ཐོག་མར་དེ་ལ་མང་གཙོ་དང་གྲོས་གླེང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དཔལ་སྒྲོན་བྱས། ད་ལྟ་སྡོད་གནས་དེ་ཡུ་རོབ་ཀྱི་རྒྱལ་ཁབ་པོ་ལན་ཆགས་བསྡད་ཡོད། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་དར་རྒྱས་ཡིན། ཨ་ནི་དེ་རིང་གི་མདོ་འཛིན་པ། ང་ད་ལྟ་བསྡད་ས་དེ་ཨོ་སི་ཀྲེ་ལི་ཡ་སིད་ནི་རང་ཡིན། ལགས་སོ། ང་ཚོ་ད་ལྟ་དེ་ཕྱི་ཟླ་12་ནས་ད་ལྟའི་བར་ང་ཚོའི་གི་ལས་གཞི་ངོས་ནས་ད་ལྟ་སྐབས་18་པའི་སྤྱི་འཐུས་འོས་མི་ཚོ་ལ་ངོ་སྤྲོད་ཀྱི་གླེང་སྟེགས་ཤིག་སྤྲད་ཡོད་པ་དང་། ད་ལྟའི་ཆ་ལ་འོས་མི་ཁག་ཅིག་གིས་ང་ཚོ་ལ་འབྲེལ་བ་ཞུས་པ་རེད། དེ་ག་ནང་བཞིན་ང་རང་ཚོའི་ངོས་ནས་ཡང་འོས་མི་གང་མང་མང་ཅིག་ལ་འབྲེལ་བ་ཞུ་ཡས་བྱུང་སོང་། དེའི་ཐོག་ནས་འོས་མི་མང་པོ་ཅིག་དང་མཉམ་དུ་ཨ་ནི་ལེ་ཚན་མཉམ་ཞུགས་བྱེད་ཐུབ་པ་ཡང་བྱུང་སོང་ཟེར་ནས་ཞུ་ཡ་ཡིན། དེ་རིང་གི་འོས་མིའི་ངོ་སྤྲོད་ལེ་ཚན་མཐའ་མ་དེ་ཆགས་ཀྱི་ཡོད། གོང་གི་ལེ་ཚན་གཅིག་ནང་ད་ལྟ་ཨོ་སི་ཀྲོ་ལི་ཡ་ཤི་ཡའི་སྤྱི་འཐུས་འོས་མི་གསུམ་མཉམ་ཞུགས་གནང་བ་དང་། དེ་རིང་གི་ལེ་ཚན་ནང་ལ་འོས་མི་གཞན་གསུམ་གྱིས་དང་ལེན་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོས་ད་ལྟ་དྲི་བ་འགོ་མ་ཚུགས་སྔོན་ལ་རྣམ་པ་ཚོའི་ཐོག་མ་དེ་ལ་ད་ལྟ་རྣམ་པ་ཚོའི་ངོ་སྤྲོད་ཅིག་སྐར་མ་གཉིས་ཅིག་ནང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། འདི་དང་པོ་ད་ལྟ་བསྟན་འཛིན་ཕུན་ཚོགས་ལགས་ནས་འགོ་བཙུགས་ན་འགྲིག་ས་རེད། ལགས་རེད། ད་ལྟ་དེ་མང་གཙོ་དང་བགྲོ་གླེང་གི་སྡིངས་ཆ་བརྒྱུད་པའི་ཐོག་ནས་མང་ཚོགས་ལ་ཡ་ཨ་ནི་མང་གཙོའི་གི་གོ་རྟོགས་སྤེལ་ཡག་གི་ལམ་ཁ་བསྐྲུན་པ་དེ་ཐུགས་རྗེ་ཆེ་ཞུ་ཡས་དང་། ད་ངའི་མིང་ལ་ཡ་རྡོར་གླིང་བསྟན་འཛིན་ཕུན་ཚོགས་རེད། ཨ་ནི་ང་རང་སྐྱེས་ས་དེ་ལྷ་ས་བྱས། ཨ་ནི་རྒྱ་གར་ལ་ཡ་ད་94་ནས་བྱས་སློབ་སྦྱོང་བྱས་འགོ་བཙུགས་ནས་ད་མ་སུ་རི་བོད་ཁྱིམ་ནས་རེད། ང་ཨ་ནི་ལོ་12་ཆ་ཚང་ཟེར་བ་ཞིག་མ་སུ་རི་བོད་ཁྱིམ་བསྡད་པ་རེད། ཨ་ནི་མ་སུ་རི་བོད་ཁྱིམ་ལ་ཕལ་ཆེར་ལོ་12་བྱས་བྱས་སློབ་གྲྭ་བསྡད་པའི་སྐབས་ལ་ཡ་ད་སློབ་སྦྱོང་བྱས་ཏེ་ཁོ་ཡོང་ཡ་ཡིན་པ་རེད་བ། ཨ་ནི་དེ་དང་མཉམ་དུ་ཕ་གིའི་སློབ་གྲྭའི་སྐབས་ལ་ཡ་ཅིག་རྒན་བདག་བྱེད་ཀྱི་གོ་སྐབས་རབ་བྱུང་། ད་ཀེབ་ཊེན་ཟེར་གྱི་རེད་བ་ང་ཚོ་སློབ་གྲྭ་ལ་ཡ། ཀེབ་ཊེན་དང་ཝའི་སི་ཀེབ་ཊེན་གཉིས་ཀ་བྱེད་མཁན་དེ་ཕལ་ཆེར་ང་མ་ཤེས་མེད་ཀྱི་རེད། སློབ་གྲྭའི་ནང་ལ་ཡ་ལོ་གཅིག་ནང་ལོགས་ལ། ད་དེ་ནས་མཐོ་སློབ་དེ་མ་གིའི་ཅེ་ནའི་ལ་ཕྱིན་པ་ཡིན། Madras Christian College ལ་ཡ་ལོ་6་སློབ་སྦྱོང་བྱས་པ་ཡིན། ཆབ་སྲིད་རིག་པའི་གཞུང་ལུགས་སྒང་ལ་ཡ། ཨ་ནི་ལོ་6་དེའི་ནང་ལོགས་ལ་མ་གིའི་སློབ་ཕྲུག་ཚོགས་པ་མཚམས་ཟེར་ཞོར་ལ་དེའི་གི་ཚོགས་གཙོ་ལོ་2་དང་རྒྱུན་ལས་ལོ་1་དང་གང་ལྟར་ལོ་1་སློབ་སྟོན་པ་བྱས་ལོ་4་དེ་འདྲའི་འདྲ་བོ་ཞིག་སྤྱི་པའི་ལས་ཀ་བྱེད་ཀྱི་གོ་སྐབས་བྱུང་བ་རེད། ང་དེའི་རྗེས་ལ་རྒྱ་གར་དེའི་ཁ་ས་དེ་དྷ་རམ་ས་ལ་ཡ་ཡོང་བ་རེད། དྷ་རམ་ས་ལ་ཡ་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་དྲུང་ཆེ་འདྲ་བོ་བྱས་ཏེ་བསྡད་པ་རེད། དེ་ནས་ཉམས་ཞིབ་ཚོགས་པའི་ནང་ལོགས་ལ་ཡ་ད་ལྟ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནང་ཏོག་ཙམ་ལས་ཀ་བྱས་བསྡད་པ་ཡིན། དེ་ནས་Tibet Watch ཟེར་ཞོར་རེད། Free Tibet ཡོད་ལོན་ཌོན་ལ་དེའི་གི་ཆ་ཤས་རེད། དེ་ནང་ལས་ཀ་བྱས་ཏེ་བསྡད་པ་རེད། འདིའི་རྗེས་ལ་ཡ་ཨོ་སི་ཀྲེ་ལི་ཡ་ཡ་ཚུར་ཡོང་ཡ་གོ་སྐབས་བྱུང་། དེ་ཡོང་པའི་སྐབས་ལ་ཕལ་ཆེར་ལོ་གཅིག་གཉིས་མེད་འགྲོ། དེའི་རྗེས་ལ་ཡ་ཁོང་ཚོ་དེ་ཀུན་སི་ལེན་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་དང་ཚོགས་གཙོ་བདམས་པ་རེད། དེ་ནས་ལོ་གཉིས་གསུམ་འགྲོ་ལ་མ་འགྲོ་ལ་སྐབས་17་པའི་སྤྱི་འཐུས་འོས་ཤོག་སླེབས་པ་རེད། དེའི་སྐབས་ལ་ཡ་ཨ་ནི་ད་སྤྱི་འཐུས་ལངས་བྱས་ཨ་ནི་སྤྱི་འཐུས་འདུག་ཆགས་པ་རེད། ད་སྐབས་17་པའི་ལས་ཐོག་སྤྱི་འཐུས་དེ་ཆགས་བསྡད་ཡོད་རེད། ད་གང་ལྟར་ལོ་མང་པོ་ཅིག་གི་ནང་ལོགས་ལ་སོ་སོའི་མི་ཚེའི་ནང་ལོགས་ལ་སྤྱི་པའི་གི་ལས་དོན་དང་འབྲེལ་བའི་གི་ལས་ཀ་བྱེད་ཀྱི་གོ་སྐབས་མང་པོ་ཅིག་ད་སོ་སོ་སྐྱེ་བ་སྔོན་མའི་ལས་ཀྱི་རེད་ཟེར་ནའི་རེད། མི་མང་གི་ཡིད་ཆེས་བྱས་པ་རེད་ཟེར་ནའི་རེད། དེ་འདྲའི་ཞིག་བྱས་གོ་སྐབས་བྱུང་བ་རེད། འདི་གོ་སྐབས་དེ་ག་དུས་བྱུང་བ་ནས་བློས་བཏང་བྱེད་ཀྱི་མེད་པ། དེ་ཡིན་དུས་ཙམ་པ་ལ་ཡ་ཁོ་སྤྱི་པའི་ལས་ཀ་དང་ཨ་ནི་སོ་སོས་ཀྱི་བྱེད་ཐུབ་ས་རེད་བསམ་ཡས་ཅིག་དང་སོ་སོས་ཀྱི་དབྱིངས་ཡོད་ས་རེད་བསམ་ན་འདིའི་སྒང་ལ་ཡ་ཅིག་ཆབ་སྲིད་དང་འབྲེལ་བ་ཡོད་པ་ཡིན་ན་དམིགས་བསལ་གྱི་དེ་དང་འབྲེལ་བའི་གི་ཨ་ནི་ཅིག་གི་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་ཡ་APC ཟེར་ཆོག་རེད། ཁོ་རང་ཚོ་ཞུ་གཏུག་གི་ལས་འགུལ་མང་པོ་སྤེལ་གྱི་རེད། དེ་འདྲའི་ཐེངས་མ་མང་པོ་ཕྱིན་པའི་ཆེད་དུ་དེ་ཡིན་དུས་ང་ཚོ་བོད་པའི་གི་རྩ་དོན་དང་འབྲེལ་བའི་གི་ཆབ་སྲིད་དང་འབྲེལ་བའི་གི་ལས་ཀའི་སྒང་ལ་ཡང་སེ་ཡང་སེ་གོ་སྐབས་ལེན་བྱེད་བསྡད་ཀྱི་ཡོད་ཅེས། ད་ལྟའི་ཆ་ལ་ད་སྐབས་18་པའི་སྤྱི་འཐུས་ཀྱི་སྔོན་འགྲོ་གི་འོས་གཞིའི་ནང་སླེབས་ཡས་ཀྱི་ལམ་ཁ་འདུག་སེ་བྱེད་འདུག་ཟིན་ཞུ་ཡ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། དེ་རྗེས་ད་ལྟ་བློ་བཟང་ལུང་རྟོགས་ལགས་ངོ་སྤྲོད་མདོར་ཙམ་ཞུ། ཨ་ལགས་སེ། ད་ངའི་སྐད་དེ་ཡོང་གི་འདུག་ཨ། ངའི་སྐད་ཡོང་གི་འདུག་ཨ། ཨ་ལགས་སེ། དེ་ནས་ད་ལྟ་ཐོག་མ་དེ་ལ་ང་ཚོ་ད་མང་གཙོ་དང་བགྲོ་གླེང་གོ་སྒྲིག་བྱེད་མཁན་གྱི་ད་གཞོན་སྐྱེས་དེ་འདྲའི་ཨ་ནི་དེ་ལ་མང་པོ་ཅིག་འདུག་ད་ང་རང་རྩ་བའི་ཆ་ནས་ཨ་ནི་གཞོན་སྐྱེས་དེ་ཚོ་ཅིག་དེ་འདྲ་བྱས་ནས་ལས་ཀ་བྱེད་ཡ་དེ་མཐོང་དུས་སྒང་ལ་སོ་སོ་ཅིག་སེམས་པ་དགའ་སྣང་ཡོང་ཡ་ད་དེ་འདྲའི་ག་དུས་ན་ཡོང་གི་ཡོད་ར། དེ་ལ་དམིགས་བསལ་གྱི་ད་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་གི་ད་འཐབ་རྩོད་ཀྱི་རིམ་པ་དེ་ད་ང་ཚོ་མི་རབས་གསུམ་གྱི་སྒང་ནས་ད་ད་ལྟ་མི་རབས་གསུམ་པ་དེ་གཞོན་སྐྱེས་དེ་ཚོ་ཨ་ནི་ཕྱག་ལས་དེ་འདྲ་གནང་ཡོང་དུས་སྒང་ལ་དངོས་གནས་དགའ་དགོས་ཡ་ད་ཡང་སོ་སོ་སེམས་ནང་ལ་ཅིག་སྐྱིད་པོ་འདྲ་བོ་ཅིག་ཡོང་གི་འདུག་ར། ཅིག་ཚ་སོབ་སོབ་འདྲ་བོ་ཅིག་ཡོང་གི་འདུག་ཨ་ནི་རྩ་བའི་ཆ་ནས་ད་ང་རང་ངའི་མིང་ལ་བློ་བཟང་ལུང་རྟོགས་ཞུ་གི་ཡོད། ད་ང་རང་སྐྱེས་ས་དེ་ཨ་ནི་བོད་མདོ་སྨད་རེབ་གོང་གི་ད་གྲོང་གསེབ་ཅིག་ནས་སྐྱེས་རེད། དེ་ནས་སོ་སོ་ད་ཅིག་སློབ་གྲྭ་སོ་སོ་གི་གྲོང་གསེབ་ཀྱི་ད་སློབ་ཆུང་འགྲོ། དེ་རྗེས་ལ་ང་ཚོ་གི་ད་མི་རིགས་སློབ་འབྲིང་ཟེར་ནས་དེ་ནས་སོ་སོ་གི་ད་དེང་སང་བཅའ་སྡོད་སློབ་གྲྭ་ཟེར་གི་ཡོད་རེད། བཅའ་སྡོད་སློབ་གྲྭ་གི་ནང་ལོགས་ལ་འགྲོ་ནས་ཨ་ནི་ད་ལྟ་བདུན་ཕྲག་གཅིག་གི་ནང་སོ་སོ་ནང་ལ་ཐེངས་མ་གཅིག་ཙམ་མ་ཕྱིན་ཡོང་བ་རག་གི་མ་རེད། ད་བཅའ་སྡོད་སློབ་གྲྭ་རང་ལ་བསྡད་ནས་དེ་ནས་རྒྱ་ནག་གི་ད་སློབ་སྦྱོང་འདྲ་བོ་སྤྲད་རེད། ད་ ཅིག་ག་རེ་ཟེར་རེད། དམར་པོ་གི་སློབ་སྦྱོང་དེ་འདྲ་སྤྲད་ཡོད་རེད། དེའི་རྗེས་ལ་ང་རང་སློབ་འབྲིང་ཐོན་ཚར་བའི་རྗེས་ལ་ང་ཚོ་ད་རེབ་གོང་གི་ད་དགོན་ཆེན་འདི་ནང་གྲྭ་པ་བྱས་ནས་སོ་སོ་གི་ད་ཡང་བོད་ཀྱི་རིག་གནས་ལོ་རྒྱུས་དང་དེ་ནས་སྙན་ངག་དང་དེ་འདྲ་ལ་སོགས་པ་སོ་སོ་གི་ད་སྦྱངས་པ་མཐར་ཕྱིན་པ་ཅིག་བྱས་ཡོད་རེད། ཡིན་ནའི་ད་སྟབས་མ་ལེགས་པ་ཟེར་དགོས་རེད། གང་ལྟར་ཀྱང་ཨ་ནི་ཆབ་སྲིད་ཀྱི་དེ་འདྲའི་གི་ད་ངའི་ནང་མི་གི་ད་སོ་སོ་སྤུན་ཀྱག་རྒན་པ་དེ་འདྲའི་བཙོན་ཁང་ནང་འགྲོ་མྱོང་ཡོད་རེད། ང་རང་ཡང་སོ་སོ་ཆབ་སྲིད་ཀྱི་ནང་ལོགས་ལ་ཨ་ནི་ལས་འགུལ་སྤེལ་བ་ལ་བརྟེན་ནས་ད་དེ་ནས་འཛིན་བཟུང་བྱས་ལོ་གཅིག་དང་ཕྱེད་ཀ་ཅིག་ལ་ཨ་ནི་རྒྱ་ནག་གི་བཙོན་ཁང་ནང་ལོགས་ལ་གདུག་རྩུབ་དེ་འདྲའི་གི་སྡུག་སྦྱོང་དེ་འདྲའི་མྱངས། ཨ་ནི་དེ་རྗེས་དེ་ཚར་བའི་རྗེས་ལ་ཡང་བསྐྱར་ཡང་ང་ཚོ་གི་བོད་ནང་ལ་ད་བསྡད་ཡ་དེ་ཡང་བསྐྱར་ང་འཛིན་བཟུང་བྱེད་ཀྱི་རེད་ཟེར་ནས་ད་ང་རང་སོ་སོ་བསྡད་མ་ཐུབ་པ་བྱས། ད་ནང་མི་གི་ཕར་རྒྱ་གར་ལ་འགྲོ་ན་ཡག་པོ་འདུག་ཟེར་ད་རྒྱ་གར་ལ་བཏང་རེད། ད་རྒྱ་གར་ལ་བཏང་དུས་སྒང་ལ་ཨ་ནི་ཕ་མ་གི་རེ་བ་བཞིན་ན་ད་སྐྱབས་མགོན་རིན་པོ་ཆེ་གི་ཞབས་གཡོག་ལ་ད་བོད་ཀྱི་རྩ་དོན་ཆེད་དུ་ལས་ཀ་བྱེད་དགོས་རེད་ཟེར་ཁོ་ཚོ་གི་རེ་བ་ད་ག་རང་བརྒྱབ་ཡོད་རེད། དེ་ནས་སོ་སོ་རྒྱ་གར་ལ་ཡོང་ནས་ད་ལྟ་བོད་གནས་ཁྱབ་སྤེལ་ཁང་Tibet Information Network་ཟེར་ད་དེ་དུས་སྐབས་དེ་ལ་ང་ཚོ་གི་བོད་ཀྱི་གནས་ཚུལ་སྒང་ལ་ཞིབ་འཇུག་བྱེད་ཡ་གི་དེ་འདྲའི་གི་ད་དེའི་ནང་ལོགས་ལ་ང་ད་ཨོ་སི་ཀྲེ་ལི་ཡ་མ་སླེབས་བར་དུ་དེའི་ནང་ལས་ཀ་བྱས་རེད། ལས་ཀ་བྱེད་སྐབས་དེ་ལ་བོད་ནང་ནས་ཕེབས་རྒྱུ་གི་ད་ང་ཚོ་གི་འབྲོག་པ་ཞིང་པ་ལས་བྱེད་ཆབ་སྲིད་བཙོན་པ་དེ་འདྲའི་མང་པོ་ཅིག་ག་ཐུག་ནས་བོད་ཀྱི་གནས་ཚུལ་ལ་ད་སོ་སོ་གི་རྒྱུས་ལོན་སྤེལ་སྟངས་ཟབ་པོ་ཅིག་བྱེད་གོ་སྐབས་བྱུང་ཡོད་རེད། དེའི་རྗེས་ལ་ང་རང་ཨོ་སི་ཀྲེ་ལི་ཡ་ལ་སླེབས་ནས་ད་ངས་སྒང་ནས་བཤད་ནང་བཞིན་གྱི་སོ་སོ་གི་ཕ་མ་གི་རེ་བ་དེ་སོ་སོ་སེམས་ལ་བཅངས་ནས་ད་ལྟ་བར་དུ་ལོ་20་ཟིག་གི་ལྷག་གི་རིང་དེ་ལ་ད་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་བོད་དོན་ལྷན་ཁང་ནང་ལོགས་ལ་ཨ་ནི་དང་བླངས་གི་ལས་ཀ་བྱེད་ཡ་དང་བོད་དོན་ཞུ་གཏུག་ལ་འགྲོ་ཡ་དང་དེ་ནས་ང་རང་བསྡད་ས་དེ་ན་ཨ་ནི་སིད་ནི་དང་སྦིར་སི་པིན་ད་ལྟ་ནིའུ་ཁ་སིལ་ཟེར་ནས་ས་ཆ་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ས་ཆ་ཁག་ཆེ་ཤོས་དེ་འདྲ་གསུམ་ལ་སོ་སོ་ད་ཅིག་གནས་སྤོ་ནས་ཡར་མར་འགྲོ་དུས་སྒང་ལ། དེ་ལ་ཡོད་པའི་སྐབས་དེ་ལ་བོད་རིགས་ཚོགས་པ་གི་ནང་ལོགས་ལ་ཨ་ནི་དྲུང་ཆེ་དང་རིག་གཞུང་འགན་འཛིན་ད་དེ་ནས་སློབ་གྲྭ་གི་ཨ་ནི་འགན་འཁྱེར་མཁན་འབྲེལ་མཐུད་པ་ཟེར་ཡ་འདྲ་བོ་ད་ལྟ་འདི་གནས་སྐབས་དེ་ལ་ད་ང་རང་ན་ཨོ་སི་ཀྲེ་ལི་ཡ་གི་རྒྱལ་ཡོངས་ཨོ་སི་ཀྲེ་ལི་ཡ་གི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་རེད། ད་ཡང་ས་གནས་ནིའུ་ཁ་སིལ་གི་ཚོགས་གཙོ་ཆགས་བསྡད་ཡོད་རེད། ད་འདི་ཡིན་ན་ཐེངས་མ་དང་པོ་མ་རེད། ད་ང་རང་འདྲ་བོ་ཅིག་ན་ཨོ་སི་ཀྲེ་ལི་ཡ་གི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཐེངས་གཉིས་པ་དེ་ཨ་ནི་ད་ལོ་འོས་འདེམས་བྱུང་ནས་ད་ལྟ་སོ་སོ་གི་ད་ལས་ཀ་མང་པོ་ཅིག་བྱས་དང་བྱེད་བཞིན་པ་རེད། འདི་བྱས་ཏེ་ད་སྒང་ནས་སྐུ་ངོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ང་ཚོ་སྐུ་ངོ་ལགས་དང་ང་ཚོ་མཉམ་དུ་མང་པོ་ཅིག་གི་བོད་དོན་ཞུ་གཏུག་ལ་ཨ་ནི་འགྲོ་ཡ་གི་གོ་སྐབས་བྱུང་ཡོད་རེད། ད་གཙོ་བོ་ཅིག་ང་རེ་ག་རེ་བཤད་འདོད་བྱུང་ཟེར་ན་སོ་སོ་གི་ལོ་རྒྱུས་དང་མཉམ་དུ་སོ་སོ་བོད་ནང་ནས་ཨ་ནི་འཚར་ལོངས་བྱུང་ནས་སོ་སོ་ད་ལྟ་བར་དུ་ཕ་མ་གི་རེ་བ་ནང་བཞིན་གྱི་ད་བོད་ཀྱི་རྩ་དོན་ཆེད་དུ་ལས་ཀ་བྱེད་དགོས་རེད་ཟེར་ནས་ད་ལྟ་བར་དུ་སོ་སོ་གི་ཅིག་འཇོན་ན་མ་འཇོན་ན། ཨ་ནི་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ད་གཙོ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད། ད་མ་འོངས་ན་ལས་ཀ་དེ་སོ་སོ་གི་སྤྱི་འཐུས་ཀྱི་གོ་གནས་དེ་ཐོབ་ན་ད་དེ་ལས་ཀྱང་ལས་ཀ་ནུས་པ་ཆེན་པོ་ཅིག་ཐོན་གྱི་རེད། ཡང་གལ་སྲིད་དེ་འདྲའི་ཅིག་གོ་སྐབས་མ་རག་ཡིན་ན་ཡང་བོད་སྤྱི་པའི་རྩ་དོན་ཆེད་དུ་སོ་སོ་ནམ་ཡིན་ན་བློས་བཏང་གི་མ་རེད། སོ་སོ་བོད་ཁོག་ས་ཐུག་ཐུག་བར་དུ་ཨ་ནི་ལས་ཀ་དེ་བྱེད་དགོས་ཀྱི་ཡོད་རེད་ཟེར་ད་སོ་སོ་གི་སེམས་ནང་ད་དམ་བཅའ་དེ་འདྲའི་བརྟན་པོ་ཅིག་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་བསྟན་འཛིན་རྣམ་དག་ལགས། སོ། ཐོག་མར་ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་དེ་རིང་འདིར་ཕྱི་པོ་ཆགས་སོང་དགོངས་འགལ་མེད་པ་ཞུ་ཡ་ཡིན། ད་དེ་ཨ་ད་དེ་གཙོ་བོ་དེ་ད་ཨ་ད་ང་དེ་ག་ལབ་དགོས་རེད། དེ་རིང་གི་ལས་འགུལ་འདི་ལ་མཉམ་ཞུགས་བྱེད་ཡ་གོ་སྐབས་གནང་བ་འདི་ལ་ཐོག་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གཉིས་པ་དེ་དེ་ལས་འགུལ་འདི་གཙོ་འཛིན་བྱེད་མཁན་དེ་དུས་རབས་གསུམ་པའི་གི་ད་དེ་གཞོན་སྐྱེས་རྣམ་པ་ཆགས་བསྡད་འདུག་བ། དེ་དངོས་གནས་ད་དེ་ག་ལབ་དགོས་རེད། ང་ཚོ་གི་བོད་པའི་སྤྱི་ཚོགས་ནང་དུ་ད་དེ་དམངས་གཙོ་འཕེལ་རྒྱས་ཀྱི་ད་ག་ལབ་དགོས་རེད། མེ་ལོང་ལབ་ནས་འདི་དེ་ད་དུ་དར་འཕེལ་བྱེད་པའི་གི་དུས་ཚོད་ཅིག་ཏུ་ཆགས་པ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། འདི་ལ་ཐོག་མར་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་བསྟན་འཛིན་རྣམ་དག་ཟེར་གྱི་ཡོད། ད་ང་དེ་དམའ་རིམ་གྱི་སློབ་སྦྱོང་དེ་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་འཛིན་གྲྭ་དང་པོ་ནས་བརྒྱད་པ་བར་དུ། ཨ་ནི་འཛིན་གྲྭ་དགུ་པ་ནས་12་བར་དུ་མ་སུ་རི་གཏན་སློབ། འདི་སློབ་ཁྲིད་འཁྱོལ་བའི་རྗེས་ལ་རྡོ་རྗེ་གླིང་གཞུང་གི་གཏན་སློབ། འདི་ག་ལབ་མཐོ་སློབ། རྡོ་རྗེ་གླིང་Government College་འདི་ནང་དུ་ཚན་རིག་སྡེ་ཚན་ཐོག་ལ་ནི་འདི་སློབ་སྦྱོང་བྱེད་ཆེད་དུ་འཁྲོལ་བ་ཅིག་ཆགས་བསྡད་ཡོད། ད་ཨ་ད་འདི་ཐེ་ཝན་ནང་ཚུར་སླེབས་ནས་ད་2008་ནས་སུ་ད་ལོ་17་ལྷག་ཅིག་ཆགས་ཀྱི་འདུག་ད་གཙོ་བོ་འདི་ཐེ་ཝན་ནང་དུ་བོད་པ་ཉུང་ཉུང་ཞེ་པོ་ཅིག་རེད། བོད་པ་ཉུང་ཉུང་ཞེ་པོ་ཅིག་རེད། གཉིས་ཐད་ནས་ཐེ་ཝན་གྱི་ས་གནས་འདི་གནད་འགག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་ཐེ་ཝན་ནང་དང་པོ་སླེབས་པ་དང་འདི་དངོས་གནས་ཐེ་ཝན་གྱི་དཀའ་ངལ་ཆེ་ཤོས་འདི་འདི་ཡུལ་སྐད་དེ་རེད། ཐེ་ཝན་ནང་དུ་རྒྱ་སྐད་མ་གཏོགས་གཞན་པ་སྐད་ཡོད་མ་རེད། དེ་ལབ་དུས་ཐོག་མ་དེ་ང་ཚོ་བོད་རིགས་ཅིག་ཡིན་ཙང་རྒྱ་སྐད་བཤད་ཐུབ་མ་རེད་བ། རྒྱ་སྐད་དེ་དངོས་གནས་འདི་ག་ལབ་དགོས་རེད། དང་པོ་དེ་སྦྱང་ཡ་གལ་ཆེན་པོ་ཡིན་པ་ཅིག་མཐོང་བྱས། ད་རྒྱ་སྐད་དེ་སྦྱང་དེ་སོ་སོའི་གི་ག་ལབ་དགོས་རེད། གོ་བརྡ་འཕྲོད་དང་སྐད་ཆ་བཤད་ཐུབ་ཞིག་དེ་འདྲའི་གི་གནས་ཚད་ཅིག་ཡོད་ན། དངོས་གནས་སོ་སོའི་གི་བོད་པའི་གི་ཆོས་དང་རིག་གཞུང་ཡིན་ན་རེད། བོད་ཀྱི་བདེན་པའི་འཐབ་རྩོད་ཡིན་ན་རེད། ང་ཚོའི་གི་རྩ་དོན་ཐོག་ལ་ཐེ་ཝན་གྱི་མི་མང་། ཐེ་ཝན་གྱི་འདི་གཞུང་འབྲེལ་གྱི་ཚོགས་པ། ཐེ་ཝན་གྱི་གྲོས་ཚོགས་འདི་རྣམས་སྐད་ཆ་བཤད་ཀྱི་གོ་སྐབས་ཅིག་ཏུ་ཡོད་རེད། ད་བྱས་ཙང་ང་འདི་2018་ནས་2020། 2020་ནས་2022། ལོ་བཞི་རིང་ད་ལྟའི་བོད་རིགས་ཚོགས་པའི་གི་ཚོགས་གཙོ་བྱེད་ཀྱི་གོ་སྐབས་ཤིག་ཐོབ་སོང་། འདིའི་སྐབས་སུ་ད་ང་དངོས་གནས་ག་ལབ་དགོས་རེད། ཐེ་ཝན་ནང་དུ་ད་ལྟའི་བོད་རིགས་ཚོགས་པའི་གི་ལས་འགུལ་སྤེལ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ག་ཅི་ཟེར་ན་འདི་ཐེ་ཝན་གྱི་ཁོར་ཡུག་ཡིན་ན་རེད། ཐེ་ཝན་གྱི་རིག་གཞུང་ཡིན་ན་རེད། ཐེ་ཝན་གྱི་མི་མང་གི་གོམས་གཤིས་ཡིན་ན་རེད། འདི་ཐད་ཀར་རྒྱ་ནག་སྐམ་ས་ཆེན་པོ་མཉམ་དུ་འབྲེལ་བ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ཐེ་ཝན་ནང་ལ་ད་འདི་ཐེ་ཝན་མི་མང་ཡིན་ན་རེད། ཐེ་ཝན་གཞུང་གི་བྱ་སྤྱོད་ཚང་མ་རྒྱ་ནག་གཞུང་གིས་ཆུ་ཚོད་24་འདུག་གཟིགས་བསྡད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡང་ད་བོད་པ་ཐེ་ཝན་ནང་ཡོད་རྒྱུ་གི་བོད་པའི་གི་འདི་འདྲས་ད་སོ་སོའི་གི་འཐབ་རྩོད་ཐོག་ལ་འདི་འདྲས་རྣམ་འགྱུར་བསྟན་ཡིན་ན་རེད། སོ་སོའི་གི་ད་མི་ཚེ་གི་འཚོ་ལམ་ཐོག་ལ་འདི་འདྲས་ཅིག་ང་ཚོའི་གི་བྱ་སྤྱོད་བཞག་པ་ཞིག་ན་རེད། ཚང་མ་ཐད་ཀར་འདི་རྒྱ་ནག་ཕར་འདི་གི་བརྡ་ལན་སླེབས་ཀྱི་ཡོད་རེད། བྱས་ཙང་ཐེ་ཝན་ནང་དུ་དངོས་གནས་ང་ཚོ་བོད་རིགས་འདི་ག་ལབ་དགོས་རེད། བོད་པའི་གི་ང་ཚོ་ད་བཙན་བྱོལ་ལ་སྒྲིག་འཛུགས་ཅིག་ཡོད་རེད། སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་ཐེ་ཝན་ནང་དུ་དངོས་གནས་ཐེ་ཝན་མི་མང་ཐེ་ཝན་གཞུང་འདི་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་དེ་ད་ཐེ་ཝན་ནང་དུ་ད་བར་དུ་འདི་འདྲའི་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཡིན་ན་རེད། འདིའི་ཐོག་ལ་ཅིག་གསལ་བཤད་གསལ་བོ་ཅིག་ད་བར་དུ་བྱེད་ཐུབ་མི་འདུག་འདི་དེ་ང་ཚོའི་གི་ནོར་འཁྲུལ་ཡིན་པ་ཅིག་ངས་ཁས་ལེན་གྱི་ཡོད། བྱས་ཙང་འདི་ཡང་ད་འདིའི་ཐོག་ལ་ད་འདི་ཤུགས་རྒྱག་ཡ་དང་འདིའི་ཐོག་ལ་ང་ཚོའི་གི་གོ་བརྡ་གསལ་བོ་ཅིག་སྤྲད་ཐུབ་ན། བོད་པའི་གི་འཐབ་རྩོད་ལ་ང་ཚོའི་གི་རྩ་དོན་ཐོག་ལ་དངོས་གནས་འདི་ག་ལབ་དགོས་རེད། བརྡ་ལན་སྙིང་པོ་ཅིག་ཡང་ད་འདི་རྒྱ་ནག་ལ་ཕར་བཏང་ཐུབ་རེད་བསམ་གྱི་འདུག་དེ་འདིའི་ཐོག་ལ་ད་འདུག་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། དུས་ཚོད་བྱས་ད་ང་ཚོ་ད་ལྟ་དྲི་བ་དང་པོ་དེ་ལ་འགྲོ་ན་འགྲིག་ས་རེད་བ། ཨ་ནི་དྲི་བ་དང་པོ་དེ་ད་ལྟ་གལ་སྲིད་རྣམ་པ་ཚོ་ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་གི་སྤྱི་འཐུས་ལ་འོས་འདེམས་བྱུང་བ་ཡིན་ན། ད་མ་འོངས་པ་རེད། ཨ་ནི་དམིགས་བསལ་གྱི་ཐོག་མའི་ལོ་2་ནང་ལ་ཨ་ནི་ཁྲིམས་འཆར་དང་ལས་དོན་གང་གི་ཐོག་ལ་ཨ་ནི་ཕྱག་ལས་གནང་རྩིས་ཡོད་ན་དེའི་སྐོར་གསུང་རོགས་གནང་། ཨ་ནི་དེའི་དང་པོ་དེ་བློ་བཟང་ལུང་རྟོགས་ལགས་སྐོར་གསུངས་ན་འགྲིག་ས་རེད། ལགས་སེ། ད་གལ་སྲིད་ང་རང་ད་སྤྱི་འཐུས་ཀྱི་ཞབས་ཕྱི་ཅིག་རག་ཡིན་ན། ངས་ཁ་སང་སྔ་མ་ནས་ད་ག་རང་བཤད་བསྡད་ཀྱི་ཡོད། ད་ལྟ་ང་ཚོ་གི་སྤྱིར་བཏང་གི་སྤྱི་འཐུས་ཀྱི་གྲུབ་ཆ་དེ་ལ་ཨ་ནི་རག་ལས་བསྡད་ཡོད་རེད་ཟེར། གལ་སྲིད་ང་ཚོ་གི་ད་སྤྱི་འཐུས་རྙིང་པ་ད་ལྟ་སྐབས་17་པ་གི་སྤྱི་འཐུས་རྙིང་པ་དེ་ཚོ་རང་འཇགས་ཅིག་སླེབས་ནས། ཨ་ནི་དེའི་སྒང་ལ་ང་ཚོ་གི་ཁྲིམས་དང་སྒྲིག་གཞི་སྒང་ལ་བསྐྱར་བཅོས་བྱེད་ཀྱི་ཡིན་ཟེར་ན། དེ་ཕལ་ཆེར་ག་རེ་ཟེར། དངོས་ཡོད་གནས་ཚུལ་དང་མ་མཐུན་པའི་ང་རང་གི་སོ་སོ་གི་ཅིག་འདི་འདྲ་འདི་འདྲ་ཅིག་འཆར་གཞི་བཏང་གི་ཟེར་ནས་ཞེ་པོ་ཅིག་བཏང་ཐུབ་པ་ཅིག་མཐོང་གི་མི་འདུག་ར། ཡིན་ན་ང་རང་གི་རེ་བ་ག་རེ་རྒྱག་གི་ཡོད་ཟེར་ན། ཨ་ནི་སྤྱི་འཐུས་གསར་པ་དེ་འདྲའི་མང་པོ་ཅིག་ཕེབས་ཡ་གི་ད་ལྟ་རེ་བ་རྒྱག་གི་ཡོད། གལ་སྲིད་ཨ་ནི་ང་ཚོ་གི་ང་དང་མཉམ་དུ་ད་ང་ཚོ་གི་སྤྱི་འཐུས་གསར་པ་དེ་འདྲ་ཅིག་སླེབས་ཡོད་ན། ང་ཚོ་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཨ་ནི་དྲང་བདེན་མ་ཡིན་པ་དང་དེ་འདྲའི་གི་ཅིག་ད་ང་ཚོ་གི་སྤྱི་འཐུས་ཀྱི་གྲུབ་ཆ་གི་སྒང་ལ་ཨ་ནི་ཏག་ཏག་བསྡད་མེད་རྒྱུ་དང་། དེ་འདྲའི་མང་ཚོགས་ཀྱི་ནང་ལོགས་ལ་མི་མང་ནང་ལོགས་ལ་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོའི་སྒང་ལ་ང་ཚོ་གི་འགྱུར་བ་ཅིག་བཏང་ཐུབ་པ་དེ་ལ་སོ་སོ་གི་འབད་བརྩོན་བྱེད་ཡ་ཡིན། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་གི་གྲོས་ཚོགས་ཀྱི་ནང་ལོགས་ལ་ད་ང་ཚོ་གི་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་དེ་ཡང་ཕལ་ཆེར་ང་ཚོ་གི་ཡང་ཅིག་ཏག་ཏག་བསྡད་མེད་རྒྱུ་འདྲ་བོ་ཅིག་གི་ཚོར་བ་དེ་མི་མང་ནང་ལ་མང་པོ་ཅིག་སོང་བསྡད་ཀྱི་འདུག་དེ་ཚོའི་སྒང་ལ་ང་ཚོ་གི་འགྱུར་བ་ག་རེ་ག་རེ་བཏང་ཐུབ་ཀྱི་འདུག་ད་གཙོ་བོ་ཚོས་ངས་བཤད་ཡ་དེ་ང་ཚོ་གི་ད་ལྟ་སྐབས་17་པ་གི་སྤྱི་འཐུས་དེ་ཚོ་རང་འཇགས་སླེབས་ཡིན་ན། ཕལ་ཆེར་དེ་ལ་འགྱུར་བ་ཆེན་པོ་ཅིག་བཏང་ཐུབ་ཅིག་ང་ཚོ་དངོས་ཡོད་གནས་ཚུལ་དང་མཐུན་པའི་སྐད་ཆ་བཤད་དགོས་ར། དེ་བྱེད་དུས་སྒང་ལ་དེ་ཅིག་འགྱུར་བ་ཞེ་པོ་ཅིག་ང་རང་གི་ཅིག་འདི་འདྲ་འདི་འདྲ་ཅིག་བཏང་གི་ཡིན་ཟེར་ནས་དེ་རང་ཞེ་པོ་ཅིག་བཤད། ཨ་ནི་སྤྱི་འཐུས་དེ་ཚོ་རང་འཇགས་སླེབས་བསྡད་ན་དེ་ལ་ཞེ་པོ་ཞེ་པོ་ཅིག་འགྱུར་བ་བཏང་ཐུབ་ཀྱི་མ་རེད་བསམ་བསམ་ཅིག་དེ་སོ་སོའི་སེམས་ལ་དྲན་བསྡད་འདུག་དེ་ནང་བཞིན་སོ་སོ་གི་ད་འབོད་སྐུལ་བྱེད་ཡ་དེ་ལ་ཨ་ནི་མི་མང་ད་འཛམ་བུ་གླིང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་གིས་ཨ་ནི་སྤྱི་འཐུས་གསར་པ་གང་མང་མང་ཅིག་ད་རྙིང་པ་དེ་ཚོ་གི་ང་ཚོ་ད་ལྟ་བར་དུ་ཅིག་རྙོག་དྲ་དང་དེ་འདྲ་མང་པོ་ཅིག་ལངས་ནས་ང་ཚོ་དཀའ་ངལ་ཅིག་འཕྲད་བསྡད་པ་རེད། དེ་དུས་སྒང་ལ་ད་ཅིག་གསར་པ་ཅིག་མི་གང་མང་མང་ཅིག་ཕེབས་ན་དེ་ལ་དཔག་པའི་ཨ་ནི་འགྱུར་བ་ཅིག་གཏོང་ཐུབ་ཀྱི་རེད་བསམ་བསམ་ཅིག་དེ་དྲན་གྱི་འདུག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། དེ་རྗེས་བསྟན་འཛིན་ལུང་རྟོགས་ལགས། དེ་སྒང་ལ། ང་རེད་པས་ལགས། བསྟན་འཛིན་རྣམ་དག་ལགས། ད་ལྟ་འདི་གཅིག་གཅིག་རྣམ་དག་ལགས། རྣམ་དག་ལགས། རྣམ་དག་ལགས། ཡུལ་དོན་རྣམ་དག་ངས་གོ་རིམ་བསམ། ལགས་སོ། དགོངས་འགལ་མེད་པ་ཞུ་ཡ་ཡིན། འདི་དྲི་བ་འདི་ཐུགས་རྗེ་གཟིགས་བསྐྱར་དུ་གཅིག་གསུང་གནང་རོགས་གནང་། གལ་སྲིད་རྣམ་དག་ལགས་ད་ལྟ་ཨོ་སི་ཀྲི་ལི་ཡ་ཨེ་ཤི་ཡ་གི་སྤྱི་འཐུས་འོས་འདེམས་བྱུང་བ་ཡིན་ན། ཐོག་མའི་ལོ་2་ནང་ལ་ཁྲིམས་འཆར་དང་ལས་དོན་གང་གི་ཐོག་ལ་ཕྱག་ལས་གནང་རྩིས་ཡོད་ན། ཏག་ཏག་ད་ང་གལ་སྲིད་འདི་གོ་སྐབས་འདི་བྱུང་བ་ཞིག་ཡིན་ན། ད་ངེད་ཀྱི་དམིགས་ཡུལ་གཙོ་བོ་འདི་ད་ང་བསྡད་ས་འདི་ཐེ་ཝན་ཆགས་བསྡད་ཡོད་རེད་བ། ཐེ་ཝན་ནང་དུ་དངོས་གནས་ང་ཚོའི་གཙོ་བོ་ད་ང་ཚོ་བཙན་བྱོལ་ལ་སླེབས་དགོས་ཡོད་དེ་ང་ཚོའི་གི་ས་ཆ་འདི་རྒྱ་ནག་གིས་འཕྲོག་བྱས། ང་ཚོ་འདི་རྐང་པ་བཙུགས་ས་མེད་པ་ཅིག་ཆགས་བསྡད་ཡོད་རེད་བ། ང་ཚོ་གི་རྩ་དོན་འདི་གཙོ་བོ་འདི་ཆགས་བསྡད་ཡོད་རེད། ད་རྩ་དོན་འདི་དང་འབྲེལ་བའི་ང་ཚོ་གི་ཆོས་དང་རིག་གཞུང་དང་གོམས་གཤིས་འདི་འདྲ་ཡོད་རེད་བ། ད་རྩ་དོན་འདིའི་ཐོག་ལ་དངོས་གནས་ཐེ་ཝན་ནང་དུ་ཐེ་ཝན་ལས་ས་ཆ་མི་འདྲ་གལ་ཆེ་ཅིག་ཡོད་མ་རེད། བྱས་ཙང་ཐེ་ཝན་ནང་དུ་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་ང་ཚོའི་གི་གཅིག་སྒྲིལ་གྱི་ད་ལྟ་དམིགས་ཡུལ་འདི་དེ་ཐེ་ཝན་ནང་དུ་སྲ་བརྟན་བྱེད་ཐུབ་ཡ་འདི་དེ་ང་རང་གི་དམིགས་ཡུལ་གཙོ་བོ་ཅིག་ཡིན། ད་ལྟ་གཙོ་བོ་སྐད་ཆ་བཤད་པ་ཅིག་ན་དེ་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་གྱི་ཐོག་ལ། ཐེ་ཝན་ནང་དུ་དབུ་མའི་ལམ་གྱི་ཐོག་ལ་ ཐད་ཀར་དང་པོ་གཞུང་མཉམ་དུ་འབྲེལ་བ་ཡོད་མ་རེད། ཐེ་ཝན་གཞུང་དང་ཨ་ད་བོད་མི་སྒྲིག་འཛུགས་འབྲེལ་བ་ཐད་ཀར་ཡོད་མ་རེད། གཞུང་འབྲེལ་ཡོད་མ་རེད། བྱས་ཙང་དེ་ལུང་པ་གཞན་པ་དང་གཅིག་པ་མ་རེད། ཚང་མ་བྱུང་ཡ་ཚང་མ་གཞུང་འབྲེལ་མིན་ཚོགས་པའི་གི་བརྒྱུད་ནས་བྱུང་གི་ཡོད་རེད། ད་ཐེ་ཝན་ནང་དུ་གཞུང་འབྲེལ་མིན་ཚོགས་པ་ཤུགས་ཆེ་ཚང་མ་དམངས་གཙོ་རྩོད་མཁན་འདི་ག་ལབ་དགོས་རེད། རང་བཙན་རྩོད་མཁན་གྱི་གཞུང་འབྲེལ་མིན་ཚོགས་པ་རེད། བྱས་ཙང་ད་འདི་རྒྱ་ནག་ལ་ཕར་བརྡ་ལན་ཅིག་ཕྱིན་དུས་བོད་པ་དེ་ང་ཚོའི་གི་ལངས་ཕྱོགས་དེ་རང་བཙན་གྱི་ལངས་ཕྱོགས་ཡིན་པ་ཅིག་བརྡ་ལན་དེ་ཕར་སླེབས་ཀྱི་ཡོད་རེད། བྱས་ཙང་འདི་དེ་ངས་དངོས་གནས་གནད་འགག་ཆེན་པོ་ཞུ་མཐོང་། གལ་སྲིད་ང་ཚོའི་གི་ལངས་ཕྱོགས་དེ་དབུ་མའི་ལམ་ཡིན་ན། འདི་དེ་ཐེ་ཝན་གྱི་གཞུང་དང་དམངས་ལ་གསལ་བཤད་བྱེད་ཡ། གལ་སྲིད་ཐེ་ཝན་དེ་དམངས་གཙོའི་གི་སྤྱི་ཚོགས་ཅིག་ཡིན་ཙང་ཁོ་ཚོའི་གི་དངོས་གནས་ལངས་ཕྱོགས་ག་རེ་ཡིན་ནའི་འདི་འདྲའི་ཐོག་ལ་ཁོ་ཚོའི་གི་འགྲོ་བ་མིའི་ཐོབ་ཐང་དང་ག་འདྲའི་ཐོག་བརྩི་སྲུང་བྱེད་མཁན་གྱི་ཚོགས་པ་ཞིག་ཆགས་བསྡད་ཡོད་རེད། གཙོ་བོ་དཀའ་ངལ་ག་རེ་འཕྲད་ང་ཚོའི་ངོས་ནས་འདི་ཐོག་ལ་གསལ་བཤད་བྱེད་ཐུབ་ཡོད་མ་རེད། འདི་དེ་ངས་ཡང་འདི་འབད་བརྩོན་གཙོ་བོ་དེ་བྱས་ད་འདི་དེ་ཡིན། ད་གཉིས་པ་དེ་ཆ་བཞག་ན་ད་འདི་ང་ཚོའི་གི་འོས་བསྡུ་ལྷན་ཁང་གི་ག་ལབ་དགོས་རེད། འོས་བསྡུ་གི་འོས་མི་གི་གྲངས་ཀ་ལབ་ནའི་རེད། ཁྱབ་ཁོངས་འདི་དངོས་གནས་འདི་བཏང་སྙོམས་ཅིག་མི་འདུག་འདི་དེ་དངོས་གནས་བཏང་སྙོམས་ཆགས་དགོས་ཡ་འདི་གལ་ཆེན་པོ་ཞིག་འདི་ཐོག་ལ་ད་འདི་ག་ལབ་དགོས་རེད། བསམ་ཚུལ་དེ་ཡང་གཅིག་པུ་མ་རེད། འདི་ཐོག་ལ་ལས་འགུལ་སྤེལ་ཡ་དང་གྲོས་ཆོད་བཞག་ཡ་དང་འདི་དེ་དངོས་གནས་གལ་ཆེན་པོ་ཞིག་མཐོང་གི་འདུག་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་རུ་བསྟན་འཛིན་ཕུན་ཚོགས་ལགས། ལགས་རེད། ད་ཐུགས་རྗེ་ཆེ། འདི་དྲི་བ་འདི་ཐད་ཀར་ང་ཚོ་ད་སྤྱི་འཐུས་ལངས་མཁན་དང་འབྲེལ་བ་ཐད་ཀར་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཁྲིམས་དང་སྒྲིག་གཞི་འདི་གྲོས་ཚོགས་ནང་གི་འཐུས་མི་གིས་མར་བཟོ་ཡས་ཀྱི་ནུས་པ་དང་དབང་ཚད་མ་གཏོགས་གྲོས་ཚོགས་ཕྱི་ལོགས་མི་ལ་དབང་ཚད་མེད་དུས་ཙམ་པ་འདི་ང་ཚོ་སྤྱི་འཐུས་ལ་ཡ་འབྲེལ་བ་ཐད་ཀར་ད་ང་ཚོ་ཨིན་ཇི་སྐད་བཏང་པ་ཟེར་ན་the most relevant question ཆགས་བསྡད་ཡོད་རེད། ཨ་ནི་ལོ་གཉིས་ནང་ལབ་ཡོང་དུས་ཙམ་པ་ལོ་གཉིས་ནང་གྲོས་ཚོགས་ཐེངས་མ་བཞི་ཚོགས་ཀྱི་ཡོད་རེད་བ། སྔོན་རྩིས་གཉིས་དང་དེ་གཞན་པ་གཉིས་དེ་ཚོགས་དུས་ད་གོ་སྐབས་ཏན་ཏན་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ད་ལྟ་བཅའ་ཁྲིམས་དང་འབྲེལ་བ་ཡོད་པའི་ནང་ལོགས་ནས་སྤྱི་འཐུས་45་གྲངས་ཀ་དེ་མང་བཏང་དགོས་ཀྱི་མེད་པ་ཡིན་ནའི་ལས་གྲུབ་ཆ་གི་ཐོག་ནས་ང་ཚོ་སྐད་ཆ་བཤད་དགོས་མང་། དཔེར་ན་ཕྱི་རྒྱལ་སྤྱི་འཐུས་དེ་ནང་མང་ང་སླེབས་ཀྱི་འདུག་ལབ་སྐད་ཆ་དེ་ང་མང་པོ་བཤད་བསྡད་མཁན་དེ་རེད། འདི་ལ་ཡ་ཏན་ཏན་ང་ཚོ་ལག་པ་འཆང་ཐུབ་ཀྱི་རེད་ས། འགྲོ་གི་རེད་འགྲོ་གི་མ་རེད་ཟེར་དེ་བཅའ་ཁྲིམས་ཀྱི་འགྲོ་སྟངས་ཁག་ཁག་རེད། སྒྲིག་གཞི་འགྲོ་སྟངས་ཁག་ཁག་རེད། ཁོ་ལས་སླ་ལོས་དང་ཁག་ལོས་གཉིས་ཡོད་རེད་བ། ཡིན་ནའི་ལས་ཏན་ཏན་ང་ཚོ་ཨིན་ཊྲོ་ཌིའུ་སི་བྱས་དང་རྒྱུན་ལས་ལ་ཡི་གེ་བཏང་དགོས་ད་100%་བཏང་གི་རེད་ཟེར་ཡིན་པ་རེད་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ། ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་ག་རེ་ཆོལ་ཁ་རེ་ནས་གཉིས་གཉིས་ཆོལ་ཁ་རེ་ནས་གཅིག་གཅིག་གི་ལ་དེ་ཕྱི་རྒྱལ་སྤྱི་འཐུས་ཅི་ཡོད་མ་རེད། ཕྱི་རྒྱལ་སྤྱི་འཐུས་ཀྱི་བསམ་བློ་ནང་གང་ཡོད་པ་དེ་རྒྱུན་ལས་ཀྱི་ནང་ལོགས་ལ་གྲོས་ཚོགས་མ་ཚོགས་པའི་སྐབས་དེ་ལ་ད་དཔེར་ན་མི་མང་ཆེ་གྲོས་ཚོགས་ཚོགས་པའི་སྐབས་ལ་ཞུ་ཐག་ཆོད་གོ་བསམ་གོ་རེད་བ། གྲོས་ཚོགས་མ་ཚོགས་པའི་སྐབས་ལ་སྔོན་རྩིས་མང་པོ་ཞིག་ཡང་སྐབས་དེ་དུས་ལ་ཡ་རྒྱུན་ལས་ནས་ཐག་བཅད་དགོས་བཀའ་ཤག་ལ་ཡ། དེ་ཡིན་དུས་ཙམ་པ་འདི་ནང་ཕྱི་རྒྱལ་སྤྱི་འཐུས་རྒྱུན་ལས་གཅིག་དགོས་ཡ་གལ་ཆེན་པོ་རེད། ཡིན་དུས་ཙམ་པ་དེ་ལ་ཡ་ང་ཚོ་ཤུགས་རྒྱབ་ཀྱི་ཡིན། ད་ག་ནང་བཞིན་གྱི་འོས་བསྡུ་སྒྲིག་གཞི། འོས་བསྡུ་སྒྲིག་གཞི་ནང་ལོགས་ལ་དཔེ་ཅིག་བཞག་པ་ཡིན་ན་ང་ཚོ་དང་བླངས་ལངས་ཡ་ཡོད་རེད། ད་དཔེར་ན་སྔོན་འགྲོ་ཚར་སོང་ན་ང་ད་ལུང་རྟོགས་ལགས་ང་གཉིས་སྔོན་འགྲོ་མ་སླེབས་པ་ཡིན་ན་ཨ་ནི་ང་དང་བླངས་ལངས་ཀྱི་ལབ་ཡ་ཡོད་རེད། འདི་ལྟར་དགོས་ཡ་མི་འདུག་ཟེར་མཁན་བྱས་དེ་རེད། ག་རེ་ཟེར་ན། མི་མང་གིས་ཁྱེད་རང་དངོས་གཞི་ལ་ཡར་མ་བཏང་བ་སོ་སོ་སོ་དངོས་གཞི་ལ་བཏང་ནས་ཤོབ་སོབ་འགྲོ་ཞིག་འདུག་བ། འདི་ཁྱེད་ཚོ་འགྲོ་ཞིག་ཏག་ཏག་འགྲོ་ཞིག་ཡིན་མི་འདུག་བ། འདི་གཅིག་རེད། ད་ག་ནང་བཞིན་གྱི་ད་ལྟ་སྲིད་སྐྱོང་། ང་ཚོ་འདི་བརྗོད་རེད། ཁྱེད་རང་ཚོ་ཕལ་ཆེར་མཁྱེན་གྱི་རེད། སྲིད་སྐྱོང་སྐབས་གཉིས་མཐུད་མ་བྱས་ན་སྐབས་གསུམ་པ་དེ་ལངས་ཡས་མེད་ཟེར་བརྗོད་རེད། གཅིག་པ་གཅིག་རྐྱང་འདིའི་ཆ་རྐྱེན་འདི་ག་ལ་ཡོད་རེད། བཀའ་བློན་ལ་ཡོད་རེད། བཀའ་བློན་སྐབས་གཉིས་མཐུད་མ་ལ་བྱས་ན་ཨ་ནི་བཀའ་བློན་འདི་སྲིད་སྐྱོང་ལ་ལངས་ཆོག་གི་ཡོད་མ་རེད། ད་འདི་ཧྥེར་མི་འདུག་ཨིན་ཇི་ནང་ལ་སྐད་ཆ་མ་འདུག་དྲང་པོ་མི་འདུག་ག་རེ་ཟེར་ན་བཀའ་བློན་མི་མང་གིས་འོས་འདེམས་བྱས་ནས་སླེབས་ཀྱི་ཡོད་མ་རེད། བཀའ་བློན་གྱི་འགན་དང་སྲིད་སྐྱོང་གི་འགན་གཉིས་ས་དང་གནམ་གྱི་ཁྱད་པར་ཡོད་རེད། དེ་ཡིན་དུས་ཙམ་པ་ལས་བཀའ་བློན་མི་སྣ་དངོས་གནས་བྱས་ན་བཀའ་བློན་གཅིག་ལོ་ཐེངས་གཉིས་བྱས་ཡོད་ན་ཨོ་སྲིད་སྐྱོང་བྱེད་ཡས་ཀྱི་ཆ་རྐྱེན་མང་ང་ཆགས་ཀྱི་འདུག་ཁོ་ལ་འཇོན་ཐང་དང་ཅིག་ནུས་པ་མང་ང་ཡོད་རེད་བ། ཉམས་མྱོང་མང་ང་ཡོད། འདི་འགྱུར་བ་དགོས། ད་དོན་ཚན་ཚང་མ་ལ་བཅའ་ཁྲིམས་འགྱུར་བ་དགོས་ཡ་རེད། དེ་ཡིན་དུས་ཙམ་པ་དང་པོ་རྒྱུན་ལས་ལ་ཡར་བཏང་དགོས་རེད། རྒྱུན་ལས་ནས་ཨེ་པུ་རུབ་བྱེད་ནས་རེད། ག་ལ་བ་རེད། ངོས་ལེན་བྱས་སོང་ན་གཞི་ནས་གྲོས་ཚོགས་ནང་སླེབས་རེད། དེ་མི་30་གི་རྒྱབ་སྐྱོར་འཚོལ་ཐུབ་དགོས། དཔེར་ན་ཁ་སང་སྐབས་གཅིག་ལ་ཡང་ང་ཚོས་འདི་བྱས་རེད་བ། བཅའ་ཁྲིམས་བསྐྱར་བཅོས་སྐབས་ལ་རྒྱུན་ལས་ནང་ལོགས་ལ་ཕྱི་རྒྱལ་སྤྱི་འཐུས་བརྒྱད་ལ་ང་ཚོ་མི་26་མ་ཞིག་བཞག་ཡོད་མ་རེད། མི་བཞི་འདང་ཡོད་མ་རེད། ད་ད་ལྟའི་རྒྱུན་ལས་གྲོས་ཚོགས་ཚོགས་འདུ་དེ་ལ་ཅིག་གྲུབ་ཐུབ་ན་འདི་མ་བྱུང་ན་ད་མ་འོངས་པ་ལྟ་ཆོག་གི་རེད་པ། གང་ལྟར་ངེད་ཀྱི་ལག་པ་འཆང་ས་མང་པོ་ཡོད་པའི་ནང་ལོགས་ནས་ད་ལྟ་འདི་གས་དེ་ངས་དཔེ་མཚོན་བྱས་ལབ་བཞག་པ་ཡིན་ན་ཡང་མང་ཚོགས་ནང་ལོགས་གོ་རྟོགས་འཕེལ་ལས་ཏན་ཏན་ཁྱད་པར་འགྲོ་གི་རེད་བསམ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ་ལགས་སོ། རྒྱ་ཐུགས་རྗེ་ཆེ། ཨ་ནི་ད་དྲི་བ་གཉིས་པ་དེ་ང་རང་ངོས་ནས་བཏང་ཡ་དེ་འདི་རུ་ཆགས་ཡོད་དུས་སྤྱིར་བཏང་བོད་མིའི་སྒྲིག་འཛུགས་དེ་ཆ་བཞག་ན་བོད་པའི་ཁ་ལོ་བར་ད་ངོ་བོ་མཚོན་མཁན་ལབ་ནའི་འདྲ། བོད་དེ་བོད་མི་ཡི་འོས་འདེམས་བྱས་བཞག་རྒྱུའི་སྒྲིག་འཛུགས་ཆགས་བཞག་ཡོད་ར། ཨ་ནི་ད་ནི་འདི་ཁོ་རང་གི་ད་སྒྲིག་འཛུགས་འདིའི་དམིགས་ཡུལ་རོ་གཙོ་བོ་ཆ་བཞག་ན་བོད་དོན་གྱི་དྲིལ་བསྒྲགས་རོ། བོད་དོན་འདི་འཛམ་གླིང་ཡོངས་ལ་དྲིལ་བསྒྲགས་བྱས་ཡ་ཡིན་ནའི་འདྲ། དེ་ནང་བཞིན་གྱི་ནི་བཙན་བྱོལ་ལ་གྱར་བསྡད་ཡོད་བོད་པ་ཚོའི་གི་དཀའ་ངལ་དང་བདེ་སྡུག་ལ་ཡར་མར་ཅིག་ལྟ་ཡ་འདི་ལས་འགན་འདི་འདྲ་རོ་ཆགས་ཀྱི་ཡོད་ར། བྱས་ཙང་དེ་དང་འབྲེལ་བའི་ཐོག་ནས་ང་རང་ད་གལ་སྲིད་ཁྱེད་རང་ཚོ་དེ་བོད་པའི་སྤྱི་འཐུས་ཆགས་པ་ཡིན་པ་ཡིན་ན་ཁྱེད་རང་ཚོའི་དམིགས་ཡུལ་དེ་ག་འདྲས་ཤིག་དེ་དམིགས་ཡུལ་དེ་འགྲུབ་ཐུབ་ཡ་ལ་ཕན་ཐོགས་ག་འདྲས་བྱེད་ཐུབ་ཀྱི་རེད། ཨ་ནི་ དེ་མཉམ་དུ་ཨ་ནི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོའི་སྤྱི་འཐུས་ཀྱི་ལས་འགན་དེ་ལས་དོན་བྱེད་པའི་སྐབས་ལ་གཙོ་བོ་སོ་སོ་གི་འདི་གལ་ཆེན་པོ་རེད། ངས་ལས་ཀ་འདི་བྱེད་པའི་གཙོ་བོ་དེ་དམིགས་ཡུལ་ལ་གཙོ་བོ་སོ་སོའི་གལ་ཆེན་པོ་བརྩི་ས་དེ་འདི་ཡིན་ལབ་ནས་དེ་འདྲས་རོགས་ཞུས་ན་ཨ་ནི་སྐར་མ་3་ནང་ལ་གསུང་རོགས་ཞུ་ད་དེ་འདྲས་ཞུ། དང་པོ་དེ་རྒན་རྣམ་དག་ལགས་ནི་ལན་འདེབས་ཤིག་གནང་རོགས་ཞུ། ལགས་སོ། ཐུགས་རྗེ་ཆེ་གནང་། ད་འདི་ང་རང་ངོས་ནས་ཆ་བཞག་ན་ད་ང་ཚོ་དངོས་གནས་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་ཅིག་ཡོད་རེད། ད་འདི་ག་ལབ་དགོས་རེད། ང་ཚོས་ཁ་ནས་སྐད་ཆ་བཤད་དེ་ང་ཚོ་གཅིག་སྒྲིལ་དགོས་འདུག་གཅིག་སྒྲིལ་དགོས་འདུག་ལབ་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་གཅིག་སྒྲིལ་གྱི་ངོ་བོ་གཙོ་བོ་དེ་ང་ཚོ་དངོས་གནས་ང་རང་ངོས་ནས་ཆ་བཞག་ན་འདི་གཙོ་བོ་དེ་གཉིས་ཅིག་ལ་བརྩི་གི་ཡོད། དང་པོ་དེ་ཡང་ད་འདི་ང་ཚོའི་སོ་སོའི་གི་ག་ལབ་དགོས་རེད། འགོ་ཁྲིད་ཀྱི་ལམ་སྟོན། གཉིས་པ་དེ་སྒྲིག་འཛུགས་ལ་རྒྱབ་སྐྱོར། ད་འདི་གཉིས་ང་ཚོའི་གི་བོད་པའི་ཚང་མས་ཀྱི་ཤར་སྐྱོང་བྱེད་ཐུབ་ན་དངོས་གནས་ང་ཚོའི་གི་སླེབས་ས་ཅིག་ལ་ཏག་ཏག་སླེབས་ཀྱི་རེད། འདི་བྱས་ད་དང་པོ་བྱས། ད་འདི་ང་ཐེ་ཝན་ལ་ཡོད་ཙང་ད་ཐེ་ཝན་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ག་རེ་ག་ལབ་དགོས་རེད། ག་རེ་བྱེད་དགོས་འདུག་ད་ང་ཚོའི་གཙོ་བོ་དེ་ངས་ཐོག་མར་བཤད་པ་ནང་བཞིན་རྩ་དོན་དེ་ང་ཚོའི་གི་གཙོ་བོ་དེ་ཆགས་བསྡད་ཡོད་རེད། རྩ་དོན་དེ་ཐེ་ཝན་ང་ཚོའི་གི་ཡང་ད་འདི་བཙན་བྱོལ་དུ་བོད་མིའི་སྒྲིག་འཛུགས་ཧྲ་ཏག་ཏག་ཅིག་ཡོད་རེད། ད་སྒྲིག་འཛུགས་ཀྱི་ངོས་ནས་འཛམ་གླིང་སྤྱི་ཡོངས་ལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཡིན་ན་རེད། བྱ་སྤྱོད་ཚང་མ་འདུག་སེ་གསལ་བཤད་གནང་གི་ཡོད་རེད། ད་ཡིན་ནའི་ངས་འདུག་ལྟ་དུས་ཐེ་ཝན་ནང་ལ་ད་ངས་གོང་དུ་ཞུ་བ་ནང་བཞིན་དཀའ་ངལ་དེ་ག་ལབ་ན་ང་ཚོ་གཞུང་དང་ཐེ་ཝན་གཞུང་དང་བོད་མིའི་སྒྲིག་འཛུགས་ཐད་ཀར་གྱི་གཞུང་འབྲེལ་མེད་ཙང་དེ་གི་ཡང་ད་ཟམ་པ་དེ་ཆད་བསྡད་ཡོད་རེད། ཟམ་པ་དེ་ཆད་པའི་རྐྱེན་གྱིས་ང་ཚོ་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་ཐོག་ལ་ཐེ་ཝན་གཞུང་མང་གྲོས་ཚོགས་ཚང་མ་ལ་འདིའི་ཐོག་ལ་གོ་རྟོགས་བཅས་ཡོད་མ་རེད། བྱས་ཙང་དངོས་གནས་འདི་དེ་ང་ཚོ་གི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་ཅི་ང་ཚོ་ཐེ་ཝན་གྱི་ས་བརྟེན་ས་འདི་རྒྱ་ནག་གཞུང་རྒྱ་ནག་སྐམ་ས་ཆེན་མོ་རྒྱ་ནག་མི་མང་མཉམ་དུ་ཐད་ཀར་གྱི་འཚོ་བའི་ནང་དུ་འབྲེལ་བ་ཡོད་རྒྱུ་གི་ད་ས་གནས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་ས་གནས་འདི་ནས་ཅིག་ང་ཚོ་བོད་པའི་གི་ང་ཚོ་ངོ་བོ་ཡིན་ན་རེད། ང་ཚོ་གི་ལངས་ཕྱོགས་ཡིན་ན་རེད། དེ་ཅིག་ག་ལབ་དགོས་རེད། མངོན་གསལ་དོད་པོའི་ཐོག་ནས་ཕར་ཅིག་བརྡ་ལན་ཅིག་བཏང་ཐུབ་ན་རྒྱ་ནག་འགོ་ཁྲིད་ཡིན་ན་རེད། རྒྱ་ནག་གི་མི་མང་ཡིན་ན་རེད། ཐེ་ཝན་ནང་དུ་ཆ་བཞག་ན་འཛམ་གླིང་ཡོངས་ནང་ལ་བོད་བརྒྱུད་ནང་བསྟན་གྱི་སློབ་མ་དེ་མང་ཤོས་ཆགས་བསྡད་ཡོད་རེད། ཐེ་ཝན་ནང་དུ་དེབ་སྔོན་པོའི་གི་ཁྲལ་རྒྱག་མཁན་འདི་ལ་རྒྱབ་སྐྱོར་བྱེད་མཁན་གྱི་པེ་ཤག་སྤྲད་མཁན་བོད་མི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་མཁན་མང་ཤོས་ཆགས་བསྡད་ཡོད་རེད། ས་ཆ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་ཡིན་ནའི་ང་ཚོ་འདི་བོད་པའི་ངོས་ནས་དེའི་ཐོག་ལ་ཁེ་ཕན་ལེན་ཐུབ་ཡོད་མ་རེད། འདུག་བསམ་ན་ངས་ལེན་ཐུབ་ཡོད་པ་ཅིག་ངས་མཐོང་གི་མི་འདུག་བྱས་ཙང་ང་ཚོ་དངོས་གནས་སོ་སོའི་གི་ལངས་ཕྱོགས་དེའི་ཐོག་ལ་གཞུང་མང་གཉིས་ལ་གསལ་བཤད་བྱེད་ཐུབ་ཡ། དེ་དང་མཉམ་དུ་ཐེ་ཝན་ནང་དུ་བོད་མི་དེ་བོད་བརྒྱུད་ནང་བསྟན་གྱི་ཡང་ད་དེ་ག་ལབ་དགོས་རེད། རྩ་བ་དེ་བརྟན་པོ་ཞེ་པོ་ཅིག་ཡོད་རེད། དེའི་གི་ཐོག་ལ་ང་ཚོས་གི་ག་ལབ་དགོས་རེད། རྒྱབ་སྐྱོར་བྱེད་ཡ་ནས་དེའི་ཐོག་ལ་རོགས་པ་བྱེད་ཡ་ནས་དེ་ཡང་ད་ཐེ་ཝན་ནང་དུ་ཆོས་བརྒྱུད་ཁག་ངོས་ནས་ད་དེའི་ཐོག་ལ་ད་དེ་མཐུན་རྐྱེན་གནང་དང་གནང་བཞིན་པ་ཅིག་ཆགས་བསྡད་ཡོད། ད་ངས་གཙོ་བོ་དེ་ག་རེ་ཞུ་ཡ་ཡིན་ཟེར་ན་དེ། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ཐེ་ཝན་ནང་དུ་ཐེ་ཝན་གཞུང་མང་གཉིས་ལ་ཁ་གསལ་དོད་པོའི་ཐོག་ནས་ཕར་བཤད་ཐུབ་ཡ། བཤད་ནས་དངོས་གནས་ཁོ་ཚོས་ཀྱི་འདིའི་ཐོག་ལ་ས་ཁུལ་གཞན་པ་དམངས་གཙོའི་གི་ལུང་པ་ཁག་ཐོག་ཡིན་པ་ནང་བཞིན་ཁོ་ཚོས་ཀྱི་གཞུང་དང་མི་མང་གཞོན་ནུ་མའི་ཚོགས་པའི་ངོས་ནས་རྒྱབ་སྐྱོར་རག་ཐུབ་ཡ་འདི་དེ་ངས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་འདི་ཐོག་ལ་ད་ངས་གཙོ་བོ་ཅིག་རང་ད་ཤུགས་རྒྱག་ཡ་དེ་རང་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་རྒན་ཕུན་ཚོགས་རྡོ་རིང་ལགས་ནས་ལན་མུ་མཐུད་ཞུ་རོགས་བྱེད། ལགས་རེད། ད་འདི་གཙོ་བོ་འདྲ་བོ་དེ་འདི་རེད་བསམ་གྱི་འདུག་ད་ང་ཚོ་གྲོས་ཚོགས་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་སྒང་ལ་ལག་པ་འཆང་ཡས་དེ་ཨང་དང་པོ་ཆགས་དགོས་རེད་བ། སྤྱི་འཐུས་ཆགས་པ་ཡིན་ན། ཡིན་པ་ཡིན་ནའི་ལས་ད་ད་ལྟ་ངེད་ཀྱི་སྤྱི་འཐུས་ལངས་ཡས་ཀྱི་སི་ལོ་གན་སོགས་འབྱོར་བ་འདི་ནང་ལ་འདི་བྲིས་པ་རེད། ད་ལྟ་Unity Movement Reform ཟེར་ཅིག་ད་Unity དང་Movement དེ་ང་ཚོ་བོད་པའི་འཐབ་རྩོད་དེ་མུ་མཐུད་བྱས་གནས་དགོས་ཀྱི་ཡོད་ན་ད་ང་ཚོ་ཆོས་དང་རིག་གཞུང་གོམས་གཤིས་ལས་དོན་དུ་ད་ཁོ་གནས་སྟངས་ཡོད་པ་རེད་བ། གཙོ་བོ་དེ་བོད་པ་ནང་ཁུལ་ལ་ཡ་གོ་རྟོགས་ཡག་པོ་ཅིག་ཡོད་པའི་ཐོག་ནས་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་གོམ་པ་གཅིག་རྒྱབ་ཐུབ་ཡས་ཅིག་རེད་བ། ཅིག་འཐབ་རྩོད་ག་རེ་བྱས་པ་ཡིན་ནའི་ལས་འདིའི་སྒང་ལ་ཡ་ང་ཚོ་གཅིག་སྒྲིལ་གྱི་ནུས་པ་ཅིག་བསམ་བློ་གི་ཐོག་ནས་བསྐྲུན་ཐུབ་ཡས་ཀྱི་ཐབས་ཤེས་ཤིག་ཡིན། ད་འདི་སྔོན་མ་གཅིག་སྒྲིལ་མི་འདུག་ད་ལྟ་བཟོ་གི་ཡིན་ཟེར་རོ་འདི་འདྲ་གི་སྐད་ཆ་མེད་པ་བྱས། ད་ལྟ་སོ་སོ་སྤྱི་འཐུས་བྱེད་པའི་སྐབས་ལ་གནས་སྟངས་ག་བ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི། ད་དཔེ་མཚོན་ཆུང་ཆུང་ཅིག་བཞག་པ་ཡིན་ན་སྔོན་མ་སིད་ནི་ལ་དཀའ་ངལ་ཞིག་འཕྲད་པའི་སྐབས་ལ་ང་ཚོ་ལས་ཀ་ཧུ་རུ་བུ་རུ་བྱས་པ་རེད། སྤྱིར་བཏང་སྤྱི་འཐུས་ལབ་དུས་ཙམ་པ་ལ་ཡ། ས་གནས་ལ་ཡོད་བསྡད་པའི་དོན་གཅོད་དེ་བཀའ་ཤག་བརྒྱུད་ནས་དཀའ་ངལ་དང་སྐྱོན་བཅུག་མཁན་དེ་ཡིན་པའི་སྐད་ཆ་རེད། དེ་ལས་ཡིན་ནའི་ལས་དོན་གལ་ཆེན་པོ་ཐུག་དུས་ང་ཚོ་སྤྱི་འཐུས་ཅིག་Legislative part ཡིན་པ་ཡིན་ནའི་ལས་Executive ཡིན་པ་ལས་ཀ་བྱེད་ཐུབ་ཡ་ཟེར་ཞོར་བ། ད་ནང་བཞིན་གྱི་ས་གནས་ཁག་ལ་ཡོད་བསྡད་པའི་བོད་རིགས་མཐུན་ཚོགས་ག་བ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ད་སྤྱི་འཐུས་བྱས་སོང་ན། དཀའ་ངལ་གཅིག་གནས་སྟངས་གཅིག་དེ་ག་རེ་ལབ་ན་སོ་སོའི་ཐོབ་ཁུངས་བ་ལ་འགན་ཡག་པོ་འཁྱེར་ཐུབ་པ་ཞིག་དགོས་ཀྱི་ད། ད་ངེད་ཀྱིས་བྱེད་པའི་སྐབས་ལ་འགན་ཡག་པོ་འཁྱེར་ཐུབ་རེད་མ་ཐུབ་རེད་ཟེར་དུས་དྲི་བ་ཆེན་པོ་ཆགས་ཀྱི་རེད། དེ་ལས་ཡིན་ན་ལས་གལ་ཆེ་ཤོས་ལ་ག་རེ་ཟེར་མ་འོངས་པ་ལ་ཡང་ང་ཚོ་ག་བ་ག་བ་ལ་ཆེད་དུ་དཀའ་ངལ་ག་བ་ལ་འཕྲད་ཀྱི་འདུག་ཟེར་ཞོར་བ་འདི་སྒང་ལ་འདི་ཡིན་དུས་གཅིག་སྒྲིལ་སྒང་ལ་ ཏན་ཏན་ང་ཚོ་ག་བ་ལ་ཡ་ལངས་ཕྱོགས་ཀྱི་ཐོག་ནས་མཐུན་གྱི་ཡོད་ནའི་མེད་ནའི་རེད། ད་ག་ནང་བཞིན་གྱི་ཆོལ་ཁ་ཕྱི་ད་ང་ཚོ་བོད་པའི་ནང་དཀའ་ངལ་ཆེ་ཤོས་དེ་ཆོལ་ཁའི་འཐེན་འཁྱེར་རེད་འདུག་བ། ངེད་ཀྱི་ད་ག་ནང་དེ་ངེད་ཀྱི་ད་ལྟ་ལས་ཀ་བྱེད་བཞིན་པའི་སྒང་ལ་ཡིན་ཉི་མ་ནས། ཆོལ་ཁ་ལ་བསམ་བློ་བཏང་ནས་ལས་ཀ་མ་བྱེད། བོད་སྔོན་ལ་བསམ་བློ་བཏང་བྱེད། ང་ཚོ་བོད་ལ་སྐྱེས་ཡིན་ལབ་ཀྱི་རེད་མ་གཏོགས་ང་ཨ་མདོ་ལ་སྐྱེས་ཡིན། མདོ་སྨད་ལ་སྐྱེས་ཡིན། མདོ་སྟོད་སྐྱེས་ཡིན་ལབ་ཀྱི་མ་རེད་བ། ཕྱི་རྒྱལ་མི་སྐྱེས་ཟེར་དུས། དེ་ཡིན་ཙམ་པ་གཅིག་སྒྲིལ་སྒང་ལ་ནུས་པ་100%སྤུངས་ཐུབ་པ་ཞིག་ཡིན། དེ་བྱུང་སོང་ན་ཨ་ནི་ང་ཚོ་ལས་འགུལ་ག་རེ་སྤེལ་དགོས་འདུག་བསམ་བློ་བཏང་ཡག་གི་དུས་ཚོད་དཔེ་ཡག་པོ་རེད། གཅིག་སྒྲིལ་སྐོར་ར་སྒང་ལ་དཀའ་ངལ་འཕྲད་བསྡད་པ་ཡིན་ན་ཨ་ནི་ཨ་ལས་གཅིག་སྒྲིལ་བཟོ་ཡག་སྐོར་ལ་དུས་ཚོད་ཞེ་པོ་བཏང་བསྡད་དགོས་འདུག་ཉི་མ་དཀའ་ངལ་མང་པོ་བྱུང་བ་དེ་འདྲ། དེ་ཡིན་ཙམ་པ་ལ་ཡ་དེའི་གཞི་བཞག་གཙོ་དེའི་གི་གཞི་རྩ་དེ་སྒང་ལ་ང་ཚོ་ཨོ་སི་ཀྲི་ལི་ཡ་ཡིན་སོང་ན་ད་ལྟའི་ཆ་ལ་ཡ་ཨོ་སི་ཀྲི་ལི་ཡ་ལ་ཡ་བོད་དོན་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། དེ་ལས་ད་དུང་ང་ཚོ་དགོས་ཡ་མང་པོ་ཡོད་རེད། དམིགས་བསལ་གཞོན་སྐྱེས་ནང་ལོགས་ལ་ཆབ་སྲིད་པའི་མི་སྣ་དེ་ཚོ་དགོས་ཀྱི་ཡོད་རེད། དབུས་ན་གཅིག་པོ་མ་ཡིན་པ་མངའ་སྡེ་གི་གྲོས་ཚོགས་ནང་ལོགས་ལ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གྲོང་སྡེ་སི་ཊི་ཀའུན་སིལ་ལབ་རེད་བ། འདིའི་ནང་ལོགས་ནས་ང་ཚོ་ནུས་པ་སྤུངས་ཐུབ། ཨ་ནི་གལ་ཆེ་ཤོས་གཅིག་འདི་ད་ལྟ་བྷུ་ལུ་བུག་ཟེར་བྱས་པ་ང་ཚོ་བོད་པ་ནང་ལོགས་ལ་དེ་ཕྱི་རྒྱལ་མི་ལ་ཡ་སོ་ལི་ཌ་རི་ཊི་བུག་འདི་ང་ཚོ་ད་ལྟ་ལུང་པ་ག་བ་ལ་ཡིན་ནའི་ལས་ད་ལྟ་མང་པོ་བྱེད་ཐུབ་ཀྱི་མི་འདུག་འདི་ང་ཚོ་སྤྱི་འཐུས་ཅིག་ཉི་མ་ཉལ་ཏེ་མི་གཉིས་གསུམ་བཟོ་ཡས་ཀྱི་ལམ་ཁ་སྟོན་པ་ཡིན། ད་ཡིན་ནའི་ལས་ང་ཚོ་མུ་མཐུད་ནས་འདི་སྒང་ལ་ཤུགས་རྒྱབ་ཀྱི་ཡིན། ད་འདི་གཉིས་གཉིས་ཤུགས་ཡག་པོ་རྒྱག་ཐུབ་ན། ཨ་ནི་གྲོས་ཚོགས་ཀྱི་ལས་ཀ་དེ་ཚོ་ཁོ་གྲོས་ཚོགས་ཚོགས་པའི་སྐབས་ལ་ཡ་ཕར་ཕྱིན་བྱེད་མ་ཐུབ་པའི་ཟེར་གྱི་ཡོད་མ་རེད་བསམ་གྱི་འདུག་འོ་དེ་འདྲ་ཞིག་ལགས་སོ་ཐུགས་རྗེ་ཆེ། ཨ་ནི་རྒན་བློ་བཟང་ལུང་རྟོགས། ཨོ་ལགས་སེ། ད་ངས་སྤྱིར་བཏང་སྒྲིག་འཛུགས་ཀྱི་སྐོར་དེ་ལ་ཏོག་ཙམ་ཅིག་བཤད་ཉིན་ད་སྐད་ཆ་མང་པོ་འདྲ་བོ་ཅིག་ཆགས་སྲིད་ཀྱི་རེད། དེ་ཅིག་དེ་ངས་མདོར་བསྡུས་འདྲ་བོ་ཅིག་བཤད་ན་ང་ཚོ་གི་སྒྲིག་འཛུགས་ཟེར་ཡ་དེ་མང་གཙོ་ཀ་བ་གསུམ་དེ་ང་ཚོ་གི་ད་ལྗིད་མཉམ་སྟངས་འཛིན་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། ད་ང་ཚོ་གི་འདས་པའི་ལོ་མང་པོ་གི་ཉམས་མྱོང་ལ་ལྟ་ཡིན་ན་ང་ཚོ་གྲོས་ཚོགས་དེ་ཅིག་ཤུགས་ཆེན་པོ་འདྲ་བོ་ཅིག་ཆགས་ནས་ཅིག་བཀའ་བློན་དེ་ཚོ་ཏག་ཏག་བསྐོ་གཞག་བྱེད་མ་ཐུབ་ཡ་གཅིག་ཨ་ནི་ཁྲིམས་ཞིབ་ཁང་གི་སྒང་ལ་གཅིག་ལག་པ་འཆང་ཡ་དང་གཉིས་བྱས་ནས་ད་ང་ཚོ་གི་བོད་ཀྱི་གཏམ་དཔེ་ནང་ན་ཆུ་མགོ་ནས་མ་བསྡད་ན་འོག་ནས་མི་བསྡད་ཅིག་ཆུ་དེ་འདྲ་ཅིག་གཏམ་དཔེ་ཅིག་བཤད་ཡ་ཅིག་ཡོད་རེད། དེ་ནང་བཞིན་གྱི་མགོ་ནས་དེ་འདྲ་ཅིག་རྙོག་འོང་དུས་སྒང་ལ་ད་འོག་དེ་ནས་ང་ཚོ་གི་ཆིག་སྒྲིལ་དང་ག་རེ་བྱས་ན་མ་བྱས་ན་ང་ཚོ་དེ་དཔེ་ཁག་པོ་རུ་ཆགས་བསྡད་ཡོད་རེད། དེ་བྱས་དུས་ང་རང་སོ་སོ་གི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་འགྲོ་ཡ་ར་ཡིན་ན་སོ་སོ་གི་ལས་འགན་དེ་ཁྲིམས་དང་སྒྲིག་གཞི་བཟོ་ཡ་དེ་ལས་འགན་གལ་ཆེ་ཤོས་དེ་དང་གཙོ་བོ་དེ་དེ་ཡིན་པ་ཅིག་ཕར་གཞན་པ་སྒང་ལ་ལག་པ་ཅིག་འཆང་མ་དགོས་ཡ་གི་ནི་ག་ལ་གོ་ད་གི་གནད་འགག་འདྲ་བོ་ཅིག་ཛ་དྲག་དང་དེ་འདྲ་ཅིག་མཐོང་གི་ཡོད་ན་མ་གཞི་ཅིག་ཚང་མ་ཚང་མ་ལ་ཅིག་ཁྲིམས་ཞིབ་ཁང་དང་དེ་ནས་འཛིན་སྐྱོང་ལ་ལག་པ་འཆང་ཡ་ད་དེ་ཚོ་ཅིག་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གི་འདུག་ཡིན་ན་ད་ང་རང་གི་གལ་ཆེ་ཤོས་ཅིག་ང་རང་སོ་སོ་གི་ད་ག་དུས་ན་བསམ་བློ་གཏོང་གལ་ཆེ་ཤོས་དེ་ང་ཚོ་སྒྲིག་འཛུགས་ཟེར་ཡ་དེ་ད་ངོ་མ་ང་བོད་ནང་གི་མི་གནད་ཡོད་ཅིག་ལ་ང་ཐུག་མྱོང་ཡོད། ད་ཁོ་རང་གིས་ག་རེ་གསུང་གི་འདུག་ཟེར་ན། ཕྱི་ལོགས་ལ་ཁྱེད་རང་ཚོ་གི་མི་གཅིག་དང་གཉིས་ལ་འཇོན་ཐང་ཞེ་པོ་ཞེ་པོ་ཅིག་གལ་ཆེན་པོ་མ་རེད་ཟེར། གཙོ་བོ་དེ་སོ་སོ་གི་ཁྱེད་རང་ཚོ་གི་སྒྲིག་འཛུགས་དེ་ད་ད་ལྟ་བཙན་བྱོལ་ནང་ལ་ཡོད་གི་སྒྲིག་འཛུགས་དེ་ཁྱེད་རང་ཚོ་གི་བརྟན་པོ་བྱས་ནས་ཉར་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད་ཟེར། རྒྱ་ནག་གཞུང་ཡིན་ན་ཡང་ད་ད་ལྟ་སྒྲིག་འཛུགས་དེ་ལ་ཨ་ནི་ཁོང་ཚོ་གི་མིག་དེ་ད་ད་ཅིག་སྒྲིག་འཛུགས་ཟེར་ཡོད་ལ་བརྟེན་ནས་ད་ཁོང་ཚོ་གི་ཅིག་ག་དུས་ཡིན་ན་རྒྱ་ནག་གཞུང་ཡིན་ན་ཁོ་ཚོ་གི་སེམས་མ་བདེ་ཡ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་ར། ད་དམིགས་བསལ་གི་ང་ཚོ་ཨོ་སི་ཀྲི་ལི་ཡ་འདྲ་བོ་ཅིག་མཚོན་ཡིན་ན། ད་ཉེ་ཆར་ཟླ་བ་ཁ་ཤས་སྔོན་ལ་གནས་ཚུལ་དེ་བྱུང་ཚར་རེད། ཨོ་སི་ཀྲི་ལི་ཡ་གི་ད་ལྟ་སིད་ནི་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཀྱི་མི་སྣ་ཅིག་ང་རང་བསྡད་ས་གི་ནིའུ་ཁ་སིལ་གི་ད་འདི་ལ་ཡོང་ནས་ད་འདི་ལ་ནིའུ་ཁ་སིལ་གི་ད་ལྟ་ལོར་ཌི་མེ་ཡར་ད་ནི་ཁོ་ཚོ་ལ་ཐུག་ནས་འདི་ལ་བོད་རིགས་ཚོགས་པ་དེ་འདྲ་ཡོད་ར་ཟེར་ནས་ཁོ་ཚོ་ལ་རྒྱབ་སྐྱོར་བྱེད་ཡ་ཡོད་མ་རེད་ཟེར། ཨ་ནི་ཁོ་ཚོ་ལ་མི་ག་ཚོད་ཡོད་རེད་ཟེར་ལ་སོགས་པ་དེ་འདྲའི་གི་རྒྱ་ནག་གཞུང་གིས་ད་འདི་ལ་ཡོང་ནས་ང་ཚོ་གི་ས་གནས་གི་བོད་རིགས་ཚོགས་པ་དང་ང་ཚོ་གི་སྒྲིག་འཛུགས་དེ་ཁོ་ཚོ་གལ་ཆེན་པོ་མཐོང་ནས། ཨ་ནི་དེ་འདྲའི་བྱེད་གི་མ་ཤེས། ཁྱེད་རང་ཚོ་དེ་ལ་མི་གཅིག་གིས་འདི་འདྲ་བྱེད་ཀྱི་འདུག་མི་གཅིག་གིས་འདི་འདྲ་བྱེད་ཀྱི་འདུག་ཟེར་ཡ་འདྲ་བོ་ཅིག་འཇོན་གི་འདུག་ཟེར་ཡ་དེ་སྐད་ཆ་དེ་ཡོད་མ་རེད། འདི་ལ་བོད་རིགས་ཚོགས་པ་ཟེར་ཡོད་པ་དེ་ལ་ཁོ་རང་ཚོ་གི་ཅིག་མིག་ནང་གི་ཚེར་མ་འདྲ་བོ་ཆགས་ནས་ཡོད་ར། གང་ལྟར་ཀྱང་ང་ཚོ་གི་སྒྲིག་འཛུགས་ཟེར་ཡ་དེ་ཨ་ནི་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བསམ་གི་འདུག་དེ་བྱས་དུས་ངས་ག་རེ་བསམ་གི་འདུག་ཟེར་ན། གལ་སྲིད་ང་ལ་ཞབས་བཀྱག་ཅིག་རག་ཡིན་ན་སྤྱི་འཐུས་ངས་ད་ལོ་ཞིག་དེ་ཆེ་ཤོས་དེ་ང་ཚོ་གི་ད་ས་གནས་ཁག་ལ་ང་ཚོ་གི་བོད་རིགས་ཚོགས་པ་དང་དེ་ནས་ཨོ་སི་ཀྲི་ལི་ཡ་འདྲ་བོ་ཅིག་ན་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་འདྲ་ཡོད་རེད། ད་ད་ལྟ་ང་ཚོ་གི་བོད་རིགས་ཚོགས་པ་དེ་རྒྱལ་སྤྱིའི་རང་བཞིན་ཅན་དུ་འགྱུར་བ་གཏང་ཡ་གི་དུས་ཚོད་ཅིག་ཏན་ཏན་སླེབས་བསྡད་ཡོད་རེད་བསམ་གི་འདུག་གང་ཟེར་ན་ང་ཚོ་གི་གཞུང་གི་ངོས་ནས་ཡིན་ན་རེད། གང་ལྟར་ཀྱང་གྲོས་ཚོགས་ཀྱི་ངོས་ནས་ཡིན་ན་ད་ལྟ་རྒྱལ་སྤྱིའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་ཟེར་ཡ་ཅིག་དེ་འདྲའི་ཅིག་ང་ཚོ་ཚོགས་ནས་མ་འོངས་པ་ན་ང་ཚོ་གི་བོད་རིགས་ཚོགས་པ་གི་མཉམ་འབྲེལ་ག་འདྲ་ཞིག་བྱེད་ཀྱི་ཡིན་པས། ང་ཚོ་སྒྲིག་འཛུགས་ལ་ད་དཔེར་ན་ཆ་བཞག་ན་སང་ཉིན་གནངས་ཉིན་འོས་བསྡུ་གི་ལས་ཀ་དེ་ཡིན་ན་ང་ཚོ་གི་ས་གནས་བོད་རིགས་ཚོགས་པ་རང་གི་འོས་བསྡུ་བྱེད་ས་གི་ས་ཆ་བཀོད་སྒྲིག་བྱེད་ཡ་དང་འགྲོ་སོང་ཚང་མ་ད་ནས་བཏང་གི་ཡོད་རེད་ར། ས་གནས་རང་གི་བོད་རིགས་ཚོགས་པ་བཏང་གི་ཡོད། འདི་བྱེད་དུས་སྒང་ལ་ང་ཚོ་གི་སྒྲིག་འཛུགས་གི་ཅིག་ད་བེག་བོན་ང་ཚོ་གི་དཔེ་དེ་རྒྱབ་རྟེན་ས་འདྲ་བོ་ཅིག་ད་ས་གནས་ཁག་གི་བོད་རིགས་ཚོགས་པ་དང་ཨོ་སི་ཀྲི་ལི་ཡ་གི་ད་ཅིག་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་ཆགས་པ་དེ་སྒང་ལ་ང་ཚོ་གི་མ་འོངས་པ་གི་སྒྲིག་འཛུགས་དེ་བརྟན་པོ་བཟོ་ཡ་དེ་ལ་རྒྱལ་སྤྱིའི་རང་བཞིན་ཅན་གྱི་བོད་རིགས་མཐུན་ཚོགས་དེ་ང་ཚོ་གི་ཅིག་ག་ལབ་དགོས་རེད། ཚོགས་ཆེན་ཅིག་ཚོགས་ནས་དེའི་སྒང་ནས་ང་ཚོ་གི་ཅིག་མ་འོངས་ན་ཨ་ནི་སྒྲིག་འཛུགས་ལ་ག་འདྲ་སེ་ང་ཚོ་གི་རྒྱབ་སྐྱོར་བྱེད་ཐུབ་ཀྱི་འདུག་ཟེར་ཡ་ཅིག་ཡོད་ར། དེ་ང་ཚོ་ཏན་ཏན་བྱེད་ཡ་ཡོད་རེད་བསམ་སོང་། ཅིག་ང་སེམས་ནང་ལ་གཙོ་བོ་ཅིག་དེ་འདྲ་ཅིག་དྲན་བསྡད་ཀྱི་འདུག་ད་ལྟ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་དང་ད་ད་ལྟ་དྲི་བ་གསུམ་པ་དེ་དྲི་བ་ཡིན་ན། ད་ད་ལྟ་ཚང་མས་མཁྱེན་གསལ་ལྟར་ད་ལྟ་ཉེ་ཆར་ང་ཚོའི་གི་ཨ་རི་གཞུང་ནས་རོགས་དངུལ་བཀག་དོན་དེ་བྱུང་ཡོད་རེད་ར། ཨ་ནི་དེ་གིས་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་ཅིག་ཡང་འཕྲད་ཡོད་རེད། ཨ་ནི་དཔལ་འབྱོར་གྱི་རྒྱབ་རྟེན་དེ་ད་གལ་ཆེན་པོ་ཡིན་དེ་ང་ཚོ་བཤད་མ་དགོས་པ་བྱས། ཡིན་ནའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ལ་ཨ་ནི་དེའི་སྒང་ལ་ད་ལྟ་གནང་འཆར་འདྲ་ག་འདྲ་འདྲ་ཅིག་ཡོད་ན་དེ་ཅིག་གསུང་རོགས་གནང་། ཨ་ནི་ད་ལྟ་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་འགོ་འཛུགས་ན་འགྲིག་ས་རེད། ལགས་རེད། ད་དྲི་བ་འདི་ཕལ་ཆེར་ངས་མགོ་ཚོས་བྱས་པ་ཡིན་ན། བོད་མིའི་སྒྲིག་འཛུགས་ལ་ཡ་མ་འོངས་དཔལ་འབྱོར་དང་འབྲེལ་བའི་ཐོག་ནས་སྲ་བརྟན་ག་གེ་སེ་གནས་ཐུབ་མ་ཐུབ་རེད་འདུག་ད་འདི་ཁྱེད་རང་གསུང་ཡས་དེ་དངོས་ཡོད་གནས་ཚུལ་རེད། ཁ་སང་ང་ཚོ་ཕྱི་ཟླ་3་པའི་གྲོས་ཚོགས་སྐབས་ལ་ཡ་དང་པོ་དངུལ་མང་པོ་ཞེ་པོ་ཅིག་བཀའ་ཆོས་སྒང་ལ་བཞག་དེ་ནས་ཕྱིར་འཐེན་མང་པོ་ཞེ་པོ་ཅིག་བྱེད་དགོས་ཁེལ་བ་རེད། དམིགས་བསལ་གྱི་ད་ལས་འཆར་དང་འབྲེལ་བ་ཡོད་རྒྱུ། པྲོ་ཇེཀ་དང་འབྲེལ་བ་ཡོད་རྒྱུ། ད་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདི་བཙན་བྱོལ་རང་བྱས། ཨ་ནི་ང་ཚོ་ད་སྐྱབས་བཅོལ་ཟེར་གྱི་ནས་རེད། བཙན་བྱོལ་ཟེར་གྱི་ནས་དེ་ཡིན་དུས་ཙམ་པ་དངུལ་90%་འདི་ཕྱི་ལོགས་ལ་བརྟེན་བསྡད་ཡོད་རེད་བ། ལས་འཆར་ལ་བརྟེན་བསྡད་ཡོད་རེད། ཨ་ནི་མི་མང་གི་ད་ཞལ་འདེབས་ཟེར་ནས་རེད། དེ་འདྲ་བརྟེན་བསྡད་དུས་དེ་དངོས་གནས་ང་ཚོ་ད་ཚོང་རྒྱབ་བྱས་ཞེ་པོ་བྱས་ནས་གལ་བྱེད་ཐུབ་ཀྱི་ཡོད་མེད་དེ་ང་ཚོ་བཤད་ཚོད་ཐིག་གི་མ་རེད། ཡིན་ནའི་ལས་ག་རེ་བྱེད་དགོས་འདུག་ལབ་ན། ང་ཚོའི་དེ་བ་ལ་ཡིན་ན་ང་ཚོ་དེང་སང་དཔེ་ལྟ་ཡ་འདུག་རྒྱ་གར་མི་འབོར་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ཞིག་དམིགས་བསལ་ཀེ་ར་ལ་མངའ་སྡེ་འདྲ་བོ་ཡིན་སོང་ན། ཨ་ནི་ཁོང་ཚོ་རེ་མི་ཊེན་སི་བྱེད་ཀྱི་ལམ་ཁ་ཞིག་འདུག་ད་འདི་ང་བོད་པས་ཀྱི་བོད་པ་ལ་བྱེད་ཐུབ་ཡས་དེ་རེད། ག་རེ་ཟེར་ན་ད་གིན་ང་ཚོ་སྔོན་ལ་བཤད་ཀྱི་ཡོད་རེད། ཕྱི་རྒྱལ་ལ་50་ཟིན་སླེབས་ཚར་རེད་ལབ་རེད་བ། ཕྱི་རྒྱལ་50་སླེབས་སྐྱོ་དེ་ཚོ་ལས་ཀ་མ་བྱེད་པ་བསྡད་ཁོ་བསྡད། ད་ཕྱི་རྒྱལ་ལ་ལས་ཀ་མ་བྱེད་པ་བསྡད་འདུག་མ་རེད་བ། རྒྱ་གར་ལ་བསྡད་པ་ནང་བཞིན་གྱི་དེ་ཡིན་དུས་ཙམ་པ་དངུལ་གྱི་ནུས་པ་ག་ལ་གང་འཚམ་ཞིག་ཡོད་རེད། ད་ང་ཚོ་བོད་པ་ལ་ཡ་དཔལ་འབྱོར་ཡོད་མཁན་ཡང་མང་པོ་འདུག་བ། ཡིན་ཙམ་པ་བོད་པས་ཀྱི་བོད་པ་ལ་ཡ་འགན་འཁྱེར་དགོས་ཡ། དམིགས་བསལ་གྱི་དཔལ་འབྱོར་ནུས་པ་ཡག་ག་ཡོད་སྐྱོ་གི་འགན་འཁྱེར་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་ང་ཚོ་ད་ལོ་རྒྱུས་ཀྱི་གནས་སྟངས་ཐོག་ནས་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ། ང་རང་ཚོ་བོད་པའི་ནང་ལོགས་ལ་དཔལ་འབྱོར་གྱི་ནུས་པ་ག་ལ་གང་འཚམ་ཡོད་བསྡད་མཁན་ཡིན་ན། ངས་ནམ་རྒྱུན་བཤད་ཀྱི་ཡོད། ང་ཚོ་བོད་པ་ཚང་མ་སྲིད་སྐྱོང་བྱེད་ཐུབ་ཀྱི་མ་རེད། སྲིད་སྐྱོང་རྐུབ་བཀྱག་གཅིག་མ་ཞུ་མ་རེད། བོད་པ་ཚང་མ་སྤྱི་འཐུས་བྱེད་ཐུབ་ཀྱི་མ་རེད། སྤྱི་འཐུས་རྐུབ་བཀྱག་45་མ་ཞུ་མ་རེད། ཨོ་སི་ཀྲི་ལི་ཡ་ཁོ་རང་ནས་ཨ་ལས་དྲུག་ཙམ་ལངས་ཀྱི་འདུག་བ། རྐུབ་བཀྱག་གཅིག་ལ་ཡ་ང་ཚོ། ཡིན་ནའི་ག་རེ་བྱེད་ཐུབ་ཀྱི་ལབ་པ་ནི་དེ་མ་ཡིན་པའི་གི་གནས་སྟངས་ཀྱི་ཐོག་ནས་ག་རེ་བྱེད་ཐུབ་ཀྱི་རེད་ཟེར། དེ་ནང་ལོགས་ལ་ད་དེ་ཐད་ཀར་འབྲེལ་བ་ཟེར་ཏེ། དཔེར་ན་ལག་དེབ་ལྗང་ཁུ་ངེད་ཀྱིས་གོ་ཡ་བྱས་པ་ཡིན་ན། གོ་སྟངས་ནོར་མེད་པ་ཡིན་ན། སིད་ནི་དེ་གོ་རེ་གཅིག་ལ་ཡ་ལག་དེབ་ལྗང་ཁུ་སྒོར་མོ་1000་1000་གཅིག་གཉིས་བརྗོད་ས། ད་དེ་འདྲའི་འདྲ་བོ་བྱས་པ་ཡིན་ན། བོད་པ་ཚང་མས་ད་བྱེད་མ་ཐུབ་ནས་དཔལ་འབྱོར་ནུས་པ་ཡག་པོ་ཡོད་མཁན་ཅིག་གིས་བྱེད་དེ་འདྲ་མང་པོ་བྱེད་བསྡད་པ་ཡིན་ན། དེ་ག་ཙིག་གིས་ང་ཚོ་ཕྱི་རྒྱལ་ལ་ཡ་ཞེ་དྲག་རེ་བ་རྒྱག་པ་ཁེགས་མ་རེད་བ། རེ་བ་རྒྱག་པ་ཁེགས་ནས་ལས་དངུལ་གྱི་ནུས་པ་དེ་བཏོན་ཐུབ་ན་སོ་སོ་ལ་ལྷག་གི་རེད་བ། དེ་ཙམ་པ་བོད་པའི་གི་ལག་དེབ་ལྗང་ཁུ་གི་ལམ་ཁ་དེ་བརྒྱུད་ནས། ལག་དེབ་ལྗང་ཁུ་ལ་ལྟ་བ་ཡིན་ན་ད་དངུལ་རེད་བ། ང་ཚོ་དཔྱ་ཁྲལ་གཅིག་པོ་མ་རེད། ཞལ་འདེབས་རྒྱབ་ས་དང་དེ་ཟས་གོས་ལྟོ་ལས་འགྲོ་བ་དང་མང་པོ་ཡོད་རེད། འདི་ག་ཚང་མའི་ལམ་ཁ་ཅིག་འཚོལ་ནས་ང་ཚོ་ཏན་ཏན་འགན་འཁྱེར་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་འདིའི་འགན་འཁྱེར་ལ་ཡ་གོ་རྟོགས་སྤེལ་ཡ་དང་དེ་འདྲ་ལ་ཡ་ཨ་ནི་ཅིག་གི་བཀའ་ཤག་ནས་ག་རེ་བྱེད་ཀྱི་ཡོད་ནའི་འདི་ང་ཚོ་སྤྱི་འཐུས་ཀྱི་ང་ཚོ་གྲོས་ཚོགས་དེ་ག་རེ་ཆབ་སྲིད་ཚོགས་པ་མེད་པ་དང་རྒྱབ་འགལ་ཚོགས་པ་མེད་པའི་གྲོས་ཚོགས་ཡིན་དུས། བཀའ་ཤག་ག་འདྲས་ཅིག་གིས་དངུལ་བཟོ་ཡ་ལ་ལས་ཀ་ཡག་པོ་བྱེད་ཐུབ་ན་དེ་ལ་ང་ཚོ་རྒྱབ་སྐྱོར་བྱས་ནས་ས་ཆ་ག་ས་ག་ལ་ཡ་འདི་བྱེད་ཐུབ་ཀྱི་རེད་བ། དེའི་གནས་སྟངས་འདི་བོད་པས་བོད་པ་རོགས་པ་བྱེད་ཟེར་དེ་གལ་ཆེན་པོ་རེད་ཤག་ཟེར། དེ་མིན་རྒྱལ་ཁབ་དཔེར་ན་ང་ཚོ་ཨ་རི་ནས་རོགས་དངུལ་ཞིག་རག་གི་ཡོད་རེད། ཀོང་གྷྲེ་སི་བརྒྱུད་ནས་རེད་བ། ད་དེ་རིང་ཁ་སང་ཨོ་སི་ཀྲི་ལི་ཡ་ནས་འདི་ལམ་ཁ་དེ་བཟོ་ཐུབ་ཀྱི་འདུག་གས་ལྟ་ཡ་དེ་གལ་ཆེན་པོ་རེད་ཤག་ད་ཁག་པོ་ད་རེད་བསམ་གྱི་འདུག་ད་ཡིན་ནའི་ལས་དེ་དེ་བཞིན་གྱི་རྒྱལ་ཁབ་རྒྱབ་སྐྱོར་མ་རག་ས་ནས་རྒྱབ་སྐྱོར་འཚོལ་ཡ་གི་ལས་ཀ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། འདི་ནས་བློ་བཟང་ལུང་རྟོགས་ལགས་ཀྱིས་གསུང་རོགས་གནང་། ལགས་སེ། ད་ལྟ་མང་ཆེ་བ་ཅིག་སྐུ་ངོ་རྡོ་རིང་ལགས་ཀྱིས་དེ་མང་ཆེ་བ་ཅིག་གསུངས་སོང་ར། དེ་ལ་མོས་མཐུན་ཡོད་པའི་སྒང་ནས་ད་ལྟ་ང་རང་དེའི་སྒང་ལ་ཅིག་སོ་སོ་གི་སྒེར་གྱི་ཉམས་མྱོང་སྒང་ནས་ཡང་ཅིག་བཤད་ཡག་གི་འདོད་པ་བྱུང་སོང་། གང་ཟེར་ན་ད་ང་ཚོ་འདི་ལ་ས་གནས་བོད་རིགས་ཚོགས་པ་ཁག་གིས་ཨ་ནི་ནམ་རྒྱུན་སོ་སོ་གི་དམིགས་བསལ་གྱི་དཔལ་འབྱོར་གྱི་ཡོང་ཁུངས་ནི་དེ་འདྲ་གང་ཡང་ཡོད་མ་རེད། ཡིན་ན་ད་སོ་སོ་གི་ཅིག་ག་དུས་ཡིན་ན་དཀའ་ལས་བརྒྱབ་ནས་འཆར་གཞི་ཅིག་བསྒྲིགས་ནས་ཨ་ནི་ཅིག་འགྲོ་དུས་སྒང་ལ་ཅིག་དཔལ་འབྱོར་གྱི་སྒང་ནས་གང་ལ་གང་འཚམ་ཅིག་རག་གི་ཡོད་རེད། ད་དཔེར་ན་ཆ་བཞག་ན་ད་ལོ་ང་ཚོ་འདི་ལ་ཨོ་གླིང་གི་གཞོན་སྐྱེས་ཀྱི་བདེ་རྩའི་འགྲན་ཚོགས་ཚོགས་ཡ་དེ་ལ་ང་ཚོ་ས་གནས་བོད་རིགས་ཚོགས་པ་ལ་མ་དངུལ་ཟིག་སྐྱེལ་ཡོད་མ་རེད། ཡིན་ན་ད་སོ་སོ་གི་དེ་འཆར་གཞི་ཞིག་བསྒྲིགས་ནས་ད་ལྟ་དཔལ་འབྱོར་འདུ་འགོད་ཀྱི་ལས་ཀ་བྱེད་ཡོང་དུས་སྒང་ལ་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ད་ངས་ག་རེ་བསམ་གི་འདུག་ཟེར་ན་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར་འཚོལ་ཡ་དེ་ལ་དང་པོ་འཆར་གཞི་དང་དམིགས་ཡུལ་དང་དེ་ཚོ་ཡག་པོ་ཅིག་ཨ་ནི་ལས་ཀ་བྱེད་མཁན་དེ་འདྲའི་ཡག་པོ་ཅིག་ཡོད་ཡིན་ན། དེ་ལ་ནི་དཀའ་ངལ་ཅིག་འཕྲད་ཀྱི་མ་རེད་བསམ་བསམ་ཅིག་དེ་ང་ག་དུས་ན་དྲན་གྱི་ཡོད་ར། ལས་ཀ་ག་རེ་ཡིན་ན་ད་ག་རང་དྲན་གྱི་འདུག་གཉིས་པ་དེ་ངས་ད་གིན་སྒང་ནས་བཤད་ནང་བཞིན་གྱི་ང་ཚོ་གི་ད་ལྟ་ཞབས་བཀྱག་ཅིག་རག་ཡིན་ན་ད་ལྟ་རྒྱལ་སྤྱིའི་རང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་ཅིག་ངས་ཚོགས་ཐུབ་ཡ་གི་དེའི་སྒང་ལ་ངས་སོ་སོ་གི་དེའི་ཐབས་ཤེས་ཅིག་འབད་བརྩོན་ཅིག་བྱེད་ཡ་ཡིན། དེ་ཅི་ཡིན་ན་ད་ལོ་འདྲ་བོ་ཅིག་ན་ང་ཚོ་ཨོ་སི་ཀྲི་ལི་ཡ་འདྲ་བོ་ཅིག་ན་སིད་ནི་གི་བོད་རིགས་མཐུན་ཚོགས་ཀྱི་ད་ལོ་ལོ་གསར་གི་སྐབས་དེ་ལ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆེད་དུ་ཨ་ནི་དཔལ་འབྱོར་འདུ་འགོད་ཀྱི་མཚན་ཚོགས་ཟིག་གོ་སྒྲིག་བྱས་རེད། དེ་ལ་ང་ཚོ་ཡིན་ན་ས་གནས་ནིའུ་ཁ་སིལ་གྱི་ད་གཞས་དང་གཞས་པ་ད་ལྟ་ཕོ་གསར་མོ་གསར་དེ་འདྲ་མང་པོ་ཅིག་ཁྲིད་འགྲོ་ནས་ནི་གཞས་སྣ་འཁྲབ་སྟོན་བྱེད་ཡ་ད་དེ་འདྲ་གི་བྱས་ནས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆེད་དུ་དཔལ་འབྱོར་འདུ་འགོད་ཡག་པོ་གང་ལ་གང་འཚམ་ཅིག་བྱུང་ཡོད་རེད། ད་དེ་གི་ ས་གནས་གཅིག་གིས་བྱས་མ་ཡིན་པ་ཅིག་ས་གནས་མང་པོ་ཅིག་ནས་ད་ངས་ད་གིན་གོང་ནས་བཤད་ནང་བཞིན་ང་ཚོ་གི་བོད་རིགས་ཚོགས་པ་མང་པོ་ཅིག་གིས་ལོ་གཅིག་གི་ནང་ལོགས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆེད་དུ་དཔལ་འབྱོར་འདུ་འགོད་བྱས་ཡིན་ན། ཨ་ནི་དེ་ལ་དཔག་པའི་ད་ལྟ་སིད་ནི་གཅིག་པུ་མ་ཡིན་པ་ཅིག་ས་གནས་མང་པོ་ད་ག་ནང་བཞིན་ང་ཚོ་གི་ད་འཛམ་གླིང་ག་ས་ག་བ་ལ་ཁྱབ་པའི་བོད་རིགས་མཐུན་ཚོགས་དེ་ཚོ་ཁག་ནས་ཨ་ནི་དཔལ་འབྱོར་འདུ་འགོད་ཀྱི་ལས་ཀ་ཅིག་བྱས་ཡིན་ན་མང་པོ་གི་མཉམ་རུབ་བྱས་ནས་ལས་ཀ་བྱས་ན་དེ་ལ་ཏན་ཏན་ཨ་ནི་ནུས་པ་ཐོན་གི་རེད། དེ་ང་སོ་སོ་གདེང་ཚོད་ཆེན་པོ་ཅིག་འདུག་དེ་གཞན་ལ་བརྟེན་མ་དགོས་ཀྱི་ར། སོ་སོ་གི་དཀའ་ལས་རྒྱབ། སོ་སོ་གི་ཅིག་ད་མཚན་ཚོགས་གྲ་སྒྲིག་བྱས་ན་སོ་སོ་གི་གཞས་དང་ཞབས་བྲོ་འཁྲབ། སོ་སོ་གི་ཁ་ལག་བཟོ་ནས་བཙོང་ཡ་ལ་སོགས་པ་དེ་འདྲའི་ད་གང་ལྟར་ཀྱང་སོ་སོ་རང་གི་དཀའ་ལས་རྒྱབ། ཡང་དེ་དང་མཉམ་དུ་སུ་དགའ་དགའ་སྐྱིད་སྐྱིད་བྱེད་ཡ་ཅིག་ཡོད་པ་ཅིག་ར། དེ་བྱེད་དུས་སྒང་ལ་ཨ་ནི་དེ་ལ་སོགས་པ་ད་གང་ལྟར་ཀྱང་སྒང་ནས་སྐུ་ངོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་སོ་སོ་གི་ད་ལྟ་ཨོ་སི་ཀྲི་ལི་ཡ་འགྲོ་བཞིན་ཨོ་སི་ཀྲི་ལི་ཡ་གཞུང་ལ་ཡང་སོ་སོ་གི་དེ་འདྲའི་གི་ཅིག་ད་ལྟ་བར་དུ་དེ་འདྲའི་མེད་དུས་སྒང་ལ་ཨ་ནི་དེའི་སྒང་ལ་ཨོ་སི་ཀྲི་ལི་ཡ་གཞུང་ལ་ཡང་སོ་སོ་གི་འབྲེལ་བ་བྱས་ནས་དཔལ་འབྱོར་འདུ་འགོད་བྱེད་ཡ་ད་དེ་ཚོ་ཏན་ཏན་འདི་ནི་མང་པོ་ཅིག་བྱེད་ཡ་ཅིག་ཡོད་རེད་བསམ་གི་འདུག་ར། ད་ལྟ་འདི་བྱེད་དུས་སྒང་ལ་གལ་ཆེ་ཤོས་དེ་ང་ཚོ་ད་བོད་རིགས་ཚོགས་པ་ཁག་ནས་ད་བོད་པ་གི་40%་50%ཅིག་ད་ལྟ་ཕྱི་རྒྱལ་ལ་སླེབས་བསྡད་ཡོད་ར། དེ་ང་ཚོ་ལ་འགན་ཅིག་ཡོད་རེད་བསམ་གི་འདུག་དེ་བྱེད་དུས་དེ་ལས་ཀ་དེ་ད་ལྟ་ས་གནས་ཁག་ལ་བྱེད་བཞིན་པ་རེད། དེ་མ་འོངས་ན་དེ་གཞི་རྒྱ་ཆེ་རུ་བཏང་བཞག་ན་ཨ་ནི་ང་ཚོ་གི་དེ་དཀའ་ངལ་དེ་ཞེ་དྲག་ཞེ་དྲག་ཅིག་འཕྲད་གི་ཨེ་ཡོད་ན་བསམ་བསམ་ཅིག་ཡོད་ར། དེ་ང་དྲན་བསྡད་ཀྱི་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་བསྟན་འཛིན་རྣམ་དག་ལགས་དེ་གང་གསུང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་དཀའ་ངལ་དེ་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་ལྟ་དེའི་ཁ་ལོ་དེའི་སྐབས་སུ་སྒྲིག་འཛུགས་ག་འདྲས་སྲ་བརྟན་བྱེད་དགོས་ཡོད་མེད་དེ་གནད་འགག་ཆེན་པོ་ཅིག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ངས་དེའི་ཡང་ད་དེ་སོ་སོའི་གི་སྒེར་གྱི་འཚོ་བ་ཐོག་ལ་བཞག་ནས་ཅིག་བཤད་ན་དེ་ཡག་ག་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ང་ཚོ་སྒྲིག་འཛུགས་དེ་ཡང་དེ་ཐག་རིང་པོ་བྱས་ཡར་མཐོ་པོ་བཀྱག་མ་བཞག་པ་བྱས། དེ་དང་སོ་སོའི་གི་འཚོ་བ་དེ་མཉམ་དུ་ཡོད་པ་ཅིག་མཐུན་སྒྲིལ་བྱེད་ཐུབ་པ་ཅིག་ད་སོ་སོ་སྒེར་ལ་དེ་འདྲའི་དཀའ་ངལ་ཅིག་འཕྲད་པའི་སྐབས་སུ་ང་ཚོའི་གི་ཐབས་ཤེས་ག་རེ་བྱེད་ཀྱི་ཟེར་ན་སོ་སོའི་སྒེར་གྱི་ངོས་ནས་འདི་ཐོག་ལ་གདོང་ལེན་ག་འདྲས་བྱེད་དགོས་འདུག་དེ་གཅིག་བྱས། གཉིས་པ་དེ་སོ་སོའི་སྒེར་ངོས་ནས་གདོང་ལེན་བྱེད་པ་མ་ཚད་ཕྱི་ནས་སོ་སོས་འདི་ཐོག་ལ་མཐུན་རྐྱེན་ག་རེ་སྒྲུབ་དགོས་འདུག་ང་ཚོ་སོ་སོའི་གི་སོ་སོ་ད་ག་ལོ་སོ་སོའི་སྒེར་གྱི་ནང་ལ་ཆ་བཞག་ན་ང་ཚོ་དེ་འདྲའི་གི་བསམ་བློ་ཞིག་སླེབས་རོགས། ང་ཚོ་དེ་དངོས་གནས་བསམ་བློ་དེ་འདྲའི་ཅིག་སོ་སོའི་ཡོད་པའི་བསམ་བློ་དེ་གཞུང་ལ་ཕར་ཁ་གཏད་ནས་འདུག་བྱེད་དགོས་འདུག་བསམ་ན་མི་འདྲ་འདི་གི་ག་ལ་འོ་རེད། འབྲས་བུ་དེ་མ་སོང་ནས་ཅིག་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ཡོང་གི་རེད་བསམ་གྱི་འདུག་དཔེ་ཆ་ང་ཚོ་སོ་སོ་སྒེར་གྱི་དཔལ་འབྱོར་གྱི་དཀའ་ངལ་ཅིག་འཕྲད་པའི་སྐབས་སུ་ང་ཚོ་སོ་སོའི་ནང་ལ་ད་ཅིག་ག་ལ་འོ་རེད། ཅིག་དགོས་པའི་ཅ་ལག་དེ་ཚོ་ཉོས། མ་དགོས་པའི་ཅ་ལག་དེ་ཚོ་གནས་སྐབས་ཕར་འཛེམ། འདི་གཅིག་བྱས། ཨ་ནི་འདི་སོ་སོའི་ངོས་ནས་ཐབས་ཤེས་བྱས་པ་བྱས། ད་ཕྱི་ནས་ཡང་སོ་སོ་འདི་ཐོག་ལ་ག་ལ་འོ་རེད། གྲོགས་པོ་ཡིན་ན་རེད། སོ་སོ་ངོ་ཤེས་པ་ཡིན་ན་རེད། རྒྱབ་སྐྱོར་བྱེད་མཁན་དེ་འདྲའི་ངོས་ནས་སོ་སོ་ལ་གནས་སྐབས་ཀྱི་དཔལ་འབྱོར་གྱི་འདི་ཐོག་ལ་རོགས་རམ་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་འདི་ཐོག་ལ་འབད་བརྩོན་བྱེད་ཡ། དེ་ང་ཚོ་སོ་སོ་གི་སྒེར་གྱི་སོ་སོའི་གི་ནང་ཅིག་ཆ་བཞག་ན་ང་ཚོ་དེ་འདྲའི་གནང་གི་རེད་བ། དེ་ནང་བཞིན་ང་ཚོ་དངོས་གནས་གཞུང་ལ་དེ་འདྲའི་ཅིག་ཆ་བཞག་ནས་ང་ཚོ་གི་བསམ་བློ་ཞིག་བཏང་ན། དེ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ང་ཚོ་གི་ལག་བསྟར་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ག་ཅི་ད་ང་དེ་ས་ཆ་དེ་ཐེ་ཝན་ཡིན་ཙང་། ཐེ་ཝན་ནང་དུ་དངོས་གནས་བོད་ཀྱི་རྩ་དོན་ཡིན་ན་རེད། བོད་ཀྱི་ཆོས་དང་རིག་གཞུང་། འཛམ་གླིང་ནང་ལ་བོད་ཀྱི་ཆོས་དང་རིག་གཞུང་ལ་དེ་ག་ལོ་རྒྱབ་སྐྱོར་བྱེད་མཁན་ཐེ་ཝན་ལས་ལྷག་ག་ཅིག་ཡོད་རེད་བསམ་གྱི་མི་འདུག་ག་ཅི་ཟེར་ན་ཐེ་ཝན་ནང་དུ་བོད་བརྒྱུད་ནང་བསྟན་གྱི་སློབ་མ་ས་ཆ་ཆུང་ཆུང་ཞེ་པོ་ཅིག་རེད། མི་འབོར་ཆུང་ཆུང་ཞེ་པོ་ཅིག་རེད། ཡིན་ནའི་གྲངས་འབོར་འདི་ཨ་རི། རྒྱ་གར་ཚང་མ་ལས་མང་ང་ཡོད་རེད། འདི་དེ་ང་ཚོ་ཁེ་ཕན་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། འདི་གཅིག་པུ་ཡིན་པ་མ་ཚད་བོད་བརྒྱུད་ནང་བསྟན་གྱི་སློབ་མ་འདི་ཚོ་གིས་ཡང་འདི་གོང་སུ་འདི་སྐུ་ངོ་ལགས་ཀྱིས་གསུངས་སོང་། དེབ་སྔོན་པོའི་ཐོག་ལ། ཐེ་ཝན་ནང་དུ་འཛམ་གླིང་ཡོངས་ལ་དེབ་སྔོན་པོའི་གི་ཁྲལ་རྒྱག་མཁན་དང་འདི་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ལ་ཕྱི་གི་རོགས་དངུལ་ཤུགས་ཆེ་ཤོས་ཅིག་ཐེ་ཝན་ནས་ཡོང་གི་ཡོད་རེད། ད་འདིའི་ཐོག་ལ་ང་རང་གལ་སྲིད་འདི་འདྲའི་གོ་སྐབས་ཅིག་བྱུང་བ་ཞིག་ཡིན་ན། ཐེ་ཝན་ནང་དུ་འདི་འདྲའི་གི་རྒྱབ་སྐྱོར་བསྐྲུན་ཡ་འདི་ང་རང་ངོས་ནས་འབད་བརྩོན་གང་ཐུབ་ཐུབ་བྱེད་ཀྱི་རེད། དེའི་ཐོག་ལ་གྲུབ་འབྲས་ཐོན་གྱི་རེད་བསམ་གྱི་འདུག་དེ་དེ་དངོས་གནས་གཙོ་བོ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་གཙོ་བོ་འདི་བོད་མིའི་སྒྲིག་འཛུགས་ལ་ཆ་བཞག་ན་སྒྲིག་འཛུགས་ངོས་ནས་ཧ་རུ་བུ་རུ་ཅིག་གནང་གི་ཡོད་རེད། དེ་དང་འབྲེལ་བའི་གྲོས་ཚོགས་ངོས་ནས་འདི་ཐོག་ལ་འཆར་གཞི་བཏིང་ཡ་དང་འདི་འདྲས་ཚང་མ་གནང་དང་གནང་བཞིན་པ་ཅིག་རེད། ད་གཙོ་བོ་དེ་ང་ཚོའི་གི་དངོས་གནས་དངོས་ཡོད་གནས་ཚུལ་ལ་བལྟས་ནས་བོད་མིའི་སྒྲིག་འཛུགས་ཆ་བཞག་ན་བོད་མིའི་སྒྲིག་འཛུགས་ཀྱི་འདི་ང་ཚོའི་གི་བོད་པའི་གི་ས་ཁུལ་ཚང་མ་ཕར་ག་འདྲས་སྲ་བརྟན་བྱེད་དགོས་འདུག་བདེ་འཇགས་བཟོ་དགོས་འདུག་ཚང་མ་དེའི་ཐོག་ལ་མཐུན་རྐྱེན་བསྐྲུན་ཡ་ཚང་མ་བོད་མིའི་སྒྲིག་འཛུགས་ངོས་ནས་གནང་གི་ཡོད་རེད། བྱས་ཙང་བོད་མིའི་སྒྲིག་འཛུགས་ངོས་ནས་སྤྱིར་བཏང་གནང་བའི་ག་ལབ་དགོས་རེད། མཐུན་རྐྱེན་ཅིག་ཡོད་རེད་དེ། དེ་ཡིན་ནའི་གནས་སྐབས་ང་ཚོ་དཀའ་ངལ་འདི་འདྲ་འཕྲད་ཡོད་ཙང་ཡང་ཁ་ཤས་ཤིག་གདོང་ལེན་བྱེད་དགོས་ཡོད་དང་འདི་འདྲ་ཡོད་ན། འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ངོས་ནས་ག་ལབ་དགོས་རེད། གོམ་པ་ནན་ཏན་རྒྱག་ཡ་བྱས། འདི་ལ་ཡང་གྲོས་ཚོགས་ངོས་ནས་འདི་དངོས་ཡོད་གནས་ཚུལ་ལ་གཟིགས་ནས་རྒྱབ་སྐྱོར་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡང་འདིའི་ཐོག་ལ་དངོས་ཡོད་གནས་ཚུལ་ལ་གཟིགས་ནས་རྒྱབ་སྐྱོར་མ་བྱས་པ་བྱས་ཡང་སོ་སོ་ག་ལབ་དགོས་རེད། ཁ་ཕྱོགས་ཕྱིན་བྱས། འདི་ལ་ཕར་ག་ལབ་དགོས་རེད། དངོས་ཡོད་གནས་ཚུལ་ལ་ཕར་མངོན་གསལ་དོད་པོ་ཐོག་ནས་ཁས་ལེན་མ་ལེན་ནས་ཡང་འདི་ཐོག་ལ་དགག་པ་བྱེད་ཡ་ཞིག་འདི་ནི་ང་ཚོའི་འདི་གྲོས་ཚོགས་ནང་ལ་ཆ་བཞག་ན་ད་ང་རང་ངོས་ནས་ཆ་བཞག་ན་འདི་འདྲས་མཐོང་དང་མཐོང་བཞིན་པ་ཅིག་ཆགས་བསྡད་འདུག་ དེ་ཚོ་ང་ཚོས་ཀྱི་དངོས་གནས་མ་ཡོང་ཡ་ཅིག་ང་ཚོས་ཐབས་ཤེས་བྱེད་དགོས་འདུག་བསམ་གྱི་འདུག་འདི་ཅིག་ང་ཞུ་ཡ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ལགས་སོ་ཐུགས་རྗེ་ཆེ། ཨ་ནི་སྤྱིར་བཏང་ད་ལྟ་འདི་ད་ལྟ་ང་ཚོ་ཕྱི་རྒྱལ་སྤྱི་འཐུས་ཀྱི་ག་རེ་ཞབས་སྟེགས་དེ་ལ་ཡ་བཞེངས་ཀྱི་ཡོད་དུས་ནི་སྤྱིར་བཏང་ཕྱི་རྒྱལ་རང་གི་ཕར་ཕྱི་རྒྱལ་ས་ཆ་ག་བསྡད་ཀྱི་ཡོད་ནི་བོད་མི་དེ་ཚོ་རང་དང་འབྲེལ་བའི་ཐོག་ནས་དྲི་བ་ཞིག་བཏང་ཡོད་ན། ད་སྤྱིར་བཏང་ས་ཆ་མང་པོ་ཞིག་ལ་བོད་པའི་གཞོན་སྐྱེས་དང་ཨ་ནི་བོད་མང་པོ་ཞིག་གྱར་བསྡད་དུས། ད་གལ་སྲིད་ཁྱེད་རང་ད་སུ་ཡིན་མིན་ན་སྤྱི་འཐུས་ལ་ཡ་འདེམས་ཐོན་བྱུང་བ་ཡིན་པ་ནས་ར། ཨ་ནི་རྒྱུན་དུ་ནི་བོད་དེ་ཕར་ཕྱི་རྒྱལ་ལ་གྱར་བསྡད་རྒྱུ་གི་འཐུས་མི་ཅིག་ཡིན་པའི་ཆ་ནས་ཁོང་ཚོས་ད་འདི་ད་ཕྱི་རྒྱལ་ལ་གྱར་བསྡད་རྒྱུ་བོད་མི་དེ་ཚོ་མཉམ་དུ་འབྲེལ་བ་བྱེད་ཡ་གི་ཐབས་ལམ་འདྲ་དང་དེ་འདྲའི་རོ་ཞིག་ག་འདྲ་ཡོད་ན། ཨ་ནི་འགན་ཁུར་སོ་སོས་འགན་ཁུར་ཞིག་འཁྱེར་དགོས་དུས་འགན་ཁུར་འཁྱེར་སྟངས་ཀྱི་སུ་བསམ་སྟངས་དང་ཅིག་སུ་ཐབས་ལམ་འདྲ་ཞིག་ག་འདྲ་ཞིག་ཞུས་ན་འདི་གང་ལན་འདེབས་ཤིག་སྐྱོན་རོགས་ཞུ་ཡ་ཡིན། ཨ་ནི་དང་པོ་དེ་རྒན་བློ་བཟང་ལུང་རྟོགས་ལགས་འགོ་ཚུགས་རོགས་ཞུ། ལགས་སེ། ད་དེ་དྲི་བ་དེ་དཔེ་གལ་ཆེན་པོ་རེད་ཤག་ར། དྲི་བ་དེ་གལ་ཆེན་པོ་རེད་ཤག་ད་ང་རང་གི་སོ་སོ་གི་ད་ཉམས་མྱོང་ཟེར་དགོས་རེད། གང་ལྟར་ཀྱང་དེ་འདྲའི་ད་ལྟ་བར་དུ་དཔེར་ན་ཆ་བཞག་ན་ངོ་མ་ང་རང་ད་ལྟ་སྦིར་སི་བེན་ལ་སོ་སོའི་ཚོགས་གཙོ་ཡིན་པའི་སྐབས་དེ་ལ་ད་ཅིག་བདུན་ཕྲག་གཅིག་གཉིས་དེ་འདྲ་ལ་ད་ལྟ་སྤྱན་རས་གཟིགས་ཀྱི་ཆོས་ཚོགས་ཟེར་ཡ་ཅིག་ཡོད་རེད། དེ་ལ་ང་ཚོ་གི་ཅིག་ཨ་ནི་གཞོན་སྐྱེས་དེ་འདྲ་ཁྲིད་འགྲོ་ནས་ར། དེ་ལ་བསྡད་ནས་ཨ་ནི་ང་ཚོ་གི་ཅིག་བོད་ཀྱི་ག་རེ་ཟེར་ལོ་རྒྱུས་ངོ་སྤྲོད་བྱེད་ཡ་དང་། དེ་ནས་ང་ཚོ་གི་རི་མོ་གི་སྒྱུ་རྩལ་ངོ་སྤྲོད་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཅིག་ལས་ཀ་ཚོ་སོ་སོ་གོ་སྒྲིག་བྱས་མྱོང་། ད་ལྟ་ཡིན་ན་ག་དུས་ཡིན་ན་སོ་སོ་གི་ཅིག་ད་ངས་དེ་གལ་ཆེན་པོ་འདི་མཐོང་གི་འདུག་ང་ཚོ་གི་སྒྲིག་འཛུགས་ག་རེ་ཟེར་ངས་གོང་ལ་བཤད་ཡ་ནང་བཞིན་གི་སྒྲིག་འཛུགས་ཟེར་ཡ་དེ་ང་ཚོ་གི་དཔེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་ཡོད། དེ་གཅིག་དེའི་སྒང་ལ་ད་ང་ཚོ་ས་གནས་ས་ཐོག་ལ་བབས་པའི་ང་ཚོ་གི་ད་སྒྲིག་འཛུགས་གལ་ཆེ་ཤོས་དེ་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཆགས་བསྡད་ཡོད་ར། དེ་གཅིག་དེ་ངས་ག་དུས་ཡིན་ན་སོ་སོ་གི་དེ་འདི་ལ་མི་མང་པོ་ལ་བཤད་བསྡད་གི། ང་ཚོ་གི་ཅིག་སྤྱིར་བཏང་དེང་སང་འདི་འདྲ་ཅིག་ཆགས་ཡོང་གི་འདུག་གནས་ཚུལ་དེ་ཅིག་ལུང་ཚན་གི་པར་ཊི་བཏང་ཡ་ད་ཅིག་པའི་འཛོམས་འཛོམས་བྱེད་ཡ་ད་དེ་འདྲ་མང་པོ་ཅིག་ཡོང་གི་འདུག་ཡིན་ན་དེ་ཅིག་དེ་བྱས་པ་ལ་བརྟེན་ནས་ང་ཚོ་བོད་རིགས་ཚོགས་པ་གི་ཅིག་སྟོབས་ཤུགས་དང་བོད་རིགས་ཚོགས་པ་གི་མཐུན་སྒྲིལ་དང་ནི་ང་ཚོ་གི་གཞོན་སྐྱེས་དེ་ཚོ་གི་ཚོ་མཉམ་དུ་རུག་རུག་བཟོ་མ་ཐུབ་ཡ་གི་ཅིག་དེ་འདྲའི་གི་ང་ཚོ་ཅིག་གནས་ཚུལ་ཅིག་ཆགས་ཡོང་གི་འདུག་ར། དེ་ཚོ་མི་ད་ལྟ་ང་ཚོ་གི་ད་གོ་སྐབས་འདི་བརྒྱུད་ནས་ར་དེ་འདྲའི་ཅིག་མ་གནང་རོགས་བྱེད་ཞེས། ད་ང་ཚོ་གི་བོད་རིགས་ཟེར་ཡ་དེ་ད་ལྟ་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ཡ་དེ་གི་ཚིག་དང་པོ་ཁོ་རང་བོད་རིགས་ཟེར་ཡ་ཅིག་ཡོད་ར། ཚིག་དེ་ང་ཚོ་གི་དེ་ཨ་ནི་གལ་ཆེན་པོ་རེད་ཆགས་བསྡད་ཡོད་རེད། ང་ཚོ་གི་ད་འདས་པའི་ལོ་རྒྱུས་ནང་ལོགས་ལྟ་ཡིན་ན་ང་ཚོ་གི་སོ་སོ་གི་ལུང་ཚན་དང་དེ་འདྲའི་ཅིག་གལ་ཆེན་པོ་བརྩི་ཡ་ལ་བརྟེན་ནས་ང་ཚོ་ད་དཀའ་ངལ་དེ་འདྲའི་འཕྲད་བསྡད་ཡོད་ར། ད་ལྟ་ས་ཆ་འདི་ལ་ཡོང་ནས་ད་ལྟའི་ངོ་མ་གི་ཅིག་ཀླད་པ་རྙིང་པ་དེ་འདི་ལ་འཁྱེར་འོང་ནས་ཨ་ནི་དུས་རབས་གསར་པ་ནང་ལ་གོམ་པ་རྒྱབ་གི་ཡིན་ཟེར་ན་ད་དེ་དངོས་གནས་ཧ་ཅང་གི་ཐབས་སྐྱོ་བོ་འདྲ་བོ་ཅིག་ར། སོ་སོ་གི་ག་དུས་ན་ཐབས་སྐྱོ་བོ་མཐོང་གི་ཡོད། ཡིན་ན་དེ་འགྲེལ་བཤད་རྒྱག་ས་འདྲ་བོ་ཁོ་རང་ཅིག་ཆགས་ཀྱི་མི་འདུག་ག་རེ་ཡིན་ན་ཅིག་མཁྲེགས་པོ་འདྲ་བོ་ཅིག་འདི་ཅིག་དེ་སོ་སོ་གི་ག་དུས་ན་གཞོན་སྐྱེས་དེ་ཚོ་ལ་རེ་བ་བརྒྱབ་ནས་ཨ་ནི་མ་འོངས་ན་ད་ང་ཚོ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ད་ལྟ་བར་དུ་སོ་སོ་གི་ཅིག་གཞོན་སྐྱེས་དང་དེ་ཚོ་སྐོར་ལ་ད་ལོ་འདྲ་བོ་ཅིག་ཡིན་ན་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། ད་ལྟ་ང་ཚོ་བོད་དོན་ཞུ་གཏུག་བྱེད་ཡ་གི་གནས་ཚུལ་ཡོང་གི་ཡོད་རེད། གཞོན་སྐྱེས་ཀྱི་ལུས་རྩལ་འགྲན་ཚོགས་ཚོགས་ཀྱི་ཡོད་རེད། ད་ག་ནང་བཞིན་གི་དེ་འདྲའི་མང་པོ་མང་པོ་ཅིག་འཛོམས་ཡ་ཅིག་ཡོང་འཛོམས་ཡ་དེ་ནི་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་དེའི་སྒང་ལ་ད་སོ་སོ་གི་ཅིག་རྒྱལ་ཡོངས་ཚོགས་གཙོ་ཡིན་པའི་ཆ་ནས་ལས་ཀ་དེ་ཡོད་པ་འདྲ་བོ་ཅིག་བྱས་ནས་སོ་སོ་སྤྱི་འཐུས་ཞབས་བཀྱག་ཅིག་རག་ཡིན་ན་དེའི་སྒང་ལ་ད་ཨོ་སི་ཀྲི་ལི་ཡ་གཅིག་པུ་མ་ཡིན་པ་ཅིག་ད་ཟླ་བ་ལ་ང་ཚོ་ཐའེ་ཝན་དང་ཇ་པན་དང་ར་ཤི་ཡ་དང་ད་ནི་ནིའུ་ཛི་ལན་ད་དུ་ཚང་མ་ང་ཚོ་གི་ད་ཁྱབ་ཁོངས་ལ་འགྲོ་གི་ཡོད་ར། འདི་ལ་ང་ཚོ་གི་ཅིག་ལས་འགུལ་དང་དེ་འདྲའི་ག་རེ་སྤེལ་ཡ་ཅིག་འདུག་འདས་པའི་ཉམས་མྱོང་དེ་ལ་གཞི་བཞག་ནས་མ་འོངས་ན་ལས་འགུལ་ག་རེ་སྤེལ་ཡ་འདུག་ཟེར་ཡ་འདྲ་བོ་དེ་ལས་ཀ་ཅིག་མང་པོ་ཅིག་བྱེད་ཡ་ལྷག་བསྡད་ཡོད་རེད་བསམ་གི་འདུག་ད་རང་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ། ཨ་ནི་རྒན་རྣམ་དག་ལགས་མུ་མཐུད་རོགས་བྱེད། ལགས་སོ་ཐུགས་རྗེ་གནང་། ད་ལྟ་འདི་ཡང་ད་དྲི་བ་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ང་རང་ངོས་ནས་ཆ་བཞག་ན། ད་ལྟ་ང་འདི་ཐེ་ཝན་ས་གནས་ལ་ཡིན་ཙང་། དངོས་གནས་ཐེ་ཝན་ནང་དུ་ད་ལྟ་འདི་ངས་གོང་དུ་ཞུས་པ་ནང་བཞིན་2018་ནས་20 20་ནས་22། སྐབས་གཉིས་རིང་ག་ལོ་བཞི་རིང་ག་ང་ཐ་དད་བོད་རིགས་ཚོགས་པའི་གི་ཚོགས་གཙོ་བྱེད་ཡས་ཀྱི་གོ་སྐབས་ཅིག་ཐོབ་སོང་། ད་འདིའི་སྐབས་སུ་ད་ཐེ་ཝན་ནང་དུ་ངས་གོང་དུ་ཞུས་པ་ནང་བཞིན་ལས་འགུལ་ག་རེ་སྤེལ་ནའི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་གནད་འགག་ཆེན་པོ་ཆགས་ཀྱི་ཡོད་ཙང་འདི་དེ་ཡང་འདི་ཐེ་ཝན་གཞུང་མང་རྒྱལ་སྤྱི་ཡོངས་ལ་གསལ་བཤད་བྱེད་ཐུབ་ཡ་དེ་གལ་ཆེན་པོ་ཞིག་ད་ང་ཚོ་ཐེ་ཝན་ད་དུས་བོད་རིགས་ཚོགས་པ་ལ་དེ་འདྲའི་གསལ་བཤད་བྱེད་ཡ་གི་བརྒྱུད་ལམ་ཅིག་ཡོད་མ་རེད། ད་ཐོག་མར་ད་དེ་བོད་རིགས་ཚོགས་པའི་གི་ངོ་དེབ་2018་ཀྱི་ལོ་རྒྱུས་ལ་ང་ཚོ་གི་ངོ་དེབ་དེ་སྲ་བརྟན་བྱེད་ཐུབ་རེད། ངོ་དེབ་དེ་སྲ་བརྟན་བྱེད་ཐུབ་པའི་དེའི་བརྒྱུད་ནས་ཐ་དད་བོད་རིགས་ཚོགས་པའི་གི་ལས་འགུལ་ག་རེ་སྤེལ་ཡས་ནས་ཐེ་ཝན་གྱི་ནང་དུ་ཡོད་པའི་བོད་རིགས་རྣམ་པ། ཐེ་ཝན་གྱི་མི་མང་། འདི་དང་འབྲེལ་བའི་རྒྱལ་སྤྱིའི་གི་མི་མང་། རྒྱལ་སྤྱིའི་གི་ཚོགས་པ་འདི་ནང་ལ་ཁོང་ཚང་མ་ལ་ཐ་དད་བོད་རིགས་ཚོགས་པའི་གི་ལས་འགུལ་ཚང་མ་འདུག་ཕར་གསལ་བཤད་བྱེད་ཐུབ་ཡ་དེ་འདྲའི་གི་བརྒྱུད་ལམ་ཅིག་བསྐྲུན་ཐུབ་ཡོད་རེད། དེའི་རྗེས་ལ་ང་ཚོ་གི་ག་ལབ་དགོས་རེད། ཐེ་ཝན་ནང་དུ་བོད་པའི་བོད་རིགས་ཕྲུ་གུ་འདི་ཚོ་དངོས་གནས་སོ་སོའི་གི་ད་ཐེ་ཝན་ནང་དུ་ངས་གོང་དུ་ཞུས་པ་ནང་བཞིན་སྐད་འདི་ཡུལ་སྐད་འདི་རྒྱ་སྐད་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ཕྱི་ལ་མར་འདུག་ནང་ནས་གོམ་པ་རྒྱག་པ་དང་རྒྱ་སྐད་མ་གཏོགས་སྐད་ཆ་གཞན་པ་འགྲོ་ས་ཡོད་མ་རེད། བྱས་ཙང་སྤུ་གུ་འདི་ཚོ་དངོས་གནས་སློབ་གྲྭ་ལ་ཕྱིན་དུས་སློབ་གྲྭ་ལ་རྒྱ་སྐད་རང་རེད། ད་བོད་སྐད་རྒྱག་ཡས་ཀྱི་ཁོར་ཡུག་ཅིག་ཡོད་མ་རེད། བྱས་ཙང་ང་ཚོ་གི་ཐོག་མ་འདི་ཐེ་ཝན་ནང་དུ་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་ཚོགས་པ་ཅིག་ཡོད་རེད། དེའི་ཚོགས་པ་དེ་ཚང་མ་དགེ་འདུན་པ་གི་ཚོགས་པ་རེད། དགེ་འདུན་པ་ཚང་མ་བོད་པའི་ཁ་ཆེ་དགེ་འདུན་རེད། ཆོལ་ཁ་བཞི་ཁ་ཆེ། བྱས་ཙང་ཁོ་རང་ཚོ་གི་འདི་ཐོག་ལ་དངོས་གནས་དཀའ་ངལ་འདི་བོད་པའི་སྤུ་གུ་ཁ་ཆེ་དཀའ་ངལ་འདི་མཐོང་བྱས་གཟིགས་བྱས་བོད་རིགས་ཚོགས་པ་མཉམ་དུ་ད་དུས་གོ་བསྡུར་བྱེད་བྱས་ཨེ་འདྲས། འདིའི་ཐོག་ལ་ང་ཚོས་ཀྱི་ཐབས་ཤེས་ག་རེ་བྱེད་དགོས་འདུག་ད་ཐོག་མར་ང་ཚོས་ད་དུས་བོད་རིགས་ཚོགས་པའི་གི་2020གི་ལོ་རྒྱུས་ཡིན་བསམ། ད་དུས་ཐའོ་ཡོན་ལབ་ཡ་གི་ས་ཆ་ཅིག་ཡོད་རེད། དེ་ལ་ང་ཚོས་ཀྱི་ཀ་ཁ་ག་ང་ཚོགས་ཁང་ལབ་ཚོགས་ཁང་ཅིག་བཙུགས་ཐུབ་རེད། ད་ཚོགས་ཁང་འདི་བཙུགས་ཐུབ་ཡས་ཀྱི་འདི་གི་འབྲས་བུ་འདི་དཔེ་ཡག་པོ་བྱུང་བ་རེད། ག་ཅི་ན་བོད་པ་འདི་ཚོ་ཤུགས་ཆེ་འདི་ས་ཆ་འདི་ལ་འདི་ཐའོ་ཡོན་གྱི་ས་གནས་འདིར་བཞུགས་ཀྱི་ཡོད་ཙང་། དེ་ལ་ཡོད་པའི་གི་བོད་རིགས་བར་ལམ་ལ་ཡིན་ན་རེད། སྤུ་གུ་དེ་ཚོ་ཚང་མ་ད་འདི་གཟའ་འཁོར་གཅིག་གཟའ་འཁོར་གཉིས་ལ་རྟག་པར་ཕ་གི་ལ་མཉམ་འཛོམས་བྱེད་བྱས། ད་ཐོག་མར་ང་ད་འདི་སྤུ་གུ་དེ་ཚོ་བོད་སྐད་བཤད་ཐུབ་མི་འདུག་ད་ཐོག་མར་དེ་ཚོ་འདི་ཚོགས་ཁང་ནང་འཛོམས་དུས་དངོས་གནས་བོད་པའི་གི་གཞས་བཏང་བྱས་བོད་པའི་རྒན་པ་དེ་ཚོ་གི་བོད་སྐད་བཤད་བསྡད་དུས་སྤུ་གུ་དེ་ཚོ་དང་པོ་དེ་ལ་ཁོང་ཚོ་གི་ག་ལབ་དགོས་རེད། རྣམ་འགྱུར་དེ་ཏིས་ཡ་མཚན་པོ་འགྲོ་ཅིག་སྤྱིར་བཏང་ནས་ཁོང་ཚོ་བོད་སྐད་གོ་ཡོད་མ་རེད་བ། ད་དུས་དེ་ནི་འོ་དེ་འདྲའི་གི་ཤུགས་རྐྱེན་ཐེབས་བྱས་འདི་དེ་ངས་གནད་འགག་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་གཅིག་འདི་བྱས། ད་གཉིས་ལྡན་དེ་ང་ཚོའི་འདི་ཐེ་ཝན་ནང་དུ་ད་དུས་ག་ལབ་དགོས་རེད། ང་ད་དུས་བོད་རིགས་ཚོགས་པའི་ཚོགས་གཙོ་བྱེད་པའི་སྐབས་སུ་གུ་རུའི་འབུམ་ཚོགས་ཐེ་ཝན་ནང་དུ་ཐེངས་དང་པོ་དེ་འདུག་ཚུགས་ཐུབ་རེད། 2021ལོ་ལ་ཚུགས་ཐུབ། ད་འདི་དེ་ང་ཚོ་ཨ་ད་འདི་འདི་ཡན་ཆད་ཨ་ད་འདི་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་གི་མཉམ་རུབ་འོག་ལ་ཁོང་ཚོའི་གི་མཐུན་རྐྱེན་འོག་ལ། དེ་མིན་ན་ང་ཚོ་འདི་ག་ལབ་དགོས་རེད། འདི་ཁེ་ཡོད་མ་རེད་བ། བྱས་ཙང་ད་དུས་ཐེ་ཝན་ནང་དུ་བཙུགས་ཐུབ་རེད། ད་ངས་ཡང་ད་བཤད་རྒྱུ་མཚན་ག་རེ་ཞེ་ན། ང་ཚོའི་གི་བོད་པའི་གི་ང་ཚོའི་གི་ངོ་བོ་དེ་ང་ཚོའི་གི་ཆོས་དང་རིག་གཞུང་འདི་དེ་ཆགས་བསྡད་ཡོད་རེད། འདི་དེ་ང་ཚོའི་གི་ཐེ་ཝན་ནང་ལ་ཆ་བཞག་ན་བོད་དང་ཆོས་དང་རིག་གཞུང་ལ་བརྟེན་ནས་ཐེ་ཝན་གཞུང་མང་གཉིས་ནས་ཅིག་བོད་པའི་མི་ལ་ཅིག་མཐོང་སྤྲད་ཡ་དང་བོད་པའི་མི་ལ་གུས་བརྩི་བྱེད་ཡ་དང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་དེ་ང་ཚོའི་གི་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འདི་ཐེ་ཝན་ནང་དུ་གལ་སྲིད་ང་ལ་འདི་འདྲ་ཅིག་གོ་སྐབས་ཅིག་བྱུང་བ་ཡིན་ན་ང་འདི་གི་ཉམས་མྱོང་འདི་ཡོད་པའི་སྒང་ལ། ངས་འདིའི་ཐོག་ལ་དངོས་གནས་གྲོས་ཚོགས་འཐུས་མི་ཡིན་ནའི་རེད། སོ་སོའི་ངོ་ཤེས་པ་དེ་འདྲས་འདུག་ཆགས་བསྡད་ཡོད། ཉམས་མྱོང་བརྒྱུད་ནས་ནི་གཞུང་ལ་ཕར་ཐད་ཀར་ཨ་ད་འདི་ད་དུས་ང་ཚོ་གི་གཞུང་ལ་འབོད་སྐུལ་མང་པོ་ཞུས་རེད། ང་ཚོ་ཐེ་ཝན་ནང་དུ་ང་ཚོགས་གཙོ་ཡིན་པའི་སྐབས་སུ་བོད་པའི་མི་ལ་གལ་སྲིད་ཁོང་ཚོ་གི་དངོས་གནས་ཅིག་ཞབས་འདེགས་ཞུ་ཡ་དང་དེ་འདྲའི་འདོད་པ་ཅིག་ཡོད་ན་ཐུགས་རྗེ་གཟིགས། ང་ཚོ་ལ་ཨ་ད་འདི་བོད་པའི་གི་མི་ལ་གོམས་གཤིས་ཀྱི་ངོས་ནས་ང་ཚོ་ལ་སྤྱི་ཁང་ཅིག་དགོས་རེད། སྤྱི་ཁང་འདི་ཐོག་ལ་ཐུགས་རྗེ་གཟིགས་ཅིག་མཐུན་རྐྱེན་ཅིག་གནང་རོགས་གནང་ཟེར་དུས་ཁོང་ཚོས་ད་དུས་ཚོགས་པ་འདི་དམངས་གཙོ་ཚོགས་པ་འདི་ཆབ་སྲིད་ཚོགས་པ་གང་ཅིའི་ངོས་ནས་ཨོ་ད་ཁོང་ཚོས་འོས་བསྡུ་སླེབས་པའི་སྐབས་སུ་འོ་འདི་འགྲིག་གི་རེད་རེད། ང་ཚོ་ལ་ཚོགས་འདུ་སྐོང་བྱས་ང་ཚོ་གི་དཀའ་ངལ་ག་རེ་འདུག་དེ་འདྲ་བཤད་བཅུག་རེད། ང་ཚོས་ད་དུས་མང་པོ་ཞུས་ཚར་རེད། ཡིན་ནའི་འདི་ཐོག་ལ་ཁོང་ཚོས་ཀྱི་ཁ་ནས་བཤད་པ་ནང་བཞིན་མ་གཞི་དངོས་སུ་ལག་བསྟར་སྐད་བྱས་ཡོད་མ་རེད། ད་འདིའི་ཐོག་ལ་ངེས་སྲིད་གོ་སྐབས་འདི་ཡོད་པ་ཞིག་ན། གོ་སྐབས་འདི་ཟིན་བྱས་ཁོ་རང་ཚོ་ལ་ཅིག་འདིའི་ཐོག་ལ་འབོད་སྐུལ་ཤུགས་ཆེན་པོ་ཞུ་ཡ་དང་། འོ་དེ་འདྲས་ཀྱི་ག་ལབ་དགོས་རེད། གནད་འགག་ཆེན་པོ་ཅིག་ངས་མཐོང་གི་འདུག་ཞུ་བ་མ་ཚད་ཁོ་ཚོས་འདིའི་ཐོག་ལ་འདི་ག་ལབ་དགོས་རེད། ཁས་ལེན་དང་འདིའི་ཐོག་ལ་རོགས་རམ་ད་ཚད་མཐོ་ཤོས་མ་བྱུང་ནའི་རོགས་རམ་དངོས་གནས་བྱེད་ཐུབ་ཡ་གི་ལམ་ཁ་ཅིག་ཡོང་གི་རེད་བསམ་གྱི་འདུག་འདི་ནི་ང་རང་གི་གཙོ་བོ་ཅིག་བསམ་ཚུལ་ཡིན། ཐུགས་རྗེ་གནང་། ལགས་སོ། སྐྱབས་ཕུན་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་མུ་མཐུད་ནས་ལན་སྐྱོན་རོགས་བྱེད། ལགས་རེད། ད་འདི་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་ད་ཁོ་འོས་བསྡུ་ཡོད་ནའི་རེད། འོས་བསྡུ་མེད་པ་ཡིན་ནའི་རེད། གང་ལྟར་བོད་པ་ནང་ཁུལ་འབྲེལ་བ་བྱས་ཏེ་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། ཁོ་ཆུང་ས་ནས་བསམ་བཏང་ཡ་ཡོད་རེད། ཆེ་ས་ནས་བསམ་བཏང་ཡ་ཡོད་རེད། ད་གཅིག་དེ་ད་ལྟ་ག་རེ་ལབ་ན། ང་རང་ཚོ་ས་ཆ་ལ་སྤྱི་འཐུས་ཤིག་ཡོད་པ་ཡིན་ན། སྤྱི་འཐུས་དེ་བོད་པ་ཐུག་ཡའི་གོ་སྐབས་མང་ཤོས་ད་ང་ཚོ་ཕྱི་རྒྱལ་གྱི་གནས་སྟངས་ཐོག་ནས་སྐད་ཆ་བཤད་དགོས་རེད། In the context of foreign MPs རེད་བ། དེའི་ཐོག་ནས་སྐད་ཆ་བཤད་ཡོང་དུས། ང་ཚོ་དུ་བ་ལ་རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་གྱི་མཛད་སྒོ་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་2021ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་མང་པོ་ཞིག་ལ་སྤྱི་འཐུས་ཁོང་ཚོས་སྐད་བཏང་གི་རེད། ཨིན་ཝའིཊ་བྱེད་ཀྱི་རེད། དེའི་སྐབས་ལ་བོད་པ་ཐུག་ཡས་ཀྱི་གོ་སྐབས་ཡག་ཤོས་གཅིག་དེ་དུས་རེད། ད་དེ་དུས་ཙམ་པ་ཨ་ནི་ང་ཚོ་གཏམ་བཤད་བྱེད་གོ་སྐབས་ཤིག་ཡོད་རེད། ད་ཡིན་ན་དྲི་བ་དྲིས་ལན་བྱེད་དེ་འདྲ་ད་གལ་དུས་ཚོད་ཟེར་ཡིན་གོ་མ་རེད། ཡིན་པ་ཡིན་ན་ལས་སྤྱི་འཐུས་ཚུར་མཐོང་ཡ་གཅིག་དང་མི་མང་སྤྱི་འཐུས་ཀྱི་ཕར་མཐོང་ཡ་གོ་སྐབས་དེ་ད་དེའི་སྐབས་ལ་དཔེ་ཡག་པོ་ཡོད་རེད། དེ་དུས་འབྲེལ་བ་གཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་དཔེར་ན་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། རྒྱ་གར་ལ་ཡིན་སོང་ན་ལོ་གཅིག་གཅིག་ནང་ལོགས་ལ་ཐེངས་མ་གཉིས་གཉིས་སྤྱི་འཐུས་འཚམས་གཟིགས་བཏང་གི་འདུག་བ། རྒྱ་བལ་འབྲུག་གསུམ། ད་རྒྱ་བལ་འབྲུག་གསུམ་ལབ་རེད་མ་གཏོགས་གཙོ་བོ་རྒྱ་གར་དང་བལ་ཡུལ་ལ་འགྲོ་ཡ་ཡོད་རེད། དེ་འདྲའི་གི་བཏང་ཡ་ད་ག་རང་བཞིན་གྱི་ང་ཚོ་ཨོ་སི་ཀྲི་ལི་ཡ་དང་ཕྱི་རྒྱལ་ཐོག་ལ་ཡོད་མ་རེད། ད་དེ་མེད་དུས་དེའི་གོང་ལ་སྤྱི་འཐུས་ཚོགས་པའི་སྐབས་ལ་ང་ཚོ་དེ་ཕྱི་རྒྱལ་སྤྱི་འཐུས་ལྔ་གི་སྐད་ཆ་བཤད་བྱེད་དུས་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ ཁྱེད་རང་ཚོ་གི་དུས་ཚོད་ཞིག་སྟོན་ཐུབ་ཀྱི་འདུག་ན་ཨ་ནི་མི་མང་ཞིག་ཐུག་ཡས་ཀྱི་ལོ་ལྔའི་འདི་ནང་ལོགས་ཐེངས་མ་གཅིག་ལམ་ཁ་ཅིག་འཚོལ་ཤོག་ཟེར་གསུངས་ཡོད་རེད། འདི་སྐབས་ལ་ཕལ་ཆེར་ངས་དྲན་བྱས་ན་ཕྱི་རྒྱལ་སྤྱི་འཐུས་ཨ་རི་དུ་བ་ལ་ཁ་ཤས་ཁ་ཤས་འགྲོ་ཡས་བྱུང་རེད། ཡུ་རོབ་དུ་བ་གཅིག་གཉིས་འགྲོ་ཡས་བྱུང་ཡོད་རེད། ད་དེ་དེ་ངའི་ས་ཆ་ལྟ་བ་ཡིན་ན་ང་ཚོ་དུས་ཚོད་དང་གོ་སྐབས་དུས་ཚོད་ཐུང་ཐུང་གཅིག་ནང་འཇུག་དགོས་རེད་བ། དེ་ཙམ་པ་ལ་ཡ། དཔེར་ན་ད་ང་སྤྱི་འཐུས་ཆགས་པའི་སྐབས་ལ་ང་འཇར་པན་ལ་ཅིག་འགྲོ་ཡའི་གོ་སྐབས་བྱུང་བ་རེད། ད་འདི་གོང་ལ་ཡ་ཕལ་ཆེར་ངས་ཕེབས་ཡོད་དམ་མེད། སྤྱི་འཐུས་བྱས་ནས་ཕེབས་ཡོད་དམ་མེད་ངས་མི་ཤེས། ཡིན་ནའི་འཇར་པན་དང་ནིའུ་ཛི་ལན་དེ་འདྲ་ལ་ཡ་འགྲོ་དུས་ད་ནིའུ་ཛི་ལན་ལ་བོད་པ་ཐུག་ཡ་བྱུང་ཡོད་མ་རེད། གཙོ་བོ་དེ་ག་རེ་ཟེར་ན་ལས་རིམ་དང་ལས་སྒོ་ཞིག་ཡོད་པ་ཡིན་ན་འདིའི་གོ་སྐབས་དེ་འཇུས་བྱས་ཨ་ནི་ཕྱི་རྒྱལ་ལ་ཡ་བོད་པ་དེ་གའི་ཐུག་སྐད་ཆ་བཤད་དྲི་བ་དྲིས་ལན་བྱེད་ལམ་ཁ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་མིན་ད་ང་དུས་ཚོད་བཏོན་ནས་རྒྱུགས་ལབ་ཡོང་དུས་ཙམ་པ་ལ་ཡ། ང་རང་ཚོ་བོད་པ་མང་ཆེ་གོམས་གཤིས་ཅིག་ག་ཡོད་ལབ་ན་སྲིད་སྐྱོང་དང་དེ་འདྲ་ཕེབས་སོང་ན་ཡང་ཁོ་རང་བཞིན་གྱིས་མ་འདྲ་ཞིག་འདུག་ཨ། ད་སྤྱི་འཐུས་དེ་ཡོང་དུས་ཙམ་པ་ལ་ཡ་ག་འདྲས་ཞིག་རེད་ཟེར་དེ་དྲི་བ་ཆེན་པོ་རེད། མི་མང་གི་ངོས་ནས་བསམ་སྟངས་དང་དེ་ཡིན་དུས་ཙམ་པ་མ་འོངས་པའི་གི་ལས་རིམ་ནང་ལ་ཡ་ཅིག་དེ་འདྲས་ཞིག་འཁོད་ནས་འགྲོ་བ་ཡིན་ན་ཨ་ནི་གནས་སྟངས་གཅིག་རེད་ཟེར། སྐབས་རེ་རྒྱ་བལ་འབྲུག་གསུམ་ལ་ཡོད་བསྡད་པའི་གི་ད་སྤྱི་འཐུས་རྒྱུན་ལས་ལ་ནས་རེད། སྤྱི་འཐུས་འདི་འདྲས་ནས་ཕྱི་རྒྱལ་ལ་ཡ་སྤྱི་འཐུས་བཏང་གི་འདུག་ཨ། ནམ་རྒྱུན་ངས་འདི་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ཁོ་ཕྱི་རྒྱལ་ནས་རྒྱ་གར་ནས་མ་བཏང་དང་བསྡད་ཡོད་འདུག་ཨ། བསྡད་ཡོད་སྐྱོ་དང་ཚོ་ནང་ཚ་ཚོ་བཏང་དང་ལས་རིམ་བཟོས་ནས་འགྲོ་སོང་ཡང་ཉུང་བ་འགྲོ་གི་རེད། དཔེར་ན་རྒྱ་གར་ནས་ཨོ་སི་ཀྲི་ལི་ཡ་ལ་སྤྱི་འཐུས་བཞི་ཞིག་བཏང་བ་ཡིན་ན། ད་ལས་འགུལ་གྱི་རྣམ་པ་ཐོག་ནས་བཏང་གི་ཡོད་ནའི་རེད། ལོ་བི་ཐོག་ནས་བཏང་གི་ཡོད་ནའི་རེད། བོད་པ་དེ་གའི་ཐུག་ག་བཏང་གི་ཡོད་ནའི་རེད། སྤྱི་འཐུས་བཞི་བཏང་ན་འགྲོ་སོང་ག་ཚད་འགྲོ་གི་རེད་པས། དེ་དེ་ཡོད་བསྡད་པའི་སྤྱི་འཐུས་གཅིག་བཏང་ན་འགྲོ་སོང་ག་ཚད་འགྲོ་གི་རེད་པས། དེ་ཚོ་ཚང་མ་ལ་ཕྱོགས་ཡོངས་ནས་བསམ་བཏང་རེད་འགྲོ་དགོས། དེ་ཡིན་དུས་ཙམ་པ་ལ་ཡ། བོད་རིགས་མཐུན་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད་ད། དེ་གས་དང་འབྲེལ་བ་ཉར་དགོས་དེ་གནད་འགག་ཆེན་པོ་རེད། ང་ཡིན་ན་སྔོན་མ་དུ་བ་ཝ་ཚའི་གུ་རུབ་དེ་འདྲ་ཉར་ཨ་ནི་ཁོ་རང་ཚོ་ལ་སྐབས་རེ་སྐབས་རེ་གྲོས་ཚོགས་མ་ཚོགས་གོང་ལ་ཁོ་རང་ཚོ་ལ་ཡ་ཡི་གེ་བཏང་རྗེས་ཁྱེད་རང་ཚོ་གྲོས་ཚོགས་ནང་ལ་བཤད་དགོས་སྐད་ཆ་དེ་འདྲ་ཡོད་ན་ང་ལ་ཡི་གེ་ཚུར་བཏང་ཤོག་ཨ། བོད་རིགས་མཐུན་ཚོགས་ཀྱི་སྐུ་ཚབ་བྱས་ནས་བཏང་སོང་མ་གཏོགས་མི་རེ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 ་བཤད་ཡོང་ན་ང་མི་མང་པོ་དེ་འདྲས་ཀྱི་བསམ་བློ་ངས་གྲོས་ཚོགས་ནང་སྐར་མ་5་མ་ཞིག་མ་རེད་བཤད་ཐུབ་ཀྱི་མ་རེད་བ། དེ་འདྲས་ཀྱི་འབྲེལ་བ་དེ་ཏན་ཏན་ཉར་གྱི་ཡོད། ད་ཡིན་ན་ལས་ངས་འདུག་ས་ཡོང་དུས་འབྲེལ་བ་ཉར་ཡག་གི་ལམ་ཁ་དེ་ད་དུང་རྒྱ་ཆེར་བཏང་དགོས་འདུག་མ་གཏོགས་གཅིག་གིས་ཆུང་དྲགས་ཤག་མ་གཏོགས་ཆེར་བཏང་དགོས་ལམ་ཁ་མང་པོ་ཅིག་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་། འདི་དང་ད་ལྟ་འདི་རྗེས་ལ་ད་ལྟ་ད་ཚང་མས་ཀྱི་གཉིས་ནས་ཁོ་རང་ནས་གསུངས་སོང་ར། ད་ལྟའི་ཆར་ཕྱི་རྒྱལ་རེད། ད་ལྟ་དམིགས་བསལ་གྱི་ད་རྣམ་པ་ཚོ་ཨོ་སི་ཀྲི་ལི་ཡ་ཨེ་ཤི་ཡ་གི་སྤྱི་འཐུས་འོས་མིར་བཞེངས་དུས་ཙམ་པ་ལ་ང་ཚོའི་གི་ཨོ་སི་ཀྲི་ལི་ཡ་ཨེ་ཤི་ཡ་ནང་ལ་བོད་པའི་མི་འབོར་དེ་ཡང་འཕེལ་གྱི་ཡོད་རེད་ར། ད་དེ་ཡིན་དུས་མང་གཙོའི་བརྒྱུད་རིམ་ནང་ལ་ད་ལྟ་འོས་མི་བཞེངས་མཁན་དང་འོས་འཕེན་མཁན་གཉིས་ཀྱི་བར་ལ་ཡང་ཨ་ནི་གཅིག་གིས་གཅིག་ལ་ངོ་ཤེས་པའི་ཐོག་ནས་ད་ལྟ་འོས་བསྡུ་དྲིལ་བསྒྲགས་བྱས་ཏེ་གལ་ཆེན་པོ་ག་འདྲ་རེད་ཞིག་མཐོང་གི་ཡོད་ན། ཨ་ནི་འོས་འཕེན་པ་དང་ད་ལྟ་འོས་མིའི་བར་ལ་ངོ་ཐག་ཆོད་པའི་ཐོག་ནས་ཨ་ནི་དམངས་གཙོའི་བརྒྱུད་རིམ་དེ་འགྲོ་བ་ལ་ཐབས་ཤེས་ག་འདྲ་འགྲོ་གི་ཡོད་རེད། འོ་དེ་ཟེར་གྱི་ཡོད་ན་འོ་དེ་གང་ཅིག་གསུང་རོགས་གནང་། ཨ་འདི་ད་ལྟ་ལན་དེ་བསྟན་འཛིན་རྣམ་དག་ལགས་ནས་འགོ་རྩོམ་འགྲིག་ས་རེད། ལགས་སོ་ཐུགས་རྗེ་གནང་། ད་དེ་གཙོ་བོ་དེ་འོས་བསྡུ་དང་འབྲེལ་བའི་ས་གནས་ལ་ཆ་བཞག་ན་ད་དེ་ཐེ་ཝན་ནང་ཆ་བཞག་ན་ཐེ་ཝན་ས་གནས་ལ་མི་འབོར་ཉུང་ཉུང་ཞེ་པོ་ཅིག་རེད། ཐེ་ཝན་ས་གནས་ལ་ཆ་བཞག་ན་ད་དེ་ད་བོད་པ་གཏན་འཇགས་བསྡད་མཁན་བོད་པ་100་ལྷག་ཙམ་མ་གཏོགས་ཡོད་མ་རེད། ད་ཐེ་ཝན་ནང་ཤུགས་ཆེ་དེ་ཐེ་ཝན་ནང་དུ་དགེ་འདུན་པ་ཡོད་རེད། ཡིན་ཡང་ད་གོང་དུ་ཞུ་བ་ནང་བཞིན་ཐེ་ཝན་ནང་དུ་དངོས་གནས་བོད་བརྒྱུད་ནང་བསྟན་གྱི་སྲ་བརྟན་དེ་བརྟན་པོ་ཞེ་པོ་ཅིག་ཡོད་རེད། ཐེ་ཝན་ནང་དུ་དགེ་འདུན་པ་ཆ་བཞག་ན་དངོས་གནས་ད་500་600་ཡོད་ཀྱི་རེད། ཡིན་ནའི་ཁོ་རང་ཚོ་ཡང་འདི་གཏན་འཇགས་བཞུགས་མཁན་མ་རེད། ཁོ་རང་ཚོ་ཁ་ཤས་ལོ་2། ཁ་ཤས་ལོ་1། ཁ་ཤས་ཟླ་བ་6། འོ་དེ་འདྲས་ཀྱི་ཁོ་རང་ཚོ་གི་ཆོག་མཆན་ཡོད་རེད་བ། དེ་ལ་ཚུར་ཕེབས་བྱས་དེ་ལ་ཆོས་སྤེལ་བྱས་ཕར་ཕེབས་དགོས་ཡ་བྱས། ད་ཐེ་ཝན་ནང་དུ་ཨ་ད་འདི་དགེ་འདུན་པ་གི་གྲངས་འབོར་དེ་ཆ་བཞག་ན་500་600་དེ་འདྲས་ལྷག་ཡོད་རེད། མི་སྐྱ་གི་གྲངས་འབོར་དེ་ཆ་བཞག་ན་100་ལྷག་ཙམ་ཡོད་ཀྱི་མ་རེད། བྱས་ཙང་འདི་གི་ཡང་འདིའི་ངང་ནས་ང་ཚོས་ག་ལ་བར་ག་རེ་གསལ་བོ་ཅིག་མཐོང་གི་ལབ་ན་ཐེ་ཝན་ནང་དུ་བོད་པ་ཉུང་ཉུང་ཞེ་པོ་ཅིག་རེད། ད་བོད་པ་ཉུང་ཉུང་ཞེ་པོ་ཅིག་རེད། ཡང་ང་ཚོས་ཐེ་ཝན་གྱི་ས་གནས་དེ་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོས་ཀྱི་ཡང་འདི་ས་གནས་དང་འདི་འདྲས་ས་གནས་ཀྱི་གནད་འགག་ལ་ལྟ་ནས་དངོས་གནས་བོད་མི་སྒྲིག་འཛུགས་ངོས་ནས་ཡིན་ན་རེད། གྲོས་ཚོགས་ངོས་ནས་ཡིན་ན་རེད། ཐེ་ཝན་ནང་དུ་བོད་པ་ད་ག་ལ་བ་རེད། སློབ་སྦྱོང་བྱེད་མཁན་ཡིན་ན་རེད། རྒྱ་སྐད་སྦྱང་མཁན་ཡིན་ན་རེད། སློབ་ཕྲུག་ཡིན་ན་རེད། ཆེད་ལས་པ་བྱེད་མཁན་ཡིན་ན་རེད། འདི་ཚོ་ཐེ་ཝན་ད་གཞུང་མཉམ་དུ་ཨ་ད་ཐད་ཀར་གྱི་ག་ལ་བ་རེད། འབྲེལ་བ་དེ་ཡོད་མ་རེད་ཞེས་འབྲེལ་བ་དེ་གཞུང་མཉམ་དུ་འབྲེལ་བ་བསྐྲུན་ཐུབ་ཡ་དེ་དང་པོ་གལ་ཆེན་པོ་ཞེ་པོ་ཅིག་བསམ་གྱི་ཡོད། འབྲེལ་བ་དེ་བསྐྲུན་ཐུབ་པའི་རྗེས་ལ་འདིའི་གཞུང་འབྲེལ་གྱི་བརྒྱུད་ནས་ཐེ་ཝན་ནང་དུ་བོད་པ་བོད་པའི་གི་གྲངས་ཀ་མང་རུ་ག་འདྲ་བཏང་དགོས་འདུག་འདི་དེ་དངོས་གནས་ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་འདི་དེ་ཡང་ན་ང་ཚོ་གི་བྱེད་མ་ཐུབ་པ་ཅིག་གང་ཡང་མ་རེད་བསམ་གི་འདུག་བྱེད་ཐུབ་ཡ་ཅིག་རེད། ག་རེ་ཟེར་ན་ང་ཚོས་འདིའི་ཐོག་ལ་གོམ་པ་སྐོར་རྒྱག་ཡོད་མ་རེད་བ། གལ་སྲིད་གོམ་པ་ཅིག་རྒྱག་ན་དངོས་གནས་འདི་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གལ་སྲིད་ང་ཚོས་ཐེ་ཝན་ནང་དུ་བོད་པའི་གི་གྲངས་འབོར་འདི་མང་རུ་ཕྱིན་ན་ང་ཚོས་གི་ཅིག་ལས་འགུལ་སྤེལ་ཡ་ཡིན་ན་རེད། ང་ཚོས་གི་ཅིག་སྤྱི་པའི་གི་ནུས་པ་ཅིག་བཏོན་ཡ་ཡིན་ན་རེད། དེ་ནུས་པ་དེ་ཚགས་ཚུད་པོ་ཅིག་བཏོན་ཐུབ་ཡ་གི་ དེ་འདྲའི་གི་སྡིངས་ཆ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ང་ཚོས་ཨ་ད་བར་དུ་འདིའི་ཐོག་ལ་གལ་ཨ་ད་ནུས་པ་ཡི་བཏོན་ཐུབ་ཡོད་མ་རེད། ཐབས་ཤེས་བཏང་གི་དངོས་གནས་བྱེད་ཡོད་མེད་གཞུང་ངོས་ནས་ག་འདྲས་བསམ་བློ་བཏང་གི་ཧ་གོ་མ་སོང་། ང་རང་ངོས་ནས་ཤེས་དེ་འདྲའི་ཐབས་ཤེས་ཡོད་པ་ཅིག་ངས་མཐོང་མ་སོང་། འདི་ནི་ངས་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། བྱས་ཙང་དེ་འདྲའི་བརྒྱུད་ནས་གལ་སྲིད་བོད་མིའི་སྒྲིག་འཛུགས་འདིའི་འོག་ལ་འོས་བསྡུ་ལྷན་ཁང་ངོས་ནས་དངོས་གནས་ཐེ་ཝན་ནང་དུ་བོད་པའི་གི་མི་འབོར་འདི་ག་འདྲས་མང་ང་བཏང་དགོས་ཡོད་མེད། འདིའི་ཐོག་ལ་ཐེ་ཝན་གཞུང་ཡིན་ན་རེད། གཞུང་འབྲེལ་མེད་ད་ཐད་ཀར་དེ་གཞུང་མཉམ་དུ་སྐད་ཆ་ཡོང་གི་རེད་བ། དེའི་ཆེད་འདི་གི་ཐོག་ལ་ཅིག་ག་ལབ་དགོས་རེད། ཟམ་པ་ཅིག་བསྐྲུན་བྱས་དེ་འདྲས་ཅིག་བྱེད་ཐུབ་ན་དངོས་གནས་ཐེ་ཝན་དེ་ས་ཆ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བོད་ཀྱི་བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཆ་བཞག་ན་ཐེ་ཝན་ལས་གནད་འགག་ཆེ་ས་ཆ་ཡོད་མ་རེད། འདི་ནི་ང་ཚོ་དངོས་གནས་བསམ་བློ་བཏང་དགོས་རེད། གང་ཡིན་ལབ་ན། ཨ་རི་ལུང་པ་ཆེན་པོ་ཞེ་པོ་ཅིག་རེད། དངུལ་གྱི་རོགས་སྐྱོར་ཆེ་ཤོས་ཨ་རི་གིས་གནང་གི་ཡོད་རེད། ད་ཡིན་ནའི་ཡང་འདི་བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་ཆོས་དང་རིག་གཞུང་ལ་རྒྱབ་སྐྱོར་ཡིན་པ་མ་ཚད། འདི་གིས་བོད་ཀྱི་ཆོས་འདི་འཛིན་སྐྱོང་སྤེལ་གསུམ་བྱེད་མཁན་མི་འདི་ག་ལབ་དགོས་རེད། ལུང་པ་འདི་ཐེ་ཝན་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་དངོས་གནས་འདི་འདྲའི་གི་གནད་འགག་འདི་གཟིགས་བྱས། ང་ཚོས་ཐེ་ཝན་མཉམ་དུ་འདི་སོ་སོའི་གི་ད་ག་ལབ་དགོས་རེད། ཆོས་དང་རིག་གཞུང་ཡིན་ན་རེད། རྩ་དོན་ཐོག་ལ་ཡིན་ན་རེད། འདིའི་ཐོག་ལ་དངོས་གནས་སྐད་ཆ་བཤད་ཡ་གི་མི་འདི་ག་ལབ་དགོས་རེད། ཐེ་ཝན་དམངས་གཙོའི་གི་ས་ཆ་ཅིག་ཡིན་ཙང་། སྡིངས་ཆ་འདི་དཔེ་ཡག་པོ་ཞེ་པོ་ཅིག་ཡོད་རེད། འདིའི་ཐོག་ལ་ང་ཚོས་ཀྱི་གོམ་པ་རྒྱག་ཐུབ་རེད་ཡོད་མ་རེད་ལབ་ན། འདི་ག་ལབ་དགོས་རེད། དྲི་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འོ་འདིའི་ཐོག་ལ་དངོས་གནས་ང་ཚོས་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། འདི་རྗེས་ལ་བློ་བཟང་ལུང་རྟོགས་ལགས། ལགས་སེ། ད་ལྟ་བསྟན་འཛིན་རྣམ་དག་ལ་ཐུགས་རྗེ་ཆེ་ཞུ་ཡ་གི་འདོད་པ་བྱུང་སོང་ར། བསྟན་འཛིན་རྣམ་དག་གིས་ག་རེ་ན་དེ་རིང་གི་གོ་སྐབས་དེ་སེམས་ནས་དཔེ་ཐེ་ཝན་གྱི་འདིའི་སྐོར་དེ་ལ་ཁྱབ་བསྒྲགས་ཞེ་པོ་ཅིག་བྱས་སོང་ར། དེ་དངོས་གནས་དྲང་གནས་ཀྱི་ཁྱབ་བསྒྲགས་བྱས་ཡ་དེ་ལ་རྦད་དེ་ག་ལབ་དགོས་རེད། ང་དེ་ཏོག་ཙམ་སྦྱང་སྙིང་བྲོ་སོང་ར། བསྟན་འཛིན་རྣམ་དག་རྩ་ལ་རྗེས་མ་ང་རང་སྤྱི་འཐུས་ཀྱི་ཞབས་བཀྱག་རག་ན་ཞུ་ནས་བསྟན་འཛིན་རྣམ་དག་ལ་ཐུག་ནས་ད་ཐེ་ཝན་གྱི་གནས་སྟངས་དེ་ཚོ་དཔེ་ཁོ་རང་རྒྱུས་མངའ་ཆེ་ཤོས་རེད་འདུག་བ། ད་གང་ལྟར་ཀྱང་ངས་ག་རེ་བཤད་སྙིང་བྲོ་སོང་ཟེར་ན། འདི་རེད་ཤག་ད་ལྟ་ང་ཚོ་གི་ཁ་སང་ཨ་རི་ལྟ་བ་ལ་ཅིག་ཨ་རི་སྤྱི་འཐུས་རང་ཉིད་དེ་ཚོ་ཅིག་སོ་སོའི་ཕྱོགས་མི་མང་ལ་ཐུག་ནས་ཅིག་སྐད་ཆ་བཤད་ཡ་དང་དྲི་བ་དྲིས་ལན་གོ་སྐབས་ཅང་བྱེད་ཡ་དང་དེ་འདྲའི་གི་མང་པོ་ཅིག་བྱུང་སོང་། ངས་དེ་ཡག་པོ་འགྲོ་མཐོང་སོང་ར། ད་སྤྱིར་བཏང་རྩ་བའི་ཆ་ནས་ཡིན་ན་ང་ཚོ་ཨོ་སི་ཀྲེ་ལི་ཡ་ལ་དེ་སུ་བློ་ཕམ་པ་ཅིག་ལ་ང་ཚོ་གི་སྤྱི་འཐུས་ལ་བཞེངས་མཁན་ཡིན་ཟེར་མཁན་དེ་ཚོ་ཅིག་སོ་སོ་གི་དེ་འདྲ་བྱས་ནས་མ་དངོས་སུ་ཐོན་ནས་མི་མང་མཉམ་དུ། ད་ང་རང་ལ་ད་ག་ལབ་དགོས་རེད། ང་དུས་ཚོད་རྩ་བ་ཉིད་ནས་བྱུང་མ་སོང་། ངས་དེ་འདྲ་ཅིག་སེམས་མ་ད་དྲན་སོང་། ད་སོ་སོ་གི་ད་ལྟའི་རྒྱལ་ཡོངས་ཚོགས་གཙོ་གི་ལས་ཀ་དེའི་སྒང་ལ་ལས་ཀ་མང་པོ་ཅིག་ཡོད་དེའི་སྒང་ལ་ཅིག་ད་དེ་འདྲའི་གི་དུས་ཚོད་མང་པོ་ཅིག་བཏང་ཐུབ་མ་སོང་། ཡིན་ན་གལ་སྲིད་དུས་ཚོད་ཅིག་བྱུང་ཡིན་ན་ཨ་ནི་མི་མང་ནང་ལོགས་ལ་དངོས་སུ་མར་འགྲོ་ནས་མི་མང་མཉམ་དུ་ཅིག་དྲི་བ་དྲིས་ལན་བྱེད་ཡ། ད་གལ་ཆེ་ཤོས་དེ་ང་ཚོ་གི་མང་གཙོ་གི་ནང་ལོགས་ལ་ད་ཨིན་ཇི་ནང་བཤད་ན་informed decision ཟེར། ད་གལ་ཆེ་ཤོས་དེ་ང་ཚོ་གི་ད་རྒྱུས་ཡོད་པའི་སྒོ་ནས་གནས་ཚུལ་ག་རེ་ཡིན་ན་སོ་སོ་གི་རྒྱུས་ཡོད་པའི་སྒོ་ནས་ཐག་གཅོད་བྱས་ན་ཨ་ནི་ཐག་གཅོད་དེ་ནོར་འཁྲུལ་མེད་པ་ཅིག་དང་ཨ་ནི་ཐག་གཅོད་དེ་དངོས་གནས་ཅིག་གི་གྲུབ་འབྲས་ལྡན་པ་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་སྒང་ལ། ང་ཚོ་གི་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ད་ང་ཚོ་གི་བོད་མི་མང་གི་སྤྱི་འཐུས་ཅིག་ཕར་སྐྱེལ་དུས་སྒང་ལ་མི་མང་གི་ངོས་ནས་ད་སོ་སོ་གི་ཕར་སྐྱེལ་ཡ་གི་འཐུས་མི་དེ་ག་འདྲ་ཅིག་ཡིན་མིན་དེ་ཧ་གོ་ཡ་དེ་དངོས་གནས་གལ་ཆེན་པོ་ཆགས་བསྡད་པ་རེད། ད་ད་ལྟ་ང་ཚོ་གི་ཡང་གཅིག་དེ་སྟབས་ཡག་ནས་ད་ལྟ་ང་ཚོ་གི་ད་བརྒྱུད་ལམ་དེ་ད་ལྟ་ཅིག་སྤྱི་ཚོགས་ཀྱི་བརྒྱུད་ལམ་དེ་ད་ཅིག་WeChat ད་WhatsApp ད་དེ་འདྲའི་གི་དེ་འདྲའི་མང་པོ་ཅིག་Telegram ད་དེ་འདྲའི་མང་པོ་ཅིག་ཡོད་དུས་སྒང་ལ་དེའི་སྒང་ནས་ད་ལྟ་ང་ཚོ་གི་ཨ་ནི་ད་དམིགས་བསལ་གྱི་ད་ལྟ་མང་གཙོ་དང་བགྲོ་གླེང་གི་ད་ལྟ་སྡིངས་ཆ་འདི་འདྲའི་ལ་སོགས་པ་སྒང་ནས་ང་ཚོ་གི་ཨ་ནི་གོ་སྐབས་དེ་རག་གི་ཡོད་ར། དེ་ལ་ཨ་ནི་ད་རྩ་བའི་ཆ་ནས་ཡག་པོ་རེད་བསམ་གི་འདུག་ར། དེ་བྱས་ཏེ་ད་ང་རང་ཚོ་གལ་ཆེ་ཤོས་དེ་ད་ཨོ་སི་ཀྲི་ལི་ཡ་འདྲ་བོ་ཅིག་ལ་ད་མང་གཙོ་གི་ལུང་པ་ནང་ནས་ཅིག་ཡག་ཤོས་འདྲ་བོ་ཅིག་རེད། ད་ཁོ་རང་ཚོ་གི་འོས་ཤོག་གི་ད་election ད་ལྟ་ལོ་དེ་སླེབས་དུས་སྒང་ལ་རྦད་དེ་མིག་བཀབ་བསྡད་ན་ཁོ་རང་ཚོ་གི་གདོང་པ་མིག་ནང་ཤར་བསྡད་ཨ་མཆོག་བཀབ་བསྡད་ན་ད་ལྟ་ཁོ་རང་ཚོ་གི་མིང་འདི་འདྲའི་ཅིག་ཨ་མཆོག་ན་བཀོད་བསྡད་ཡ་ཅིག་ཡོད་ར། དེ་འདྲའི་གི་ཁྱབ་བསྒྲགས་ཅིག་ཡོད་ར། དེ་འདྲའི་གི་ད་འགྲོ་སོང་ས་ཡ་མང་པོ་དེ་འདྲའི་བཏང་ནས་ད་ལྟ་མི་མང་ལ་ད་ཅིག་གོ་རྟོགས་སྤེལ་ཡ་ད་དེ་ཚོ་མང་གཙོ་གི་ད་ཅིག་ག་ལབ་དགོས་རེད། ད་ཅིག་ཁྱད་ཆོས་ཟེར་དགོས་ར། ཁྱད་ཆོས་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་ར། དེ་བྱས་ཏེ་ཨ་ནི་ད་ལྟ་ང་ཚོ་ལ་ད་དེ་འདྲའི་གི་ཅིག་ཨོ་སི་ཀྲི་ལི་ཡ་ལ་བཞུགས་མཁན་དེ་ཚོ་གི་ཅིག་ཕྱག་ལས་དེ་འདྲའི་གནང་མ་སོང་། དེ་ཚོ་ང་རང་ཚུད་པའི་ར། ཨ་ནི་ཁྱབ་བསྒྲགས་བྱེད་ཡ་ད་མི་མང་ལ་དངོས་སུ་ཐུག་ནས་དེ་འདྲའི་གི་ད་ངོ་མ་ལྟ་བ་ལ་ཡང་དེ་འདྲའི་བྱུང་ཡོད་རེད། ད་ད་ལོ་ཅིག་གོ་སྒྲིག་ཞུ་མཁན་མེད་པ་བྱས་ཨ་ནི་སྤྱི་འཐུས་ལ་བཞེངས་མཁན་རྣམ་པ་གིས་དེ་ལ་ཅིག་གལ་ཆེན་པོ་མ་མཐོང་ཡིན་ན་ག་རེ་ཡིན་ན་དུས་ཚོད་མེད་ཡིན་ན་ག་རེ་ཡིན་ན་ཅིག་མི་མང་ལ་ཕར་དངོས་སུ་འགྲོ་ནས་དེ་འདྲའི་བྱུང་མི་འདུག་ཡང་མ་འོངས་པ་ལ་ཡང་དེ་འདྲའི་ཅིག་ད་དེ་ལོ་ལྔ་གི་རྗེས་ལ་སྐད་ཆ་བཤད་དགོས་ར། ད་དེ་དུས་ང་ཚོ་ག་རེ་ཆགས་བསྡད་ཡོད་མེད་ཧ་གོ་ཡ་ཡོད་མ་རེད། ཡང་མ་འོངས་པ་ན་དེ་འདྲའི་གི་སྤྱི་འཐུས་ལ་བཞེངས་མཁན་དེ་ཚོ་གི་ཡང་མི་མང་ནང་ལོགས་ལ་དངོས་སུ་ཕར་ཕེབས་ནས་ཨ་ནི་དྲི་བ་ལ་ལན་འདེབས་ཡ་ད་དེ་ཚོ་དངོས་གནས་གལ་ཆེན་པོ་འདྲ་བོ་ཅིག་རེད་བསམ་གི་འདུག་ར། དེ་གནད་འགག་ཆེན་པོ་ཅིག་རེད་བསམ་གི་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་བས་ཀྱང་སོང་ས། ཐུགས་རྗེ་གནང་། ད་འདི་དྲི་བ་གནད་འགག་ད་དྲི་བ་ཚང་མ་གནད་འགག་ཆེན་པོ་རེད་ཤག་རེད་བ། ད་འདི་གནད་འགག་ཆེན་པོ་ཞིག་སྐོར་ད་ནས་མཁྱེན་རྟོགས་རེད་ཟེར་བ་ཡིན་ནའི་དྲི་བ་ཚང་མ་དཔེ་specific རེད་འདུག་བ། འདི་ཡག་པོ་འདུག་ད་འདི་རེད། འོས་མི་དང་ འོས་བླུག་མཁན་བར་དུ་ལ་ཨ་ནི་གོ་རྟོགས་ག་འདྲས་ཟེར་དེ་རེད་བ། གལ་ཆེ་ཤོས་དེ་ད་ལྟའི་དྲི་བ་དེ་དེ་ཡིན་དུས་ཙམ་པ་ལ་ཡ་ངེད་ཀྱི་བསམ་བློ་བྱས་པ་ཡིན་ན། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་དེ་ཆབ་སྲིད་ཚོགས་པ་མེད་པའི་མང་གཙོ་རེད། དེ་ཡིན་དུས་ཙམ་པ་ལ་ཡ། མི་རེ་རེ་གི་བསམ་བློ་བཏང་སྟངས་དང་མི་རེ་རེ་གི་བསམ་བློ་འཁྱེར་ཕྱོགས་ཐག་གཅོད་བྱེད་སྟངས་འདི་གིས་ཐད་ཀར་གྲོས་ཚོགས་ནང་མི་ག་འདྲས་སླེབས་ཀྱི་རེད་འབྲེལ་བ་ཆགས་བསྡད་ད། ད་ང་ཚོ་ཕྱོགས་ནང་ནས་ཞུས་པ་ཡིན་ན་རེད་བ། བསམ་བློ་ལྐུགས་ཚོད་ཚོད་བོང་གུ་འདྲ་བོ་བཏང་ན་ནི་ཅི་ཅི་བོང་གུ་འདྲ་བོ་ཞིག་ཡར་སླེབས་ཀྱི་རེད། ད་བསམ་བློ་པ་སྤྱང་གྲུང་འཛོམས་པ་དངོས་གནས་དྲང་གནས་ཆོལ་ཁ་ཆོས་བརྒྱུད་ཀྱི་དབྱེ་བ་མེད་པ་རེད་བ། ང་ཚོ་ཕྱི་རྒྱལ་སྤྱི་འཐུས་ལ་གཞི་བཞག་ན་ལབ་ཀྱི་ཡོད་ད། དེ་འདྲས་ཞིག་བཏང་ནས་འོས་བླུགས་པ་ཡིན་ན་འདི་འདྲ་བོ་ཞིག་ཡར་སླེབས་ཀྱི་རེད་ད། It's a reflection of people རེད་བ། དེ་ཡིན་དུས་ཙམ་པ་ལ་ཡ། ད་ལྟ་ལུང་རྟོགས་ལགས་གསུངས་ནང་བཞིན་རེད། ང་ཚོ་ཕ་གིར་མི་རང་ས་ཆ་ཕྱིན་འདི་འདྲས་སྐད་བྱུང་ཡོད་མ་རེད། ཁ་སང་སྐད་ཆ་ཅིག་ངས་བྱུང་སོང་། ང་ལ་ཁ་པར་སླེབས་བྱས་ཁོ་རང་ཚོ་གོ་སྒྲིག་ཅིག་བྱེད་ཀྱི་ཡོད། སྤྱི་ཟླ་དང་པོའི་ནང་ལོགས་ལ་ཨ་ནི་ཅིག་གི་སྤྱི་འཐུས་ལངས་མཁན་དེ་གས་དེ་ཅིག་དེ་འདྲས་བྱུང་ན་ལབ་ཟེར་ལེ་ཡིན་ན་ད་དེ་བྱུང་ཡོད་ས་མ་རེད། ང་ཚོ་ང་རང་ཚོ་གིས་ང་ལ་གོ་སྐབས་སྤྲད་ད་ལབ་ཤེས་ཀྱི་ཡོད་མ་རེད། ཡིན་དུས་ཙམ་པ་ལ་གོ་སྐབས་སྤྲད་མཁན་ཅིག་གིས་ད་དཔེར་ན་ཆ་བཞག་ན་ད་ལྟ་ཁྱེད་རང་ཚོ་གི་སྡིངས་ཆ་ཞིག་རེད་བ། དེ་མང་གཙོ་དང་བགྲོ་གླེང་འདི་དངོས་གནས་དྲང་གནས་སྡིངས་ཆ་ཡག་པོ་ཞེ་པོ་ཅིག་སྤུས་ཚད་ལེགས་པོ་ཞིག་རེད་བསམ་གྱི་འདུག་ག་རེ་ཟེར་ན་ཕྱོགས་གཅིག་ནས་གཞོན་སྐྱེས་ཡོད་པ་བྱས། ཕྱོགས་གཉིས་ནས་ག་ཚོད་ཐུབ་ཐུབ་ཆོལ་ཁ་དབྱེ་མེད་དང་ལྟ་གྲུབ་དབྱེ་མེད་ཀྱི་ཐོག་ནས་གོ་སྐབས་སྤྲད་ཀྱི་ཡོད་རེད་བ། འདི་ཁོ་རས་ཀྱི་ད་ཉན་མཁན་མིག་ལྟ་མཁན་དང་ཨམ་ཅོག་ཉན་མཁན་མེད་ན་ཁོ་རང་ཚོ་ནོར་འཁྲུལ་རེད་མ་གཏོགས་ཁྱེད་རང་ཚོ་དངོས་གནས་ཧྲ་ཏག་ཏག་བྱས་ཡོད། དེ་ཡིན་དུས་ཙམ་པ་མིག་ལྟ་མཁན་དང་ཨམ་ཅོག་ཉན་མཁན་མང་ཙམ་ཡོང་དགོས་དེ་ཁོ་རང་ཚོ་གི་ལས་འགན་ཆགས་བསྡད་ཡོད་རེད། འདི་གཅིག་རེད། གཉིས་པ་དེ་ན་ག་རེ་ལབ་པ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་གིས་གནང་རེད་ལབ་ཡ་ཞིག་སྐད་ཆ་ཤུགས་ཆེན་པོ་སླེབས་ཀྱི་འདུག་བ་སོ་རེད། དེ་ཡིན་ཙམ་པ་འདི་ནང་ལ་བྱིན་རླབས་འདྲ་བོ་ཞིག་ཡོད་པའི་རྣམ་པ་ཞིག་ཡོད་རེད། དེ་ཡིན་དུས་བྱིན་རླབས་འཇུག་ཏུ་མ་བཅུག་མི་བསམ་བློ་འཁྱེར་སྟངས་རག་ལས་ཀྱི་རེད་བ། དེ་ཡིན་དུས་ང་ཚོ་ངེད་ཀྱི་བསམ་བློ་བཏང་སྟངས་ད་ག་ཡིན་ད། ང་སྤྱི་འཐུས་ལངས་པའི་སྐབས་ལ་སྔོན་མ་ཡང་ད་ག་བྱས་པའི་ད་ལྟའི་ད་ལྟ་བྱེད་ཀྱི་ཡོད། སུ་ལ་ཡིན་ནའི་སྤྱི་འཐུས་ལངས་མཁན་ཚང་མ་ངོ་སྤྲོད་བྱེད་ཀྱི་ཡོད། ང་རང་གཅིག་པོ་ངོ་སྤྲོད་མ་བྱས་པ་བྱས། ང་ལངས་ཀྱི་ཡོད་མ་ལབ་པ་བྱས། ལངས་མཁན་འདི་འདི་འདུག་ད་ང་ཡང་ཡོད་ད། ཁྱེད་ཚོ་སུས་ཀྱི་ཨམ་ཅོག་ཉན་ཁོང་ཚོས་སྐད་ཆ་བཤད་ཀྱི་རེད། བསྲེག་བཅད་དང་མི་བསྲེག་བཅད་དང་ལེགས་པ་དང་ལ་ང་ཡི་བཀའ་ནང་བཞིན་བྱས་རྗེས་ལ་ཡ་བླུག་མ་གཏོགས་ཅིག་གིས་ང་ལྷ་ས་གཅིག་པ་ཡིན་ད། ང་སྐྱེ་ས་ལྷ་ས་རེད་བ། དཔེ་ཆ་ལྷ་ས་གཅིག་པ་ཡིན་ཟེར་འགྲོ་ད། འདི་ནང་མི་སྤུན་ཀྱག་རེད་ཤག་ལབ་ནས་འོས་བླུག་པ་ཡིན་ན། ནང་མི་སྤུན་ཀྱག་དང་པོ་དེ་སླེབས་ཀྱི་མ་རེད། ནང་མི་སྤུན་ཀྱག་ཚང་མ་མ་རེད་བ། མི་ཚང་མ་འོས་བླུག་དགོས་དེ་ནང་མི་སྤུན་ཀྱག་ད་ཉུང་ཉུང་ཅིག་མ་ཞིག་མེད་ཀྱི་རེད་བ། འཛམ་བུ་གླིང་མི་ཚང་མ་ནང་མི་སྤུན་ཀྱག་ཆགས་མ་རེད་བ། དེ་ཙམ་པ་བསམ་བློ་གུ་ཡངས་པོ་བཏང་། ཡག་པོ་ཉན། ད་ང་ཚོ་ཁེ་བཟང་ཅིག་ག་ཡོད་ལབ་ན་དེང་སང་གཅིག་གྱུར་དྲ་རྒྱ་དེ་ཤུགས་ཆེན་པོ་རེད་བ། ཡིན་གཅིག་མིན་གཅིག་ཡི་གེ་བྲིས་སྟངས་ཤེས་དགོས་མི་འདུག་བ། ཡི་གེ་ཀློག་སྟངས་ཤེས་དགོས་མི་འདུག་བ། ཨམ་ཅོག་ཉན་ཤེས་མིག་ལྟ་ཤེས་ན་འགྲིག་གི་འདུག་བ། དེ་ནི་མི་མང་གི་འགན་འཁྱེར་དགོས་དེ་གནད་འགག་ཆེན་པོ་རེད། ཨ་ནི་སྤྱི་འཐུས་ལངས་མཁན་གྱི་ངོས་ནས་བཟང་ཕྱོགས་ཀྱི་རྣམ་པ་བསྟན་དགོས་དཔེ་མ་སྲིད་གལ་ཆེན་པོ་རེད། གཅིག་གིས་གཅིག་ལ་གུས་བརྩི་བྱེད། གཅིག་གིས་གཅིག་ལ་བཟང་ཕྱོགས་བསྟན་པ་ཡིན་ན་ཨོ་ད་སྤྱི་འཐུས་ལངས་མཁན་དེ་ཚོ་བསམ་བློ་འདི་འདྲ་བསམ་འདུག་ང་ཚོ་བླུག་མཁན་འདི་ག་གཟབ་གཟབ་བྱེད་དགོས་འདུག་བ་བསམ་པའི་བསམ་བློ་སླེབས་ཀྱི་རེད་བ། འདིའི་ལམ་ཁ་དེ་གི་ཐོག་ནས་ཨིན་ཕོམ་དེ་གི་ཁོ་རང་གསུངས་ཡ་ནང་བཞིན་ཨིན་ཕོམ་ཌི་སི་ཤན་གྱི་ཐོག་ནས་ཨ་ནི་མང་གཙོའི་ནང་ལ་ཡ་དེ་བས་བྱས་པ་ཡིན་ན་དངོས་གནས་དྲང་གནས་མིག་དཔེ་འོས་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ག་རང་ཡིན། ཧོ་ལགས་སོ་ཐུགས་རྗེ་ཆེ། ཨ་ནི་ད་འདི་ནས་དྲི་བ་ང་རང་དྲི་བ་འདི་འདི་འདྲ་རེ་བྱ་ཡོད་དུས་ཕྱི་ནང་ད་ད་སྤྱི་འཐུས་སྐབས་17པའི་ད་དུས་སྐབས་འདི་དང་མ་རྒྱབ་བཤད་ཅིག་བསྟན་ཡོང་དུས་ཡོད་ར། རྒྱབ་བཤད་མ་བསྟན་ཡོང་དུས་ཨ་ནི་སྤྱི་འཐུས་ལས་ཐོག་ཡིན་ནའི་འདྲ་སྤྱི་འཐུས་ད་ཕྱི་ལོགས་སྤྱི་འཐུས་མ་ཡིན་པ་ཡིན་ནའི་ཕྱི་ལོགས་ནས་ལྟ་མཁན་ཅིག་མི་མང་ཅིག་ཡིན་པའི་ཆ་ནས་སྤྱི་འཐུས་ཀྱི་ད་སྐབས་17པའི་སྤྱི་འཐུས་དེ་ཚོས་ནི་བྱེད་རྒྱུ་གྲུབ་འབྲས་ཡག་པོ་འདི་ཐོན་སོང་། ཡང་གྲུབ་འབྲས་ཡང་ལམ་ཁ་འདི་འདྲས་ཐོན་སོང་ཡིན་མིན་ནས་ལམ་ཁ་གོ་སྐབས་བྱུང་རྒྱུ་དེ་གོ་སྐབས་དེ་བེད་སྤྱོད་བྱེད་ཐུབ་མ་སོང་ལབ་ཡ་འདི་འདྲས་འགྲོ་ཅང་འདི་སྒང་ལ་བསམ་ཚུལ་འགྲོ་ཡོད་ན་ཞུ་རོགས་ཞུ་ཡ་ནི་འདི་དང་མཉམ་དུ་ནི་སྤྱི་བཏང་ད་འདི་འདྲས་ས་ཁ་ལ་སོ་སོ་ཡག་པོ་བྱུང་བའི་གྲུབ་འབྲས་ཐོན་པ་བྱུང་བའི་རེད། གྲུབ་འབྲས་མ་ཐོན་པ་བྱུང་བའི་རེད། འདི་གིས་ནི་སོ་སོའི་གི་ལངས་ཕྱོགས་ཡིན་པ་ནས་ར་སོ་སོའི་ལྟ་བ་ལ་ནི་ཕན་ཐོགས་ལ་ནི་ར་སོ་སོས་དེ་ལ་འགྱུར་བ་འགྲོ་དང་དེ་འདྲས་འགྲོ་ཞིག་ཐེབས་ཡོད་ན་དེ་སྒང་ལ་དེ་བསམ་ཚུལ་ཞུ་རོགས་བྱས་ཡིན། དང་པོ་དེ་རྒན་རྡོར་གླིང་བསྟན་འཛིན་ཕུན་ཚོགས་ལགས། ད་དྲི་བ་འདི་ང་ལ་ཐད་ཀར་འབྲེལ་བ་ཆགས་ཀྱི་རེད་ཟེར་ས་ཟེར་མ་ཟེར། འདི་དངོས་གནས་གནད་འགག་ཆེན་པོ་རེད། དྲི་བ་འདི་རེད་བ། ག་རེ་ཟེར་ན་ངས་ཕྱི་མིག་ལྟ་བ་ཡིན། ཕྱི་མིག་ལྟ་ཡོང་དུས་ཙམ་པ་ལ་ཡ། དང་པོ་ཁོ་རང་ང་ཚོ་དམ་བཅའ་བཞག་ཡ་དཀའ་ངལ་ཞེ་པོ་ཆེ་རེད་བ། དེ་དུས་ཙམ་པ་ང་བསམ་བློ་ནང་འཁོར་ས་ཨ་ཁ་ད་ལོ་སྐབས་17པ་དེ་ལྟར་སྤྱི་འཐུས་མ་ལངས་ཏག་ཏག་ཏག་ཡིན་བསམ་པའི་བསམ་བློ་ཞིག་འཁོར་བ་རེད། 18དེ་ལངས་ཟེར་ན་དཀའ་ངལ་དེ་བསམ་བློ་སེལ་ནས་ལངས་ཀྱི་རེད་བ་ཟེར་འབྱོར་བ། ད་འདི་རེད། ད་ང་ཚོ་གྲོས་ཚོགས་ནང་ལོགས་ལ་མི་སླེབས་ཀྱི་ཡོད་རེད་བ། ད་ཡར་བྱས་ནས་མར་བྱས་ནས་མི་སླེབས་ཀྱི་ཡོད་དུས། གྲུབ་པ་དང་མ་གྲུབ་པ་100%ཡིན་དགོས་རེད། ད་འདི་ཐག་ཆོད་པ་རེད། དེ་ཡིན་དུས་མ་གྲུབ་པའི་གནས་སྟངས་མང་པོ་ཞིག་ཡོད་རེད། ད་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ད་མ་གྲུབ་པའི་གནས་སྟངས། དཔེར་ན་ང་ཚོ་དུས་ཚོད་ཏག་ཏག་ཁྲིམས་རྩོད་པ་བསྐོ་ཡས་དེ་བྱུང་ཡོད་མ་རེད། ཨ་ནི་བཀའ་བློན་ཡིན་ནས་གསུམ་མིན་མི་འདུག་ཟེར་སྐད་ཆ་དེ་ཤུགས་ཆེན་པོ་འགྲོ་གི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་འདི་དེ་ཚོ་ཚང་མ་ལ་ང་ཚོ་འདི་ལས་དཀའ་ངལ་གྱི་ལམ་ཁ་ཅིག་རེད། དེ་ཚོ་མ་འོངས་པ་ལ་ཡང་སྤྱི་འཐུས་དང་དེ་ཚོ་ག་འདྲས་ཅིག་སླེབས་པ་ཡིན་ནའི་ལས། ང་ཚོ་བསམ་བློ་རྒྱ་ཆེན་པོ་ཞིག་བཏང་བའི་ཐོག་ནས་བཀའ་བློན་གདམ་དགོས་དེ་ཉེན་ཁ་ཆེན་པོ་རེད། རྩ་བའི་སྲིད་སྐྱོང་གིས་དངོས་གནས་དྲང་གནས་ཧུར་ཐག་པ་དང་བྱེད་ཀྱི་ཡོད་པ་དང་ནུས་པ་ཐོན་གྱི་ཡོད་པ་གསུང་གི་ཡོད་དེ་ལས་ཡིན་ནའི་ལས་སིལ་རེད་བ། གྲོས་ཚོགས་ནང་ལྟ་ན་བཀའ་བློན་བཞི་གི་རྐུབ་བཀྱག་དེ་སྟོང་པ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་དེ་ཚོ་ང་ཚོ་ཞན་ཆ་ཞིག་དང་ ཅིག་གི་སྒྲུབ་ཡས་ཀྱི་ལམ་ཁ་ལྷག་བསྡད་པའི་ལས་ཀ་དེ་རེད་བསམ་གྱི་འདུག་མ་འོངས་པ་ལ་བསམ་བཏང་དགོས་ཡ་ཅིག་ད་ག་ནང་བཞིན་གྱི་ང་ཚོ་གི་བོད་པའི་གི་མང་གཙོའི་གི་བརྒྱུད་རིམ་ནང་ལོགས་ལ་ཆབ་སྲིད་པའི་མི་སྣ་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། མི་མང་ཡིན་ནའི་རེད། ང་ཚོ་ལ་ཆབ་སྲིད་ཀྱི་སློབ་སྦྱོང་གི་གོ་སྐབས་དེ་ཤུགས་ཆེན་པོ་ཞིག་མི་འདུག་བ། གོ་སྐབས་ཡོད་ད། ཡིན་ནའི་ལས་སྦྱང་པ་བྱེད་ཀྱི་ཡོད་མ་རེད་སོ་སོས། ཁོང་ཚོ་འདི་ལ་ཡ་དགའ་བོ་འདུག་ང་ཆབ་སྲིད་དབྱིངས་མེད། པོ་ལི་ཊིག་སི་ང་དོ་སྣང་ཁོ་མེད། ག་རེ་པོ་ལི་ཊིག་སི་ལབ་པ་དང་ལམ་སང་ཀ་རབ་ཤན་དང་ཅིག་ཡོད་རེད་བ། ད་འདི་ད་ད་མི་འདྲ་མཐོང་བསྡད་ཀྱི་འདུག་ངས་འདི་ཆེ་ལྟ་གི་ཡོད་མ་རེད། We are born as a social as well as political animal རེད་བ། ཡང་ན་སོ་སོ་ཆབ་སྲིད་ནང་ལ་ཡག་ག་བྱས་ནས་འགྲོ་དགོས་རེད་མ་གཏོགས་ཅིག་གི་དཔེར་ན་མི་ཡག་པོ་ཡར་མ་ལངས་ན་མི་སྡུག་ཅག་ཅིག་ལངས་དགོས་ཞིག་རེད་བ། ད་འདི་རྐུབ་བཀྱག་དེ་ཡང་དགོས་ཞིག་རེད་བ། དེ་ཡིན་དུས་ཙམ་པ་འཛམ་བུ་གླིང་འདི་ནང་ལ་བོད་པ་ཡག་པོ་ཡོད་འཇོན་གྱི་ཡོད་བསམ་ན་ད་ཐོན་དགོས་འདུག་མ་གཏོགས་ཅིག་གི་མི་གཞན་པ་བཏང་ཨ་ནི་གཞུག་གུ་འདི་ཡག་པོ་ཞིག་མི་འདུག་ལབ་དེ་ནས་ཏག་ཏག་བསྡད་ཀྱི་མི་འདུག་ག་དེ་ཡིན་དུས་ཙམ་པ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ལྷག་བསྡད་པ་དཔེ་མང་པོ་ཡོད་རེད། བྱེད་མ་ཐུབ་མང་པོ་བྱུང་སོང་། དམ་བཅའ་བཞག་པའི་སྐབས་ལ་དཀའ་ངལ་ད་དམ་བཅའ་བཞག་ཡ་དེ་དཀའ་ངལ་གཅིག་མི་གི་དཀའ་ངལ་རེད། སྤྱི་འཐུས་ནང་ལོགས་ཀྱི་དཀའ་ངལ་རེད། དཀའ་ངལ་གཅིག་དེ་བཅའ་ཁྲིམས་ཀྱི་ནང་ལོགས་ལ་ཁ་གསལ་མ་གསལ་དཀའ་ངལ་གཅིག་རེད། ཡིན་ཙམ་ལ་ང་ཚོ་ཕྱོགས་གཉིས་ཀ་ནས་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གཞན་པ་དེ་ག་ལབ་པའི་འདོད་པ་བྱུང་ལབ་པ་ཡིན་ན། ད་མཐའ་མ་མཐའ་མ་དེ་ལ་སྐབས་17པའི་གྲོས་ཚོགས་ནང་ལོགས་ལ་ང་ཚོ་ད་ད་ལྟ་ལྟ་བ་ཡིན་ན་ཁྲིམས་ཞིབ་པའི་ལམ་ཚང་མ་ཡོད་བསྡད་པ་ཞིག་རེད་བ། སྤྱི་འཐུས་དེ་ཚོ་ཡང་ཆ་ཚང་ཞིག་ཡོད་བསྡད་པ་ཅིག་ཨ་ནི་བཀའ་བློན་རྣམ་པ་ཚོ་ད་ཁོ་བཀའ་བློན་གྲངས་ཀ་དེ་བདུན་ཡིན་གཅིག་མིན་གཅིག་དགོས་ཡོད་ལབ་ཡ་དེ་ཡོད་མ་རེད། ད་ཡང་ཁོ་ཁྲིམས་ལ་ལག་པ་འཆང་ན་འཆང་ས་ཡོད་རེད་བ། ད་གང་ལྟར་ནས་མཐའ་མ་དེ་ལ་ང་སྤྱི་འཐུས་ཚ་ག་ལ་མ་དེ་ལ་སེམས་པ་ལྷོད་ཤིག་འདྲ་བོ་བྱུང་སོང་། ག་རེ་ཟེར་ན་ང་ཚོ་ཀ་བ་གསུམ་ཚང་ནས་ཚར་ཡས་ཡོད་རེད་བ། དེ་ཡིན་ཙམ་པ་ཡ་གྲུབ་པའི་ཆ་དེ་ང་ཚོ་འདི་རེད། མ་གྲུབ་པའི་ཆ་དེ་ངས་ད་གིན་ཞུས་པ་དེ་གས་རེད། དེ་དེ་བཞིན་གྱི་མང་ཚོགས་ཀྱི་ནང་ལོགས་ལ་ཡ་ངེད་ཀྱི་སྤྱི་འཐུས་ཚང་མ་ལ་རེ་སྐུལ་ཞུ་གི་ཡོད། མ་འོངས་པའི་སྤྱི་འཐུས་འདས་པའི་སྤྱི་འཐུས་ང་ཚོ་ཡིན་ནའི་ལས། གྲོས་ཚོགས་ནང་སྐད་ཆ་བཤད་དུས་གཟབ་གཟབ་མ་བྱས་པ་ཡིན་ན་ང་ཚོ་ཆབ་སྲིད་པའི་མི་སྣ་ཡིན་དུས་སྐད་ཆ་དེ་ཚོ་ལ་ནུས་པ་ཞེ་པོ་ཐོན་གྱི་རེད། Positive impact ཡོད་རེད། Negative impact ཤུགས་ཆེན་པོ་ཡོད་རེད། མི་དཀྱུས་མས་བཤད་པ་སྐད་ཆ་ལ་འདང་མ་རེད་པ། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་གྲོས་ཚོགས་ནང་ལོགས་ལ་སྐབས་རེ་སྐབས་རེ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་རེད། སྐད་ཆ་ག་རེ་བཤད་ཀྱི་ཡིན་བཤད་ཀྱི་མེད་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ཡར་རྒྱས་གཏང་དགོས་ཡ་གི་ལམ་ཁ་ཅིག་མང་པོ་འདུག་ངས་དེ་གས་ཅིག་བཞག་བཞག་པ་ཡིན་ན་བསམ་གྱི་འདུག་ལགས་སོ་ཐུགས་རྗེ་ཆེ། ནི་འདི་ནས་རྒན་བློ་བཟང་ལུང་རྟོགས་ལགས་ལན་མུ་མཐུད་ནས་སྐྱོན་རོགས་གནང་། ལགས་སེ། ད་དྲི་བ་དེ་ལན་ཕུལ་ཡ་ལ་ད་ང་ཚོ་ཅིག་སྐབས་17གི་ད་འདི་ནང་ལོགས་ལ་ང་ཚོ་གི་སྐུ་ངོ་རྡོ་རིང་ཡོད་དུས་སྒང་ལ་ངས་དེ་ལ་ཞེ་པོ་ཅིག་ཡག་པོ་མི་འདུག་ཟེར་ན་ཡང་སྐུ་ངོ་ལ་དེ་དགོངས་སེལ་དང་པོ་དགོངས་སེལ་ཞུས་ནས་ར་ངས་དེ་དགོངས་སེལ་ཞུ་དགོས་ཆགས་ས་རེད་ར། ཡང་དེ་ལ་སྤྱིར་བཏང་རྩ་བའི་ཆ་ནས་ང་རང་གིས་དེ་འདྲ་ཅིག་གི་གང་ཐུབ་ཐུབ་ཀྱི་མི་ལ་དེ་འདྲ་ཅིག་གི་སྐྱོན་བརྗོད་བྱེད་ཡ་ད་དེ་འདྲ་རྩ་བ་སོ་སོ་གི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་སྤྱིར་བཏང་དེང་སང་རྒྱལ་སྤྱིའི་སྒང་ལ་six seven ལབ་ནས་ཅིག་དྲུག་དང་བདུན། དེ་ཞེ་པོ་ཅིག་འགྲོ་གི་འདུག་ད་ལུང་པ་གཞན་པ་ལ་འགྲོ་གི་མེད་ཧ་གོ་མ་སོང་། ད་དེ་དེ་འདྲའི་འདྲ་བོ་ཅིག་རེད་ཟེར་ཡ་ཅིག་ཡོད་ར། six seven དེ་ཅིག་དེ་སྒང་ལ་སྐབས་16དང་17དེ་ད་དངོས་གནས་ཅིག་ང་ཚོ་གི་བཙན་བྱོལ་གི་ད་ལོ་རྒྱུས་ཀྱི་ནང་ལོགས་དེ་ད་ཡག་པོ་གལ་ཆུང་ཡོད་མ་རེད། དེ་ཅིག་ཡང་མི་སྒེར་གྱིས་ང་ཚོ་སྐུ་ངོ་ལ་ད་འདི་ལ་བཞུགས་ཡོད་དེ་སྒང་ལ་མི་སྒེར་ལ་ཡང་ཅིག་མཛུབ་མོ་བཙུགས་ཡ་ད་དེ་འདྲའི་རྩ་བ་ཉིད་ནས་མེད། དེ་ད་ཅུང་མེད་པ་དེ་ཅུང་མེད་མི་འདུག་ཟེར་ནས་དེ་ཕར་བཤད་དགོས་ཆགས་ཀ་ར། དེའི་སྒང་ལ་ད་གཙོ་བོ་ཚེ་ང་ཚོ་སྒང་ནས་བཤད་ཡ་ནང་བཞིན་ང་ཚོ་སོ་སོ་མི་སྒེར་དང་དེ་ནས་ཅིག་ཆོལ་ཁ་དང་ཆོས་བརྒྱུད་དང་དེ་ཚོ་གལ་ཆེན་པོ་བརྩིས་ནས་ང་ཚོ་གི་བོད་སྤྱི་པའི་རྩ་དོན་དེ་གལ་ཆེན་པོ་མ་བརྩིས་དེ་ནས་དཀའ་ངལ་དེ་ཡོང་གི་ཡོད་རེད། དེ་བྱས་དེ་སྒང་ལ་མ་འོངས་ན་སྤྱི་འཐུས་བཞེངས་མཁན་དེ་ཚོ་ཡིན་ན་དེ་ཅིག་ང་ཚོ་གི་གངས་ཅན་པ་ཟེར་ཡ་དང་ང་ཚོ་བོད་ཟེར་ཡ་དེ་ང་ཚོ་གི་གལ་ཆེན་པོ་བརྩིས་ནས། ཨ་ནི་དེ་འདྲའི་བྱས་ནས་བསམ་བློ་ཅིག་བཏང་ན་མ་ཤེས་དཀའ་ངལ་དེ་ག་དུས་ན་ད་ཡོང་ཡོང་པ་འདྲ་བོ་ཅིག་རེད། སོ་སོ་གི་ལུང་ཚན་དང་སོ་སོ་གི་ཆོས་བརྒྱུད་དང་དེ་གལ་ཆེན་པོ་བརྩིས་ན་དཀའ་ངལ་དེ་ཅིག་སྐབས་16དང་17དཀའ་ངལ་གཅིག་པོ་མ་རེད། སྐབས་18ལ་ཡང་དཀའ་ངལ་དེ་ཏན་ཏན་ཡོང་གི་རེད་བསམ་གི་འདུག་གཉིས་དེ་དེ་རེད། གསུམ་པ་དེ་ང་ཚོ་གི་མང་གཙོ་དེ་སྐྱབས་མགོན་རིན་པོ་ཆེ་གི་ད་གསོལ་རས་བསྩལ་རྒྱུ་རེད། ང་ཚོ་གི་ཅིག་སྤྱིར་བཏང་བྱས་ན་རྒྱལ་ཁབ་མང་ཆེ་བ་ཅིག་གི་མང་གཙོའི་སྒང་ལ་སོ་སོ་གི་ལུས་སྲོག་ལོངས་སྤྱོད་ཀྱི་ད་འགྲོ་སོང་མང་པོ་ཅིག་བཏང་ནས་མང་གཙོའི་སྒང་ལ་འདི་བྱེད་ཀྱི་རེད། ང་ཚོ་ལ་མར་གནང་ཡོང་དུས་སྒང་ལ་ད་ང་ཚོ་གི་དེ་ཅིག་ག་ལབ་དགོས་རེད། ཡག་པོ་ཅིག་བདག་པོ་རྒྱག་མ་ཐུབ་པ་ཅིག་ཡོད་ར། ཅིག་ག་དུས་ཡིན་ན་ང་ཚོ་གི་ཅིག་དཀའ་ལས་བརྒྱབ་ནས་གྲུབ་འབྲས་བྱུང་རྒྱུ་གི་ཅིག་ཅིག་ཡིན་ན་སོ་སོ་གི་དེ་ཅིག་ལོངས་སུ་སྤྱད་དུས་སྒང་ལ་ཅིག་སྐྱིད་པོ་འདྲ་བོ་ཅིག་འདུག་ཡང་སྒང་ནས་མར་ཅིག་གནང་དང་ཅིག་མར་སྤྲད་ཡོང་དུས་སྒང་ལ་དེ་ལ་ཅིག་རིན་ཐང་མེད་རྒྱུ་འདྲ་བོ་ཅིག་དེ་ང་ཚོ་གི་ཅིག་མི་གི་སྤྱིར་བཏང་གི་མི་གཅིག་ཡིན་པའི་ཆ་ནས་བསམ་བློ་བཏང་སྟངས་འདིར་ཅིག་འདུག་འདི་ལ་ང་ཚོ་གི་ཅིག་དཀའ་ངལ་ཅིག་མེད་འགྲོ་བསམ་བསམ་ཅིག་བྱས་ར། གཞན་པ་དེ་ང་ཚོ་གི་ད་མང་གཙོ་གི་སྤྱིར་བཏང་གི་ནང་ལོགས་ལ་ཐོབ་ཐང་ཅིག་དང་འོས་འགན་ཟེར་ཡ་ཅིག་ད་responsibility ད་ད་ལྟ་ག་རེ་ཟེར་དགོས་ལབ་ད་ང་ཚོ་གི་དེ་ཅིག་ད་གི་entitlement རིགས་གཉིས་ཅིག་ཡོད་ར། ང་ཚོ་ད་ལྟ་འདི་རེད། འཐབ་རྩོད་ཀྱི་མི་རིགས་ཅིག་རེད། འཐབ་རྩོད་ཀྱི་མི་རིགས་ཅིག་ལ་ང་ཚོ་གི་ཐོབ་ཐང་ཐོབ་ཐང་ཐོབ་ཐང་ང་ཚོ་གི་ཅིག་ཞེ་པོ་ཞེ་པོ་ཅིག་དེ། སྤྱིར་བཏང་ད་ཐོབ་ཐང་དེ་གལ་ཆེན་པོ་རེད། ཡིན་ན་ང་ཚོ་གི་འཐབ་རྩོད་ཀྱི་མི་རིགས་ཅིག་ཡིན་དུས་སྒང་ལ་འགན་ཟེར་ཡ་དེ་responsibility ང་ཚོ་གི་འགན་དེ་གལ་ཆེ་ཡ་དེ་བརྩི་དགོས་ཀྱི་རེད་བསམ་གྱི་འདུག་ད་ལྟ་ང་ཚོ་གི་དཀའ་ངལ་འཕྲད་ཡ་དེ་ང་ཚོ་གི་ཐོབ་ཐང་ཐོབ་ཐང་ལབ་ཡ་དེ་གལ་ཆེ་ཡ་བརྩི། ང་ཚོ་གི་སོ་སོ་གི་འགན་དེ་ག་རེ་ཡིན་མིན་དེ་ཞེ་དྲག་ཞེ་དྲག་ཅིག་མེད་པའི་རྣམ་པ་འདྲ་བོ་ཅིག་མཐོང་གི་འདུག་ར། དེ་བྱེད་དུས་སྒང་ལ་ང་ཚོ་གི་ཨ་ནི་འགན་དེ་མང་ཙམ་འཁྱེར་ཡ་དེ། ད་ང་རང་ཚོ་དེ་ཞབས་ཀྱ་སྒང་སླེབས་ན་དེའི་སྒང་ལ་སོ་སོ་གི་ད་གོ་རྟོགས་སྤེལ་ཡ་ཅིག་ར། ང་ཚོ་གི་འགན་དེ་གལ་ཆེ་ཆེ་ཡ་རེད། སྤྱིར་བཏང་ད་ཐོབ་ཐང་དང་འགན་དེ་འདི་འདྲ་ཅིག་འགྲོ་དགོས་ད་རེད། ཡིན་ན་ང་ཚོ་ཡང་འཐབ་རྩོད་ཀྱི་མི་རིགས་ཅིག་ཡིན་པའི་ཆ་ནས་ཨ་ནི་འགན་དེ་དེ་ཚོ་གལ་ཆེ་ཡ་ཅིག་ཆགས་ཤག་ཟེར་ཡ་ཅིག་ད་དེ་འདྲ་འདྲ་བ་ཅིག་མིན་འགྲོ་བསམ་བསམ་ཅིག་དྲན་གི་འདུག་ཨོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་རྒན་རྣམ་དག་ལགས་མུ་མཐུད་ནས། ལགས་སོ། ཐུགས་རྗེ་ཆེ་གནང་། དྲི་བ་འདི་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཨ་ད་འདི་དྲི་བ་འདི་གཙོ་བོ་འདི་ད་སྐབས་17པའི་གྲོས་ཚོགས་ནང་གི་མཐུན་པའི་ཕྱོགས་དང་མི་མཐུན་པའི་ཕྱོགས་འདི་ཆགས་བསྡད་ཡོད་རེད་བ། ད་འདི་ང་ཚོས་འདི་ཐོག་ལ་ཆ་བཞག་ན་དངོས་གནས་ཁྲིམས་བཟོ་པ། ཁྲིམས་རྩོད་པ་དང་བཀའ་བློན་བསྐོ་བཞག་བྱེད་མ་ཐུབ་ཡ་འདི་དངོས་གནས་འདི་དངོས་གནས་མི་མཐུན་པའི་ཕྱོགས་ཀྱི་ཁ་ཕྱོགས་ཤིག་ཆགས་ཀྱི་ཡོད་རེད་བསམ་ང་རང་བརྩི་གི་ཡོད། ད་དེ་ང་ཚོ་དེ་གྲོས་ཚོགས་ནང་དུ་གྲོས་ཚོགས་འཐུས་མི་མ་འདང་བ་མ་རེད། འཐུས་མི་45ཚང་མ་ཡོད་རེད། འཐུས་མི་45ཡོད་ཀྱི་ཡོད་ཀྱི་ང་ཚོའི་གི་དེ་ཁྲིམས་རྩོད་པ་ཡིན་ན་རེད། བཀའ་བློན་རྣམ་པ་བསྐོས་ཐུབ་ཡོད་མ་རེད། དེ་དངོས་གནས་ང་ཚོའི་གི་མི་མཐུན་པའི་ཕྱོགས་ཅིག་ཁས་ལེན་དགོས་རེད་བསམ་གྱི་འདུག་གལ་སྲིད་ང་ཚོས་ཡང་དེ་གྲོས་ཚོགས་ནང་དུ་གྲོས་ཚོགས་འཐུས་མི་གྲངས་འབོར་དེ་བཞེངས་མེད་ན་ཨེ་ཅིག་ང་ཚོ་ལ་གྲོས་ཚོགས་ནང་དུ་དཀའ་ངལ་ཅིག་ཡོད་ལབ་སྐད་ཆ་བཤད་ཡོད་རེད། འདི་དཀའ་ངལ་དེ་ང་ཚོ་ནང་གི་དཀའ་ངལ་དེ་ཡོད་མ་རེད། ང་ཚོ་དཀའ་ངལ་དེ་ཨ་ད་དེ་གཙོ་བོ་དེ་ཆ་བཞག་ན་དངོས་གནས་ང་ཚོ་གི་ག་ལབ་དགོས་རེད། ཁ་ཕྱོགས་ཀྱི་དཀའ་ངལ་ཅིག་ཆགས་བསྡད་འདུག་ཨ། དེ་དེ་ང་ཚོ་གི་དངོས་གནས་ཁ་ཕྱོགས་ཀྱི་དཀའ་ངལ་དེ་ནས་སོ་སོའི་གི་དངོས་གནས་ཨ་ད་དེ་གོང་སུ་ལྷན་རྒྱས་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་དངོས་གནས་ང་ཚོ་ཨ་ད་དེ་བཙན་བྱོལ་གྱི་ཨ་ད་མི་རིགས་ཤིག་ཆགས་བསྡད་ཡོད་ཙང་ང་ཚོ་གི་འཐབ་རྩོད་དེ་དངོས་གནས་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། འཐབ་རྩོད་དང་མི་རིགས་འཚོ་ཡག་མི་རིགས་དེ་བོད་མི་རིགས་དེ་ག་འདྲས་འཚོ་དགོས་ཡོད་མེད། བོད་མི་རིགས་དེ་གལ་སྲིད་ཡར་འཚོ་དགོས་ཡོད་ན་བོད་མི་རིགས་དེ་གི་གཞི་རྟེན་དེ་ག་རེ་ཡིན་མེད། གཞི་རྟེན་དེ་ང་ཚོའི་གི་ཆོས་དང་རིག་གཞུང་འདི་དེ་ཆགས་བསྡད་ཡོད་རེད། འདི་དང་འབྲེལ་བའི་ང་ཚོའི་དངོས་གནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁ་ལོ་ང་ཚོའི་གི་བཙན་བྱོལ་གྱི་སྒྲིག་འཛུགས་ཅིག་ཡོད་རེད། སྒྲིག་འཛུགས་འདི་ག་འདྲས་མུ་མཐུད་ནས་གནས་དགོས་འདུག་དེའི་ཐོག་ལ་ང་ཚོའི་དངོས་གནས་གྲོས་ཚོགས་ཡིན་ན་ཆ་བཞག་ན་རེད། གོམ་པ་དང་པོ་རྒྱག་མཁན་གྲོས་ཚོགས་ཆགས་བསྡད་ཡོད་རེད་འདི་ལ། ད་གྲོས་ཚོགས་ངོས་ནས་ཆ་བཞག་ན་འདི་ང་ཚོའི་གི་ད་ག་ལབ་དགོས་རེད། གཅིག་སྒྲིལ་གཅིག་སྒྲིལ་ང་ཚོས་རྟག་པར་ཁ་ནས་བཤད་བསྡད་ཀྱི་ཡོད་རེད། ད་གཅིག་སྒྲིལ་གྱི་ཆེད་དུ་གྲོས་ཚོགས་ངོས་ནས་དངོས་གནས་ནུས་པ་མཉམ་སྤུངས་ཀྱི་བསམ་བློ་ཅིག་འདི་འདྲ་བཏང་ཐུབ་ན་དངོས་གནས་འདི་བྱེད་མ་ཐུབ་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་ང་རང་ངོས་ནས་བསམ་བློ་བཏང་ན། གཅིག་སྒྲིལ་གྱི་ང་རང་གི་ངོས་ནས་ཆ་བཞག་ན་འདི་གི་གཙོ་བོ་འདི་སོ་སོའི་གི་འགོ་ཁྲིད་ཀྱི་ལམ་སྟོན། གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་བྱེད་ཡ་འདི་གཙོ་བོ་གཅིག་བྱས། གཉིས་པ་འདི་སྒྲིག་འཛུགས་ལ་སྐུ་ངོ་སྤུན་འདོན་བྱེད་ཡ། རྒྱབ་སྐྱོར་བྱེད་ཡ། འདི་དངོས་གནས་ང་ཚོའི་གི་གཞི་རྩ་གཙོ་བོ་ཅིག་བཞག་དགོས་རེད་བསམ་གྱི་འདུག་འདི་མ་གཏོགས་ང་ཚོའི་གི་སོ་སོའི་གི་ག་ལབ་དགོས་རེད། ལམ་ཁ་ཡོར་བྱས་ཕྱག་ལས་གནང་ན་དངོས་གནས་ང་ཚོའི་ཏག་ཏག་འདི་ང་ཚོའི་གི་གནས་སྟངས་ལ་ལྟ་ན་ལབ་ཡོད་ད། ང་ཚོ་ཡང་འདི་ཕྱི་རྒྱལ་ལུང་པ་གཞན་པ་ག་ལབ་དགོས་རེད། སོ་སོའི་རང་དབང་གི་ལུང་པ་རང་དབང་གི་འདི་འདྲའི་གཞུང་འདི་དང་མཉམ་དུ་ང་ཚོ་གི་འགྲན་བསྡུར་མ་བྱེད་ནས་ང་ཚོ་སོ་སོའི་གི་དངོས་ཡོད་གནས་ཚུལ་ལ་ལྟ་ནས་ང་ཚོ་བྱེད་དགོས་ནི་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། བྱས་ཙང་ད་འདི་དང་འབྲེལ་བའི་ང་ཚོ་གི་ད་ག་ལབ་དགོས་རེད། སྤྱིར་བཏང་ནས་ང་ཚོ་གི་དེ་དམངས་གཙོ་ལ་སླེབས་པའི་སྐབས་སུ་ང་ཚོས་སྐད་ཆ་བཤད་དེ་གོང་ས་མཆོག་གིས་དམངས་གཙོ་ང་ཚོ་ལ་གསོལ་རས་གནང་རེད་ཟེར་ལབ། དངོས་གནས་འདི་རེད། དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ཡིན་ནའི་དམངས་གཙོ་ལ་སོ་སོའི་གི་ཡང་འགན་འཁུར་དང་འདི་གི་དམངས་གཙོའི་གི་འགྲོ་སྟངས་འགྲོ་ལུགས། དམངས་གཙོའི་གི་ལུགས་སྲོལ་འདི་དེ་ཧ་གོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ཐོག་ལ་ཕར་ག་ལབ་དགོས་རེད། ཤེས་རྟོགས་སྤེལ་ཡ་ཡིན་ན་རེད། འདི་ཐོག་ལ་སོ་སོའི་གི་སློབ་སྦྱོང་བྱེད་ཡ་ཡིན་ན་རེད། ད་མི་མང་ངོས་ནས་དམངས་གཙོའི་གི་སྤྱི་ཚོགས་ཅིག་ཡིན་ན་དམངས་གཙོའི་གི་ག་ལབ་དགོས་རེད། འདི་ལས་འགན་ག་རེ་ཡིན་མེད། ཡང་དམངས་གཙོའི་གི་ཐོབ་ཐང་ག་རེ་ཡིན་མེད། འདི་ཚང་མ་སོ་སོའི་གི་མི་མང་ངོས་ནས་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གལ་སྲིད་ཡང་འདི་འདྲའི་བཙན་བཟུང་གི་གཞུང་ཅིག་ཡིན་ན་རྒྱ་ནག་འདྲ་བོ་ཆ་བཞག་ན་འདི་འདྲའི་མི་མང་གི་འདི་ཐོག་ལ་སློབ་སྦྱོང་བྱེད་དགོས་ཡ་གནད་འགག་ཅིག་ཡོད་མ་རེད། གལ་སྲིད་ང་ཚོ་དེ་འདྲ་ཡོད་དུས་ང་ཚོས་འདི་ཐོག་ལ་སློབ་སྦྱོང་བྱེད་བྱས་མི་མང་ངོས་ནས་ག་ལབ་དགོས་རེད། གོ་སོ་དོད་པོ། དེ་འདྲའི་ཧ་གོ་ཆགས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་ན་མི་མང་གིས་འདིའི་གི་བརྒྱུད་ནས་མི་མང་གིས་སོ་སོའི་གི་འཐུས་མི་ཡར་བདམས་ཡ་ཡིན་ན་རེད། གཞུང་གི་འགོ་ཁྲིད་ཡར་དུས་ཕར་བསྐོ་ཡ་ཡིན་ན་རེད། དེའི་ཐོག་ལ་མི་ནས་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད། བྱས་ཙང་གཙོ་བོ་དེ་ད་ལྟ་དེ་སྐབས་17ལ་ཆ་བཞག་ན་དངོས་གནས་ང་ཚོའི་གི་ག་ལབ་དགོས་རེད། ཡག་ག་ཆོ་ཡི་བྱུང་ཡོད་རེད། བྱུང་མེད་པ་མ་རེད། ཡང་ང་ཚོའི་གི་མི་མཐུན་པའི་ཆོས་ཞེ་པོ་ཅིག་བྱུང་ཡོད་རེད། ཡིན་ནའི་ང་ཚོས་འདི་ཐོག་ལ་ཡང་ག་ལབ་དགོས་རེད། ནོར་འཁྲུལ་དེ་ང་ཚོའི་གི་སོ་སོའི་གི་གོམ་པ་བཟང་པོ་རྒྱག་ཡ་གི་འདི་ག་ལབ་དགོས་རེད། འདི་གི་རྐྱེན་ཅིག་ལ་རྒྱུ་ཅིག་ལ་བཞག་ནས། འོ་དེ་འདྲ་བྱས་ང་ཚོས་གི་ཐབས་ཤེས་བྱས་ན་ང་ཚོའི་ལམ་ཁ་ཡག་ག་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་ཞུ། ལགས་སོ། ཐུགས་རྗེ་གནང་། འདི་དང་ད་ལྟ་དྲི་བ་མཐའ་མ་འདི་ཆགས་ཀྱི་འདུག་ར། ཨ་ནི་འདི་ད་ལྟ་ད་ཁྱེད་རང་ཚོ་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་རེད་ཤག་ར། སོ་སོའི་ངོས་ནས་དམིགས་བསལ་གྱི་འཇོན་ཐང་དང་ནུས་པ་ག་རེ་གི་ཐོག་ནས་ལས་ཀ་སྒྲུབ་ཡས་ལ་ཨ་ནི་ནུས་པ་སྤུངས། སོ་སོའི་ཐོག་ནས་ནུས་པ་སྤུངས་ཐུབ་ས་རེད་བསམ་གྱི་འདུག་འོ་དེ་ག་ཅིག་གསུང་རོགས་གནང་། འདི་ད་ལྟ་བློ་བཟང་ལུང་རྟོགས་ལགས་འགོ་བཙུགས་ན་འགྲིག་ས་རེད། ལགས་སེ་ཐུགས་རྗེ་ཆེ། ད་སྤྱིར་བཏང་རྩ་བའི་ཆ་ནས་ང་རང་གི་སོ་སོ་གི་གཤིས་ཀ་ཅིག་ང་འདི་འདྲ་ཅིག་བྱེད་ཀྱི་ཡིན་འཇོན་གྱི་ཡོད་ཟེར་ཡ་དེ་ང་ལབ་ཡ་དེ་རྩ་བ་ཉིད་ནས་ང་དེ་དགའ་བོ་མེད་མཁན་ཅིག་ཡིན་ར། དེ་སྤྱིར་བཏང་དེ་ལབ་ཡ་ལ་ངོ་ཡ་ཚ་གི་འདུག་ད་ག་ཅི་དྲང་པོ་བཤད་ན། ད་གང་ལྟར་ཀྱང་ང་ཚོ་ཡང་མི་མང་ལ་དེ་འདྲའི་སོ་སོ་ངོ་སྤྲོད་བྱས་ཏེ་ཡང་མང་གཙོ་གི་ལུང་པ་ནང་བྱས་ཏེ་ཆགས་བསྡད་ཡོད་ག་ལ། ད་ང་རང་གི་སོ་སོ་གི་ཅིག་ཁྱད་ཆོས་འདྲ་བོ་ཟེར་དགོས་རེད། ག་རེ་མཐོང་གི་འདུག་ཟེར་ན་གཅིག་ནི་ད་སོ་སོ་གི་ནང་མི་ཆབ་སྲིད་བཙོན་པ་གི་བོད་ནང་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་ནས་སོ་སོ་གི་ང་རང་གཅིག་པུ་མ་ཡིན་པ་སོ་སོའི་ནང་མི་ལ་དཀའ་ངལ་འཕྲད་ཡ་དང་སོ་སོ་སྒེར་གྱི་ཡང་ཆབ་སྲིད་ཀྱི་ལས་འགུལ་སྤེལ་ལ་དེ་ནས་བཙོན་ཁང་ནང་བསྡད་དུས་སྒང་ལ་བོད་ནང་གི་ད་གནས་སྟངས་དེ་སོ་སོ་གི་ད་ཅིག་ཁ་ནས་བཤད་ཡ་ཙམ་དུ་མ་ཟད་ལུས་ངག་ཡིད་གསུམ་གྱི་སྒང་ལ་སོ་སོ་གི་སྡུག་པོ་ཅིག་མྱངས་ཡོད་རེད། གཉིས་པ་དེ་སོ་སོ་རྒྱ་གར་ལ་ཡོང་དུས་སྒང་ལ་ཡང་ད་ལྟ་བོད་ཀྱི་ནང་ནས་མི་མང་པོ་ད་ལྟ་བོད་གནས་ཁྱབ་སྤེལ་སྒང་ལ་ལས་ཀ་བྱེད་དུས་སྒང་ལ་བོད་མང་པོ་ཅིག་ལ་སོ་སོ་གི་སྐད་ཆ་དྲིས་ལ་བརྟེན་ནས་བོད་ནང་གི་ད་མི་ང་རང་སོ་སོ་གི་ནང་མི་གཅིག་པུ་མ་ཡིན་པ་ཅིག་བོད་ཁྱོན་ཡོངས་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་སོ་སོ་གི་རྒྱུས་ལོན་ཅིག་བྱས་པ་རེད། གསུམ་པ་དེ་ད་ང་རང་ཨོ་སི་ཀྲི་ལི་ཡ་སླེབས་ནས་ད་ལྟ་བར་དུ་བོད་རིགས་ཚོགས་པ་ནང་ལོགས་ལ་དེ་འདྲ་བྱས་དུས་ད་ཕྱི་རྒྱལ་ལ་ཡོད་པའི་བོད་པ་གི་དཀའ་ངལ་ག་རེ་ཡིན་མིན་དང་ཁོ་ཚོ་གི་རེ་བ་ག་རེ་ཡིན་མིན་ཁོ་ཚོ་གི་མངོན་འདོད་ག་རེ་ཡིན་མིན་མ་འོངས་པ་གི་ཁོ་ཚོ་གི་ཅིག་འཆར་གཞི་ག་རེ་ཡིན་མིན་ལ་སོགས་པ་དེ་ལ་སོ་སོ་གི་ད་རྒྱུས་ལོན་གཏིང་ཟབ་པོ་ཅིག་ཡོད་རེད། ད་ག་ནང་བཞིན་གི་ད་ང་རང་ཨོ་སི་ཀྲི་ལི་ཡ་ལ་ཅིག་སྐད་སྒྱུར་གི་ལས་ཀ་བྱེད་དུས་སྒང་ལ་ཨོ་སི་ཀྲི་ལི་ཡ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་འཕྲོད་བསྟེན་དང་ཤེས་ཡོན་དང་དེ་ནས་ད་ཅིག་ཁྲིམས་ཁང་དང་དེ་ཚོ་མང་པོ་ཅིག་ལ་རྒྱུས་ཡོང་དུས་སྒང་ལ་ད་དངོས་སུ་དེའི་ནང་ཞུགས་དུས་སྒང་ལ་ད་མང་གཙོ་ལུང་པ་གི་ཅིག་མང་གཙོ་ཚད་དང་ལྡན་པའི་རྒྱལ་ཁབ་འདི་གི་ལས་ཀ་བྱེད་སྟངས་ལ་སོ་སོ་གི་ཅིག་རྒྱུས་ལོན་བྱེད་དུས་སྒང་ལ་དེ་འདྲའི་གི་ད་ཅིག་སོ་སོ་གི་གནས་ཚུལ་མང་པོ་ཅིག་སོ་སོ་གི་ད་ཅིག་དེང་སང་སེམས་ནང་ལ་ཟེར་གི་རེད། དེང་སང་ཀླད་པ་ནང་ལ་ཟེར་གི་འདུག་ཀླད་པ་ནང་ལ་དེ་ཡོད་དུས་སྒང་ལ་ཨ་ནི་དེ་འདྲའི་གི་ཉམས་མྱོང་མང་པོ་ཅིག་ཁྱེར་ནས་ཕར་ང་ཚོ་གི་བཙན་བྱོལ་གི་སྤྱི་ཚོགས་ནང་ལོགས་ལ་སྒྲིག་འཛུགས་ཀྱི་ནང་ལོགས་ལ་ཕར་འགྲོ་དུས་སྒང་ལ་དེ་ལ་བབས་པའི་ཨ་ནི་ནུས་པ་གང་ལ་གང་འཚམ་ཅིག་ཐོན་གི་རེད་ཟེར་ཡ་གི་ད་སོ་སོ་གི་གཙོ་བོ་ཅིག་བསམ་བློ་འདི་བཏང་ནས་ར། ཨ་ནི་གཉིས་པ་དེ་ད་ལྟ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ད་ལྟ་བར་དུ་ངས་བོད་དོན་ཞུ་གཏུག་གི་ལས་འགུལ་དེ་མང་པོ་ཅིག་མཉམ་ཞུགས་བྱས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ད་སོ་སོ་བོད་མི་མང་སྤྱི་འཐུས་ཀྱི་མཚན་གནས་ཅིག་ཐོབ་ཡིན་ན་འདི་ལ་ཡང་ཨོ་སི་ཀྲི་ལི་ཡ་གཅིག་པུ་མ་ཡིན་པ་ཅིག་མ་འོངས་པ་ན་ཅིག་འཇར་པན་དང་ཐའེ་ཝན་དང་ནིའུ་ཛི་ལན་ར་ཤི་ཡ་ལ་སོགས་པ་སོ་སོ་དངོས་སུ་ཕར་ད་གཞུང་གི་འགྲོ་སོང་བཏང་གི་མེད་ན་སོ་སོ་སྒེར་གྱི་ཅིག་ད་གྲོས་ཚོགས་ཀྱི་སྒང་ནས་དེ་འདྲའི་འགྲོ་སྟངས་འདྲ་བོ་ཡོད་ན་ཨ་ནི་སོ་སོ་ཕར་དངོས་སུ་ཕར་འགྲོ་ནས་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་དེ་སྤེལ་ཡ་དེ་སོ་སོ་གི་ད་ལྟ་ནས་སེམས་ནང་ན་གྲ་སྒྲིག་ཡོད། ད་ད་ག་ནང་བཞིན་གྱི་བོད་རིགས་མཐུན་ཚོགས་ཀྱི་དེའི་སྐོར་དེ་ལ་ངས་ད་གིན་ནས་བཤད་བཞག་རེད། ད་ང་ཚོ་གི་རྒྱལ་སྤྱིའི་རང་བཞིན་ལྡན་པའི་བོད་རིགས་མཐུན་ཚོགས་ཀྱི་ཚོགས་ཆེན་ཅིག་ཚོགས་ཡ་དེ་ལ་སོ་སོ་གི་ཤུགས་རྒྱག་ཡ་ཅིག་བྱས། ད་འདི་ཚོ་ལ་སོགས་པ་ཨ་ནི་ད་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་གི་སྤྱི་འཐུས་ལ་བཞེངས་མཁན་དེ་ཚོ་མང་ཆེ་བ་ཅིག་ཨ་ནི་སྤྱིར་བཏང་ནས་ཡག་པོ་རེད། དེ་ཚོ་ཚང་མ་ལ་བསྔགས་བརྗོད་བྱེད་ཀྱི་ཡོད། ཁོང་ཚོ་གི་ལྷག་བསམ་དང་ཁོ་ཚོ་གི་སེམས་ཤུགས་ཨ་ནི་ད་ལྟ་འདི་འདྲའི་ལངས་ཡ་དེ་ལས་སླ་བོ་རྩ་བ་ཉིད་ནས་ཡོད་མ་རེད། སོ་སོ་གི་དུས་ཚོད་བཏང་དགོས་ཀྱི་ཡོད་རེད། སོ་སོ་གི་ལས་དོན་མང་པོ་ཅིག་བྱེད་དགོས་ཡོད་རེད། དེ་ཚོ་ལ་ཨ་ནི་ད་ལྟ་ཕལ་ཆེར་དེ་མཐའ་མ་དེ་ཆགས་ཡོང་དུས་སྒང་ལ་ཨ་ནི་ཁོ་ཚོ་ལ་དམིགས་བསལ་གྱི་དེ་ལ་བཞེངས་མཁན་དེ་ཚོ་ཚང་མ་ལ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་འདོད་པ་བྱུང་སོང་། ནི་ད་ག་ནང་བཞིན་གྱི་ཁྱེད་རང་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་བསྟན་འཛིན་རྣམ་དག་ལགས་དེ་ག་གསུང་རོགས་གནང་། ལགས་སོ། ཐུགས་རྗེ་ཆེ། དྲི་བ་འདི་བསྐྱར་དུ་ཅིག་གསུང་རོགས་གནང་། ལགས་སོ། འདི་ད་ལྟ་འདི་རེད། ད་ལྟ་ད་སོ་སོའི་གི་ཐོག་ནས་ར་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་བྱེད་ཡོད་ར། འདི་དང་འབྲེལ་བའི་ཐོག་ནས་ཨ་ནི་སོ་སོ་ལ་དམིགས་བསལ་གྱི་འཇོན་ཐང་དང་ནུས་པ་འདི་ནུས་པ་ག་གི་ད་ང་ཚོ་གི་ལས་ཀ་འདི་ཚོ་སྒྲུབ་ཡས་ལ་ཕན་ཐོགས་ས་རེད་བསམ་གྱི་འདུག་སོ་སོའི་གི་འཇོན་ཐང་དང་ནུས་པ་ལ་ལྟ་ནི། ལགས་འོང་། ཐུགས་རྗེ་གནང་། ད་ལྟ་འདི་སོ་སོའི་གི་ནུས་པ་དང་འཇོན་ཐང་ལབ་དུས་ད་ལྟ་འདི་གཙོ་བོ་འདི་སྤྱི་འཐུས་ས་གནས་ག་ནས་ཡིན་མེད་ས་གནས་འདི་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད་བ། ད་བྱས་ཙང་ང་ད་འདི་ད་གལ་སྲིད་དེ་འདྲའི་གོ་སྐབས་ཅིག་བྱུང་བ་ཅིག་ཡིན་ན། ཡིན་ཡང་ད་ཡི་གེ་ན་འདི་རྒྱག་གི་ཡོད། གལ་སྲིད་བྱུང་བ་ཅིག་ཡིན་ན། ཡིན་ཡང་ཐེ་ཝན་ནང་དུ་དངོས་གནས་གཙོ་བོ་འདི་ང་ཚོའི་རྩ་དོན་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདིའི་ཐོག་ལ་ཤུགས་ག་རེ་རྒྱག་དགོས་ཡོད་མེད། འདིའི་གི་ཐོག་ལ་ང་ཚོའི་གི་མཐུན་པའི་རྒྱུ་ག་རེ་སྒྲུབ་དགོས་ཡོད་མེད། འདིའི་ཐོག་ལ་ག་འདྲ་བྱུང་འདི་དེ་ང་རང་གི་ང་ད་དམིགས་ཡུལ་གཙོ་བོ་ཅིག་འདི་ཅིག་ཏུ་ཆགས་བསྡད་ཡོད། ང་རང་ངོས་ནས་འདི་ཐོག་ལ་ད་ག་ལབ་དགོས་རེད། ད་བར་གྱི་ཉམས་མྱོང་དང་མཚུངས་པའི་དེ་ཅིག་བྱེད་ཐུབ་རེད་བསམ་གྱི་འདུག་གཅིག་དང་པོ་དེ་བྱས། ཨ་ནི་ད་གཉིས་པ་དེ་ཆ་བཞག་ན་ད་འདི་རེད། ད་ཡང་གཉིས་པ་དེ་ཡང་ད་འདི་ག་ལབ་དགོས་རེད། འབྲེལ་བ་འདི་ས་གནས་རང་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་ཐེ་ཝན་ས་གནས་ཡིན་ཙང་ཐེ་ཝན་ས་གནས་ནང་དུ་ཐེ་ཝན་ས་གནས་ནང་དུ་བོད་པའི་མིའི་སོ་སོའི་གི་ཆོས་དང་རིག་གཞུང་སོ་སོའི་གི་གོམས་གཤིས་ འདི་ཚོ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཡ་ཆེད་དུ་མཐུན་རྐྱེན་ག་རེ་བསྐྲུན་དགོས་འདུག་ཐེ་ཝན་ནང་དུ་བོད་རིགས་རྣམས་ལ། ད་དཔེ་ཆ་ངས་གོང་དུ་ཞུས་པ་ནང་བཞིན་ཡང་ད་འདི་ཚོགས་ཁང་བཙུགས་ཡ། སྤྱི་པའི་སྤྱི་ཁང་བཙུགས་ཡ། འོ་འདི་ཐོག་ལ་ད་ང་རང་ད་འདི་ག་ལབ་དགོས་རེད། སྤྱི་འཐུས་ཡིན་ནའི་རེད་མེད་ནའི་རེད། ད་འདི་བོད་རིགས་ཚོགས་པའི་གི་ད་ག་ལབ་དགོས་རེད། འགན་འཛིན་ཡིན་ནའི་རེད་མེད་ནའི་རེད། ང་ནི་འདི་ཐོག་ལ་ང་རང་མུ་མཐུད་ནས་འབད་བརྩོན་བྱས་ཏེ་ད་བྱེད་དང་བྱེད་བཞིན་པ་ཞིག་ཆགས་བསྡད་ཡོད། འདི་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་གལ་སྲིད་ང་ཚོ་མི་རིགས་ཅིག་གནས་དགོས་ཡོད་ན་མི་རིགས་འདི་གི་གཞི་རྩ་དེ་སྐད་ཡིག་དེ་ཆགས་བསྡད་ཡོད་རེད། ད་བོད་པའི་གི་སྐད་ཡིག་དེ་ག་ལབ་དགོས་རེད། བོད་རིགས་ནང་ཁུལ་བཤད་པ་ཙམ་མ་ཟད། དངོས་གནས་བོད་པའི་གི་སྐད་ཡིག་དེ་གལ་སྲིད་ནང་པའི་ཆོས་ཅིག་དངོས་གནས་ཐེ་ཝན་ནང་ཆ་བཞག་ན་ཐེ་ཝན་མི་མང་བོད་བརྒྱུད་ནང་བསྟན་བྱེད་མཁན་གྱི་སློབ་མ་དེ་ཚོ་ནང་ཆོས་ལ་སྤྲོ་བ་ཞེ་པོ་ཅིག་སྐྱེས་བྱས་ཁོ་ཚོའི་གི་མཐར་ཐུག་བོད་སྐད་སྦྱང་གི་ཡོད་རེད། བོད་ཡིག་སྦྱང་གི་ཡོད་རེད། དེ་ལ་ང་ཁོ་ཚོ་མང་པོ་ཅིག་ཐུག་པའི་སྐབས་སུ་བོད་ཡིག་སྦྱང་དགོས་ཁོ་ཚོ་གི་གནད་འགག་ག་རེ་ཡིན་པས་ལ་ངས་ཁོ་ཚོ་ལ་བཀའ་འདྲི་ཞུས་ཡིན་པ། ངས་གལ་སྲིད་བོད་ཡིག་དེ་ཁོ་ཚོས་སྦྱངས་བྱས་རྒྱལ་སྤྱིའི་གི་སྲིད་དོན་ཐོག་ལ་དང་རྒྱལ་སྤྱིའི་གི་ཚོང་ལས་ཐོག་ལ་སྐད་ཆ་བཤད་པ་ན་བོད་ཡིག་དེ་ཕན་ཐོགས་མ་རེད། ཁོ་ཚོ་གི་བོད་ཡིག་སྦྱང་དགོས་ཀྱི་གནད་འགག་ག་རེ་ཡིན་པས། ཁོ་ཚོ་གི་དུས་ཚོད་ཤུགས་ཆེན་པོ་བཏང་བྱས་རྒྱ་གར་ལ་ཕར་ཕྱིན་བྱས་ཟླ་བ་6་བསྡད་ཚུར་སླེབས་ཡང་ཟླ་བ་6་ཕར་བསྡད་བྱས་དེ་འདྲའི་དུས་ཚོད་མང་པོ་བཏང་འདུག་གནང་གི་ཡོད་རེད། བྱས་ཙང་ཁོ་ཚོ་གིས་ག་རེ་གསུང་གི་འདུག་ལབ་ན་ཁོ་རང་ཚོ་ད་འདི་ནང་པའི་གི་གནད་དོན་འདི་ཞིབ་ཚགས་པོ་ཅིག་ཧ་གོ་ཡས་ཀྱི་ཁོ་རང་ཚོ་འདོད་པ་འདུག་འདི་བོད་ཡིག་མ་གཏོགས་གཞན་པ་རྒྱ་ཡིག་ནང་ལ་འདི་ཐོག་ལ་ཞིབ་ཚགས་པོ་ཐོག་ལ་ཧ་གོ་ཡས་ཀྱི་ལམ་ཁ་མི་འདུག་ཁོ་ཚོས་འོ་དེ་འདྲ་གསུང་གི་ཡོད་རེད། དེ་ལ་ད་ང་ཚོ་དངོས་གནས་སོ་སོའི་བོད་ཡིག་འདི་ག་འདྲས་བོད་པ་གཅིག་པུ་ཡིན་ཙམ་མ་ཡིན་པ། འཛམ་གླིང་ཡོངས་ལ་ད་གལ་སྲིད་དངོས་གནས་ཀྱི་སོ་སོའི་གི་མཐར་ཐུག་གི་བདེ་བ་བསྐྲུན་མཁན་གྱི་དེ་འདྲའི་གི་དམིགས་ཡུལ་ཅིག་ཡོད་ན། ལམ་འདི་དངོས་གནས་བོད་ཡིག་སྦྱངས་ནས་ནང་པའི་གི་གནད་འགག་དེ་ཚོ་ཤེས་ཐུབ་ཡ་དེ་འདྲའི་གི་གཞི་རྩ་ཅིག་ཡོད་རེད། བྱས་ཙང་འདི་བོད་པའི་ཕྲུ་གུ་དེ་ཚོ་དང་བོད་པའི་མི་མང་དེ་ཚོ་ལ་སོ་སོའི་གི་ཆོས་དང་རིག་གཞུང་དེ་འདྲས་ག་འདྲས་ཡ་འདི་ག་ལབ་དགོས་རེད། སླར་གསོ་བྱེད་ཡ། འོ་དེ་འདྲས་ཀྱི་ཚོགས་ཁང་བཙུགས་ཡ་དེ་དེ་གལ་ཆེན་པོ་ཞེ་པོ་ཅིག་གལ་སྲིད་ང་ཚོས་འདི་དེ་བཙུགས་ཐུབ་ན་ང་ཚོའི་གི་སོ་སོའི་གི་ག་ལབ་དགོས་རེད། ནུས་པ་དེ་སྤུངས་ཐུབ་ཀྱི་ཡོད་རེད། གལ་སྲིད་སོ་སོའི་ནུས་པ་དེ་ཡིན་ན་ཐེ་ཝན་ནང་ཆ་བཞག་ན་ཐེ་ཝན་གྱི་མི་མང་ཡིན་ན་རེད། གཞུང་ཡིན་ན་རེད། ཁོ་ཚོ་གི་བོད་པའི་མི་ལ་ཆ་བཞག་ཡ་ཡིན་ན་རེད། བརྩི་འཇོག་ག་ལབ་དགོས་རེད། བརྩི་ཡ་ཡིན་ན་རེད། ཚང་མ་དངོས་གནས་ང་ཚོའི་གི་ཆོས་དང་རིག་གཞུང་གཏིང་ཟབ་པོ་གཅིག་བྱས། གཏིང་ཟབ་པོ་གཅིག་པུ་མིན་པ་གཅིག་བྱས། ཐེ་ཝན་མི་མང་ལ་ཤུགས་རྐྱེན་སྤྲད་ཐུབ་ངེས་ཀྱི་ཆོས་དང་རིག་གཞུང་ཅིག་ཆགས་བསྡད་ཡོད་རེད། འདི་དེ་ཐེ་ཝན་གཞུང་གིས་ཧ་གོ་ཙང་། ཐེ་ཝན་དེ་དམངས་གཙོའི་ལུང་པ་ཡིན་ཙང་། མི་མང་གི་འདོད་པ་དེ་གཞུང་གིས་བསྐྲུན་དགོས་ཡོད་ཙང་། མི་མང་གི་འདོད་པ་དེ་ད་དངོས་གནས་བོད་པའི་གི་ཆོས་དང་རིག་གཞུང་འདིའི་ཐོག་ལ་སློབ་སྦྱོང་བྱེད་ཡ་གི་འདོད་པ་ཤུགས་ཆེན་པོ་ཡོད་པ་ཙང་། འདིའི་གི་ཡང་ད་སོ་སོའི་གི་མི་ཚེ་ནང་ལ་སོ་སོའི་གི་བྱ་སྤྱོད་ཡིན་ན་རེད། འདིའི་ཐོག་ལ་ཁེ་ཕན་འགྲོ་གི་ཡོད་པ་དེ་མི་གཞུང་གིས་ཧ་གོ་ཙང་། དེ་འདྲས་ཀྱི་ཁོ་ཚོས་ཀྱི་ཡང་ད་དེ་བོད་པའི་གི་ཆོས་དང་རིག་གཞུང་ལ་ཁོ་ཚོས་ཀྱི་མིག་ལྟ་སྟངས་ཅིག་ཡོད་རེད། ད་དེའི་ཐོག་ལ་ང་ཚོའི་ངོས་ནས་ཤུགས་ག་འདྲས་རྒྱག་དགོས་འདུག་འདི་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ང་རང་གཙོ་བོ་དེ་ཡང་ད་དེ་རྩ་དོན་བྱས། གཉིས་པ་དེ་ང་ཚོའི་གི་སོ་སོའི་གི་ཆོས་དང་རིག་གཞུང་འདི་དེ་ག་འདྲས་མ་ཉམས་གོང་འཕེལ་བྱེད་དགོས་ཡོད་མེད། དེ་དེ་ང་ཚོས་བྱེད་ཐུབ་ན་དངོས་གནས་ང་ཚོའི་གི་སོ་སོའི་གི་ལག་པ་ལ་ཤ་ཡོད་ན་ནམ་མཁའ་ལ་བྱ་ཡོད་ཟེར་ན་ང་ཚོའི་གི་འདི་གཏམ་དཔེ་བཤད་ཀྱི་ཡོད་རེད། འདི་ནང་བཞིན་རེད། ང་ཚོས་འདི་འདྲས་བྱེད་ཐུབ་ན་དངོས་གནས་གཙོ་བོ་འདི་ང་རང་འདི་རང་བསམ་བློ་བཏང་གི་ཡོད། འདི་མ་གཏོགས་ད་གཞན་པ་ད་འདི་ད་ག་ལབ་དགོས་རེད། དམིགས་བསལ་གྱི་ད་འོས་ཐོབ་ཡ་ད་འདི་འདྲས་ངའི་དམིགས་ཡུལ་གང་ཡང་མེད། དེ་ཡིན་ནའི་ངས་སྡིངས་ཆ་འདི་ཡོད་པ་ཙམ་དངོས་གནས་ད་འདི་གཞོན་སྐྱེས་རྣམ་པ་གིས་འདི་འདྲའི་གི་ལས་འགུལ་སྤེལ་བ་དེ་དངོས་གནས་རྗེས་སུ་ཡི་རང་ཞུ་ཡ་ཡིན། དང་པོ་དེ་ལ། གཉིས་པ་དེ་ལ་འདི་གི་རྟགས་མཚན་ག་རེ་བསྟན་གྱི་ཡོད་ལབ་ན་དངོས་གནས་ང་ཚོའི་གི་བཙན་བྱོལ་གྱི་བོད་མིའི་སྤྱི་ཚོགས་ནང་དུ་དམངས་གཙོའི་གི་འཕེལ་རྒྱས་ག་འདྲ་འགྲོ་གི་ཡོད་མེད་འདི་དེ་ཡང་ཅིག་དུས་རབས་གསར་པ་དང་མཐུན་པའི་ག་འདྲ་འགྲོ་གི་འདི་དེ་དངོས་གནས་རྟགས་མཚན་གསལ་བོ་ཅིག་བསྟན་གྱི་ཡོད་རེད། བྱས་ཙང་ང་ཚོའི་དེ་འདི་འདྲས་ཅིག་ཡང་ད་འདི་ཁྱེད་རྣམ་པ་གིས་ཡང་ད་འདི་གནང་དང་གནང་བཞིན་པ་ཅིག་ཆགས་བསྡད་ཡོད་རེད། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། ལགས་རེད། འདི་ད་ནུས་པ་སྤུངས་ཟེར་དུས་ད་སོ་སོ་གི་ཉམས་མྱོང་ཐོག་ནས་བཤད་དགོས་ཟེར་གི་རེད་བསམ་གི་འདུག་ད་ང་སྔོན་མ་སྤྱི་འཐུས་ལངས་དུས་རེད། ད་ལྟ་སྤྱི་འཐུས་ལངས་དུས་རེད། རྒྱབ་བཤད་བརྒྱབ་ནས་ལྟ་གི་ཡོད་པ། སོ་སོ་གི་ག་བ་ལ་འཇོན་གི་འདུག་དྲན། ང་མ་འཇོན་ས་99་དང་འཇོན་ས་1་ཡོད་ད་ང་ལ། 99་དེ་ལ་ང་ལག་པ་འཆང་པ་ཡིན་ནའི་ལས་ཅིག་སེམས་ཤུགས་དང་ག་ཚད་ཁྱེར་ནས་ཕྱིན་ནའི་ལས་མ་འཇོན་པ་བསྡད་ཀྱི་ཡོད་པ་དེ་ཚོད་ཐིག་གི་འདུག་སོ་སོ་རེད་བ། ཉམས་མྱོང་གི་ཐོག་ནས། དེ་ཡིན་ཙང་མ་ངེད་ཀྱི་ཆབ་སྲིད་རང་གི་ལམ་ཁ་འདི་དང་སྡིངས་ཆ་འདི་ད་གཙོ་བོ་མི་མང་ལ་ཡ་སྐད་ཆ་བཤད་ཡིན་ནའི་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་ལ་སྐད་ཆ་བཤད་ཡིན་ནའི་རེད། ཅིག་གི་སོ་སོ་གི་སྦྱངས་པ་གང་ཡོད་པ་དེ་འགྲེལ་བཤད་རྒྱབ་ཐུབ་ཡས་དང་། ང་ཚོ་ཨིན་ཇི་ནང་མོ་སོང་ནས་ཀོན་ཝིན་སི་བྱས་ཟེར་རེད་བ། འདི་ང་ར་ད་ང་ཡག་པོ་ཡོད་ལབ་ཤེས་མ་རེད། ག་རེ་ཟེར་མི་ཚང་མ་ལ་སོ་སོ་ལ་ཡ་ཅིག་གི་རང་བཞིན་ལྷན་སྐྱེས་ཀྱི་ནུས་པ་ཞིག་འདུག་བ། མི་ཚང་མ་ལ། Innate capacity རེད། ཀེ་པེ་སི་ཊི། ད་འདི་ང་ལ་ག་རེ་ཡོད་ཟེར་ན་སློབ་གྲྭ་ནས་བྱས་ད་མཐོ་སློབ་ནས་བྱས་མར་བཏང་ཡོང་དུས་སྐད་ཆ་བཤད་ནས་མི་ལ་ཡ་གོ་བརྡ་སྤྲད་ཡས་ཀྱི་ལམ་ཁ་འདི་ང་ཡག་པོ་བྱེད་ཐུབ་འདུག་འདི་ང་རང་གི་ད་འདི་ཡག་ཤོས་རེད་ཤག་ང་རང་རེད་བ། ཆ་ག་འདུག་ན། དེ་ཡིན་དུས་ཙམ་པ་ད་འདི་འདྲས་ཅིག་ལས་ཀ་བྱེད་ག་འགྲོ་ན་སྤྱི་འཐུས་ཀྱི་སྡིངས་ཆ་འདི་དཔེ་ཡག་ཤོས་རེད་ཤག་ གཞན་པ་ནི་མ་སློབ་གྲྭ་རྒན་བདག་བྱས་ཟེར་འགྲོ་ད་ཅིག་ཡོད་རེད་བ། དེ་ཚང་མ་འདི་རེད་ཤག་ཨེགས་པི་རི་ཡན་སི་རེད་ཤག་རེད་བ། ཉམས་མྱོང་གི་ལམ་ཁ་རེད་ཤག་ད་གང་ལྟར་ནས་ངས་ཞུ་ཡས་གཙོ་བོ་འདི་ག་རེ་ཞིག་ཡོད་ལབ་པ་ཡིན་ན། ངེད་ཀྱི་ནུས་པ་འདི་ང་ཚོ་འདི་སྤྱི་འཐུས་ལངས་པའི་སྐབས་ལ་སི་ལོ་གན་དང་འབྲེལ་བ་ཆགས་ཀྱི་འདུག་བ། དེ་ག་Unity, Movement, Reformation དེ་གའི་ཚང་མ་སྐད་ཆ་བཤད་ནས་འགྲོ་ཡས་རྐྱང་རྐྱང་ཞིག་རེད་ད། གཞན་པ་ཆོས་དང་རིག་གཞུང་གོམས་གཤིས་སྒང་ལ་སྐད་ཆ་བཤད་ན་རེད་བ། སྤྱི་འཐུས་ལས་ལྷག་ག་གཞན་པ་དེ་ཚོས་བྱེད་ཀྱི་འདུག་བོད་རིགས་མཐུན་ཚོགས་ཀྱིས་བྱེད་ཀྱི་འདུག་གཟའ་མཇུག་སློབ་གྲྭའི་དགེ་རྒན་དེ་ཚོ་གིས་དང་ལྷག་འགྲོ་སོང་སོ་སོས་བཏང་ལས་ཀ་བྱེད་ག་མ་འགྲོ་གཟའ་སྤེན་པ་བོད་ཡིག་བསླབ་ནས་བསྡད་ཀྱི་འདུག་བ། ཁོང་ཚང་མ་ང་ཚོ་ལས་ལྷག་ག་བྱེད་ཀྱི་ཡོད་ད། སྤྱི་འཐུས་ལས་ལྷག་ག་100%ད་དེ་ཐག་ཆོད་བཤད་འདུག་རེད། ད་ང་ཚོས་ག་རེ་བྱེད་འདུག་དེ་ལབ་པ་ཡིན་ན། ག་བ་ལ་ཡ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་སོ་སོའི་གི་སྡིངས་ཆ་དེ་སྤྱི་འཐུས་ཀྱི་སྡིངས་ཆ་དེ་བརྒྱུད་ནས་དཔེར་ན། ང་ད་ལྟ་བར་དུ་ལ་ཡ་གྲོས་ཚོགས་འཐུས་མི་སྟོབས་ནག་འདི་ཐུག་ག་ཕྱིན་པ་རེད། ཐུག་ནས་སྐད་ཆ་བཤད་རྒྱུ་ཚང་མ་བཤད་པའི་སྐབས་ལ་ཡག་ག་ཞིག་ཉན་གྱི་འདུག་བཤད་ཚར་བའི་རྗེས་ལ་ཁོ་རང་ཚོ་ལ་གོ་བརྡ་ཡག་ག་ཞིག་འཕྲོད་ཀྱི་འདུག་ད་དེ་ངའི་ནུས་པ་རེད་ཤག་དེ་ཡིན་དུས་ཙམ་ངས་འདི་སྒང་ལ་ཏན་ཏན་ང་ཚོ་བོད་པའི་གི་གནད་དོན་ག་འདྲས་ཅིག་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་ནའི་ལས་ནུས་པ་ཐོན་པ་ཞིག་ཏན་ཏན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལ། ཨ་ནི་མ་འོངས་པ་ལ་ཡ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཁོ་ལ་ཡ་ང་རང་ཚོ་ཨིན་ཇི་ནང་ལ་འདི་ཟེར་གྱི་རེད་བ། ཨེན་ཊའི་ཊལ་མེན་ཊི། ང་ཚོ་བོད་སྐད་ནང་མཚན་གནས་ཟེར་གྱི་རེད་བ། མཚན་གནས་དེ་གི་རྒྱུ་མཚན་ལ་བལྟས་ནས་གོ་སྐབས་མང་ང་ཡོད་རེད། སྡིངས་ཆ་ཡང་མང་ང་ཡོད་རེད། ད་དེ་ཞུ་མ་དགོས་པ་རེད། དེ་ཡིན་དུས་དེ་འདྲ་ཞིག་སྒང་ལ་སླེབས་ན་ད་ནུས་པ་ཞེ་པོ་སྤུངས་དགོས་ཞིག་གི་རེད་མ་གཏོགས་ཅིག་གི་དེ་འདྲ་མ་སླེབས་པ་དང་འདྲ་གི་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཏན་ཏན་ལམ་ཁ་འདིའི་སྒང་ལ་ང་ཚོ་བོད་པའི་གི་གནད་དོན་སྒང་ལ་འགྲེལ་བཤད་རྒྱབ་ཡ་དེ་མི་སུ་འདྲ་ཞིག་ལ་རྒྱབ་དགོས་ཀྱི་ཡོད་ནའི། ཏན་ཏན་ངས་རྒྱབ་ཐུབ་ཀྱི་རེད་བསམ་གྱི་འདུག་འདི་རྒྱབ་ཐུབ་དགོས་ཡ་ཅིག་ཆགས་ཀྱི་རེད། མ་རྒྱབ་ན་གཞན་མ་ངོ་ཡ་ཚ་ཡ་ཆེ་རེད། ལོ་ལྔ་མ་ལྟ་དུས་ཙམ་པ་ལོ་ལྔའི་ནང་ངས་གྲོས་ཚོགས་འཐུས་མི་སུ་གཅིག་ལ་སྐད་ཆ་བཤད་ཐུབ་པ་བྱུང་མི་འདུག་ལོ་ལྔའི་ནང་ལོགས་ལ་ངས་བོད་པ་སུ་གཅིག་ལ་ཡིད་ཆེས་རྙེད་པ་བཟོ་ཐུབ་མི་འདུག་ལབ་དུས། ད་རྗེས་མ་སྤྱི་འཐུས་ལངས་ཡ་ད་ཕར་བཞག་ཕྱི་ལོགས་གདོང་བསྟན་ག་འགྲོ་ཡ་ངོ་ཚ་ཡ་ཆགས་སྲིད་ཀྱི་རེད་བ། ཡིན་དུས་ཙམ་པ་ལ་ཡ་རང་ཉིད་ཀྱིས་ད་ག་རང་བྱེད་ཀྱི་ཡོད། རྣམ་པ་ཚོ་གྲོས་ཚོགས་གཟིགས་ཀྱི་ཡོད་ན། ངེད་ཀྱི་ཕོར་མུ་ལ་ཅིག་ཡོད་རེད། གྲོས་ཚོགས་ཚོགས་ཁང་འགྲོ་དུས་ང་གྲོས་ཚོགས་ཚོགས་ཁང་སླེབས་པའི་གཞུག་གུ་ཉི་མ་གཅིག་པ་ངས་སྐད་ཆ་ཅིག་བཤད་ཐུབ་པ་བྱེད་ཀྱི་ཡིན་ད། ལས་ཁུངས་རེ་རེ་སྒང་ལ་ངས་ལག་པ་འཆང་ཐུབ་པ་བྱེད་ཀྱི་ཡིན་ད། ཁྲིམས་འཆར་ག་འདྲ་ཅིག་སླེབས་ནས་སླེབས་ནས་ངས་ཡར་ལངས་ནས་རྒྱབ་སྐྱོར་བྱེད་མཁན་བྱུང་ན་རྒྱབ་སྐྱོར་བྱེད་རྐྱང་བྱེད་ཀྱི་ཡིན། དགག་པ་རྒྱབ་མཁན་བྱུང་ན་དགག་པ་རྒྱག་རྐྱང་བྱེད་ཀྱི་མ་གཏོགས་ཁ་ཁ་རྐུབ་བཙུགས་བྱས་གྲོས་ཚོགས་ནང་ཁ་ཤས་རྐུབ་བཙུགས་སྐད་ཆ་བཤད་མ་ཤེས་མཁན་རེད་འདུག་ད་དེ་ཚོ་ངས་ག་ཚོད་ནས་གྲོས་ཚོགས་ལངས་ཀྱི་ཡོད་ཧ་གོ་མི་འདུག་དེ་ཡིན་ཙམ་པ་ལས་དེ་འདྲ་བྱེད་ཀྱི་མ་རེད། དེ་ཏན་ཏན་ནུས་པ་འདི་སྒང་ལ་ངས་བསྡད་ཀྱི་རེད། འདི་མ་གཏོགས་ང་ལ་འཇོན་ཡ་ཞིག་ད་གལ་ཁུག་ཅིག་མེད་ཟེར་བྱས་འདི་ཞུ་ཡ་ཡིན། དེ་ཡིན་ཙམ་པ་ལ་ཡ། སོ་སོ་སྤྱིར་ན་མི་ག་འདྲས་ཞིག་ཡིན་ན་ལས་སོ་སོས་ག་རེ་འཇོན་ཐུབ་ས་རེད་བས། འདི་ལམ་ཁ་རེད་ཟེར་ནས་ལས་ཀ་དེ་བྱེད་ག་ཕྱིན་པ་ཡིན་ན་ཏན་ཏན་ནུས་པ་ཐོན་པོ་ཡོང་གི་རེད་བསམ་གི་འདུག་ཁྱེད་རང་ཚོ་ཡིན་ན་ལས་ཏན་ཏན་ངེད་ཀྱི་མ་འོངས་པ་ལ་ཡ་ཅིག་ཆབ་སྲིད་ཀྱི་སྡིངས་ཆ་ག་འདྲས་ཅིག་ཡོད་པ་ཡིན་ན་ལས་གཞོན་སྐྱེས་མང་པོ་སླེབས་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཕྱོགས་གཅིག་ནས་གཞོན་སྐྱེས་ལ་སློབ་སྦྱོང་ཡག་ག་ཡོད་རེད། གོ་སྐབས་ཤིག་ཡག་ག་བྱུང་ཡོད་རེད། ཕྱོགས་གཉིས་ནས་བསམ་བློ་རྙིང་པ་ཞེ་དྲག་བཏང་གི་མ་རེད་བ། གསར་གཏོད་ཀྱི་རྣམ་པ་མང་པོ་ཡོད་རེད་བ། བསམ་བློ་གསུམ་པ་ནས་གཞོན་སྐྱེས་མང་ཆེ་ངེད་ཀྱི་དོ་སྣང་ག་རེ་བྱུང་ཟེར་ན་སྣང་བ་སྐྱིད་པོ་ཞིག་འདུག་བ། ཅིག་སྔོན་མ་ང་ཚོ་སློབ་གྲྭ་བསྡད་དུས་རེད་བ། དཔེ་སྟོན་ལ་མཁྱེན་གྱི་རེད་ཁྱེད་རང་ཚོ། ཁྱེད་རང་ང་ལྷ་ས་ནས་ཡིན་པ་ཧ་གོ་གི་མ་རེད་རེད་བ། ངས་ཁྱེད་རང་ཆོལ་ཁ་ག་ནས་ཡིན་ཧ་གོ་གི་མེད། ད་དེ་གཞུག་གུ་ང་ཚོ་དེ་བ་ལ་ཡར་སླེབས་ཡོང་དུས་ཙམ་པ་ཨ་ནི་སྐད་ཆ་འདི་ཚོ་སླེབས་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་ཅིག་སྔོན་མ་གི་གཞོན་སྐྱེས་ཀྱི་བསམ་བློ་འདི་གུ་ཡངས་པོ་རྒྱ་ཆེན་པོ། ཨ་ནི་ད་གཏིང་ཟབ་པོ་ལས་དེ་མི་ལོ་ཆེ་ཆེ་འགྲོ་ན་ཉམས་མྱོང་གི་ཐོག་ནས་ཡོང་གི་རེད་མ་གཏོགས་གཞོན་སྐྱེས་ཡིན་པ་ཙམ་ལམ་སང་བསམ་བློ་གཏིང་ཟབ་པོ་བཏང་ཐུབ་མ་རེད་བ། དེ་ཡིན་ཙམ་པ་ལ་ཡང་མི་མང་གི་ངོས་ནས། མི་དེ་སྐད་ཆ་བཤད་བགྲོ་གླེང་བྱེད་པའི་སྐབས་ལ་སྐད་ཆ་ཡག་པོ་ཉན་ན་ཨ་ནི་ཁོས་ག་རེ་བྱེད་ས་རེད་ཧ་གོ་གི་གྲོས་ཚོགས་ནང་ལོགས་ལ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཏན་ཏན་ད་སྤྱིར་བཏང་ངས་སྔོན་མ་ནས་ལབ་ཀྱི་ཡོད། ད་ང་རྡོར་གླིང་བསྟན་འཛིན་ཕུན་ཚོགས་སྤྱི་འཐུས་ལངས་ཡ་ཐོབ་པའི་ཆེད་དུ་ལབ་ཀྱི་མེད། ད་ག་རེ་ཟེར་ན་ང་ཤོར་ན་གཅིག་ནི་སླེབས་ཀྱི་རེད་བ་ཡི་གེ་ལ། ཡིན་ནའི་ལ་ང་ཚོ་ཚང་མ་བགྲོ་གླེང་ཞིག་བྱས་པ་ཡིན་ན་བགྲོ་གླེང་དེ་བྱས་པའི་ལམ་ཁ་དེ་གི་ཐོག་ནས་ང་རང་ཚོ་ག་རེ་བྱེད་ཐུབ་དགོས་ལབ་པ་ཡིན་ན་མི་མང་ལ་ཡ་གོ་བརྡ་སྤྲད་ཐུབ་དགོས་རེད། ཨོ་མི་དེ་གིས་དེ་འདྲས་ཅིག་བྱེད་ས་རེད་བ། མི་དེ་གིས་ཕ་འདྲས་ཅིག་བྱེད་ས་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཏན་ཏན་རང་ཉིད་ཀྱི་ངོས་ནས་ད་ལྟ་བར་དུ་ལུང་པ་བཞི་ལྔ་ཅིག་ལ་འགྲོ་ཡས་བྱུང་སོང་། ཨ་ནི་གྲོས་ཚོགས་འཐུས་མི་མང་པོ་སྐད་ཆ་བཤད་ཡས་བྱུང་སོང་། ཨ་ནི་འདི་གའི་ཚང་མ་ལ་ཡ་བཤད་པའི་སྐད་ཆ་འདི་ཁོ་རང་ཚོ་ལ་ཡ་གོ་བརྡ་འཕྲོད་པོ་ཡོང་གི་ཡོད་པ་འདི་ད་འདི་ངེད་ཀྱིས་ལབ་ཀྱི་ཡོད་མ་རེད། ད་ཁོ་རང་ཚོ་སུ་ལབ་ཀྱི་ཡོད། ད་དཔེར་ན་ང་ཝིག་ཊོ་རི་ཡ་མངའ་སྡེ་ལ་འགྲོ་གི་ཡོད་རེད། ཁོ་རང་ཚོ་ལ་སྐད་ཆ་བཤད་དུས་ཨ་ལས་འདི་འདྲ་རེད་པས་ཟེར་མཁན་འདི་འདྲ་དཔེ་མང་པོ་ཡོང་གི་འདུག་དཔེ་མང་པོ་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཏན་ཏན་ང་ཚོ་མ་འོངས་པ་ལ་སྤྱི་འཐུས་སུ་ཆགས་པ་ཡིན་ནའི་ལས་འདི་གོ་སྐབས་དེ་འཇུས་པ་ཡིན་ན། ཐབས་ཤེས་100%བྱེད་ཀྱི་རེད་བ། སྤྱི་འཐུས་ཆགས་མཁན་དེ་གིས་ཐབས་ཤེས་100%བྱེད་ཀྱི་རེད། ནུས་པ་ག་ཚོད་ཐོན་མ་ཐོན་འདི་ཕར་ཚུར་ཉན་མཁན་དང་སོ་སོ་བྱེད་མཁན་གྱི་འཇོན་ཐང་ལ་རག་ལས་ཀྱི་རེད་བ། དེ་ཡིན་ཙམ་པ་ལ་ཡ་ད་ག་རང་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ད་ག་རང་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་འདུག་སེ་བྱས་ཨ་ནི་དེ་རིང་ང་ཚོ་གི་ལེ་ཚན་འདི་མཇུག་སྒྲིལ་གྱི་ཡོད། མཉམ་ཞུགས་གནང་མཁན་རྣམ་པ་གསུམ་ཀ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ང་ཚོ་ཡང་ད་ལྟ་མང་གཙོ་དང་བགྲོ་གླེང་གི་ངོས་ནས་ད་ལྟ་བར་དུ་ལོ་6་ཙམ་ཞིག་རིང་གི་བོད་རིགས་གཞོན་སྐྱེས་མང་པོ་ཅིག་ད་རྒྱལ་ཁབ་དྲུག་ནས་ང་ཚོ་དང་བླངས་རང་གི་ཐོག་ནས་བོད་མིའི་དམངས་གཙོ་དང་དམངས་གཙོ་གསར་གཏོད་ཡོང་ཡ་ཆེད་དུ་ད་ལྟ་ག་ལ་གོ་རྟོགས་སྤེལ་ཡ་ཡིན་ནའི་རེད། ད་འདི་ལས་འགུལ་གང་འཚམ་ཞིག་སྤེལ་ཡོད་རེད་ར། འདིའི་སྐོར་ལ་ད་གལ་སྲིད་རྗེས་ལ་གཟིགས་ གསན་མཁན་དང་གཟིགས་མཁན་རྣམ་པ་ཚོ་ད་ལྟ་མཁྱེན་འདོད་ཡོད་པ་འདྲ་ཞིག་ན་democracyandDebate.org ཡང་ན་ང་ཚོའི་གི་སྤྱི་ཚོགས་དྲ་རྒྱའི་ནང་ལ་ཚང་མ་ཆ་ཚང་གཟིགས་ཡ་ཡོད་ལབ་ཞུ་ཡ་ཡིན། མཐའ་མ་དེ་ལ་ད་ལྟ་ངོ་སྤྲོད་ཀྱི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་བ་དང་། ཨ་ནི་དྲན་གསོའི་ཆེད་དུ་ད་ལྟ་ཕྱི་ལོ་2025་དང་26་ལོའི་གི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེ་ཨ་ནི་དེ་རིང་གི་བདུན་ཕྲག་ད་ལྟ་བདུན་ཕྲག་གི་རེས་གཟའ་ཉི་མ། ཕྱི་ཟླ་2་པའི་ཚེས་1་ལ་ཨ་ནི་འཁེལ་གྱི་ཡོད་དུས་ཙམ་པ་རྣམ་པ་ཚོ་མ་བརྗེད་པ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། འདུག་སེ་བྱས་ནས་ཐུགས་རྗེ་གནང་།